རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་ཆེད་དུ་དཔལ་འབྱོར་འདུ་འགོད་ཀྱི་མཛད་སྒོའམ། ཡང་ན་ཚོགས་ཆེན་གྱི་སྔོན་འགྲོའི་མཛད་སྒོ་ལྟ་བུ་སྟེ། བོད་རང་བཙན་དང་བོད་མིའི་མདུན་ལམ་ཞེས་པའི་བརྗོད་གཞི་ཅན་གྱི་མཛད་སྒོ་འདི་ལ་དཀའ་ལས་དང་སྐུ་ཚེགས་མ་འཛེམས་པར་ཨ་རི་ནས་ཆེད་དུ་ཕེབས་པའི་མཁས་དབང་འཇམ་དབྱངས་ནོར་བུ་ལགས་དང་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་རྣམ་གཉིས་གཙོས་པའི་དམིགས་བསལ་སྐུ་མགྲོན་རྣམ་པ། དེ་བཞིན་གཉུག་མ་གནས་པ་དང་གློ་བུར་ལྷགས་པའི་འདིར་ཕེབས་ཀྱི་ས་གནས་མི་མང་རྣམ་པ་ཚང་མ་ལ། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་གོ་སྒྲིག་ཚོགས་ཆུང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་བྱོན་པ་ལེགས་སོ་ཞེས་ཞུ་གི་ཡོད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་མོ་ཚེ་རིང་སྒྲོལ་མ་ཡིན། ཨ་ནི་ང་ཁེ་ན་ཌ་ལ་ཡ་སྐྱེས་བྱས་ད་ལྟ་ང་ལོ་14་སོན་པའི་སློབ་ཕྲུག་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་རིང་བོད་ཀྱི་རང་བཙན་ཚོགས་ཆེན་ཐེངས་བདུན་པའི་མཛད་སྒོ་དེ་ལ་ཡ་ཨིན་ཇི་སྐད་ཡིག་ཐོག་ནས་མདོ་འཛིན་པ་བྱེད་ཀྱི་གོ་སྐབས་གནང་སོང་། བྱས་ཙང་གཤམ་འདི་ལ་ཡ་ངས་ཨིན་ཇི་སྐད་ཡིག་ཐོག་ནས་མཛད་སྒོ་འདི་དབུ་འཛུགས་ཞུ་ཆོག་པ་བྱེད། On behalf of Canada's Rangzen Committee of the 7th International Rangzen Conference, we warmly welcome and thank our two honorable guests, Jamyang Norbu la and Dondrup Lhadar la, for taking their precious time to be with us today. We are so grateful to have this valuable opportunity to be enlightened by both presences and wisdom. We would also like to thank those joining us today. With your attendance, we are able to fulfill our role as Tibetans standing up for Tibet through learning about our country's facts and rich history. དང་པོ་དེ་ལ་བོད་རྒྱལ་ཁབ་ཆེན་མོ་དང་ཁེ་ན་ཌ་རྒྱལ་གླུ་བཏང་གནང་རྒྱུ། So we will now stand for the Tibetan National Anthem and the Canadian National Anthem. གཉིས་པ། བོད་མི་རིགས་ཀྱི་ཆེད་དུ་སྐུ་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་ཀྱི་ངག་བཅད་སྐར་མ་1་གི་རིང་གནང་རྒྱུ། We will now have a moment of silence for those who have sacrificed their lives for the Tibetan cause. ཐུགས་རྗེ་ཆེ། རྣམ་པ་ཚོ་བཞུགས་གདན་འཇགས་རོགས་གནང་། རྒྱལ་སྤྱིའི་བོད་རང་བཙན་ཐེངས་བདུན་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བློ་བཟང་མཁས་གྲུབ་ལགས་ནས་མཛད་སྒོ་དབུ་འཛུགས་ཀྱི་གཏམ་བཤད་གནང་རྒྱུ། We will now have the president of the Rangzen Committee, Lobsang Khedrup la, who will have an introduction speech about the 7th International Rangzen Conference. བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་ཕེབས་པའི་སྐུ་མགྲོན་གཙོ་བོ་འཇམ་དབྱངས་ནོར་བུ། མཁས་དབང་འཇམ་དབྱངས་ནོར་བུ་ལགས་དང་དོན་གྲུབ་ལགས་དང་ལགས་འདུག་ང་ཚོ་ས་གནས་གོ་སྒྲིག་ཚོགས་ཆུང་ནས་གདན་འདྲེན་ཞུ་བ་ནང་བཞིན་འདི་ལ་ཡང་ཕེབས་པ། ཊོ་རོན་ཊོ་ས་གནས་རང་བཙན་ཚོགས་ཆུང་གི་ཚབ་བྱས་ནས། ས་གནས་གོ་སྒྲིག་ཚོགས་ཆུང་དང་ཊོ་རོན་ཊོ་རང་བཙན་འཐབ་རྩོད་པ་ཚང་མའི་ཚབ་བྱས་ནས་ཁོང་རྣམ་པ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དང་པོ་དེ། ད་དེ་རིང་ང་ཚོ་འདི་ལ་ཡང་འཛོམས་དགོས་ཡས་ཀྱི་གནད་དོན་ཆགས་ཡས་དེ། ད་ང་ཚོ་བོད་ཀྱི་ལུང་པ་སོ་སོའི་ལུང་པ་འདི་རྒྱ་མི་གིས་བཙན་འཕྲོག་བྱས་པའི་རྒྱུ་མཚན་གྱིས། ད་ང་ཚོ་བོད་རང་བཙན་གྱི་ལས་འགུལ་ལས་གཞི་མང་པོ་ཞིག་འདི་འདྲ་ཞིག་ལས་ཀ་བྱེད་དགོས་ཐུག་གི་ཡོད་རེད། ད་བོད་རང་བཙན་གྱི་ལས་གཞི་མང་པོ་ཞིག་གི་ནང་ལོགས་ནས། ལས་འགུལ་མང་པོ་ཞིག་གི་ནང་ལོགས་ནས་ད་ལས་འགུལ་གལ་ཆེ་ཤོས་ཅིག་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་འདི་ཆགས་ཀྱི་ཡོད་རེད། ད་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་བདུན་པའི་སྐབས་ལ་ཡང་། ཐེངས་དྲུག་པའི་སྐབས་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་འཚོགས་པའི་སྐབས་ལ་སྤྱི་མོས་ཀྱི་ཐག་གཅོད་བྱུང་བ་ནང་བཞིན། དེ་ཊོ་རོན་ཊོ་ལ་ཡང་ཐེངས་བདུན་པ་དེ་དེའི་ཚོགས་གཏན་འཁེལ་རེད། འཁེལ་བ་ནང་བཞིན་གྱི་ད་ང་ཚོ་ས་གནས་ནས་ད་རང་བཙན་འཐབ་རྩོད་པ་འཛོམས་བྱས། ཚོགས་འདུ་དང་པོ་དེ་ང་ཚོ་ཞིག་འཛོམས་བྱས། ཚོགས་ཆུང་ཞིག་བཙུགས། ད་ང་ཚོས་ཀྱི་དེ་ལ་ཚོགས་ཡས་ཀྱི་ལས་གཞི་འདུག་བང་སྒྲིག་པའི་སྐབས་ལ་ཡང་། མི་མང་ཚོ་གི་འདིའི་སྐབས་ཀྱི་ཚོགས་བཅར་བ་ཚོས་ཀྱི་བསམ་ཚུལ་ནང་བཞིན་གྱི་ང་ཚོའི་གི་ཕན་རེ་ཟིང་། ད་ཕན་འདི་གལ་ཆེན་པོ་ཆགས་ཡོད་རེད། ཕན་རེ་ཟིང་གི་འདི་ང་ཚོའི་གི་གལ་ཆེ་ཤོས་དེ་ལ་ཡ། རང་བཙན་གྱི་གཏམ་བཤད་དང་རང་བཙན་གྱི་བགྲོ་གླེང་དང་དེ་འདྲའི་གི་སྒང་ནས་འདི་བྱེད་དགོས་པ་གལ་ཆེན་པོ་གཞི་བཟུང་གི། ད་དེ་རིང་ང་ཚོའི་གི་འདི་བགྲོ་གླེང་འདུག་ཟེར་ནས་འདི་བྱས་རེད། ད་ང་ཚོའི་གི་ཚོགས་འདུ། ད་སྐད་ཆ་དེ་བང་ལུས་པོ་ཞེ་དྲག་ཞིག་གལ་ཆེན་པོ་མ་སོང་། ཚོགས་འདུ་ང་ཚོ་ད་རེས་དེ་ལ་ཡ་ཚོགས་འདུ་དངོས་གཞི་འདི། རང་བཙན་གྱི་ཚོགས་ཆེན་དངོས་གཞི་འདི་སྤྱི་ཟླ་བདུན་པའི་གི་ཏ་རིག་13 14 15 ཉི་མ་གསུམ་རིང་ག་ཚོགས་ཡ་ཡིན། ད་དེ་ལ་ཡ་དེ་རིང་འདི་ལ་འདིའི་དོན་དག་ལ་ཡ་ང་ཚོའི་གི་དཔལ་འབྱོར་འདུ་འགོད་ཀྱི་ད་དེ་རིང་ཁོང་རྣམ་པ་གཉིས་འདུག་ཕེབས་བྱས་ཨ་རི་ནས། ཨ་ནི་ང་ཚོ་ལ་རྒྱབ་སྐྱོར་འདི་བྱས། རང་བཙན་འཐབ་རྩོད་པ་ཚང་མ་འདི་ཕེབས་བྱས་འདུག་ཞིག་ང་ཚོའི་གི་ད་དཔལ་འབྱོར་འདུ་འགོད་ཀྱི་ལས་གཞི་ཞིག་དེ་འདྲ་ཞིག་དེ་རིང་འགོ་འདི་བྱེད་ཡོད་རེད། ད་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མས་ཀྱི་ནི་ག་ཚོད་ཐུབ་ཐུབ་ཀྱི་དཔལ་འབྱོར་ཐོག་ནས་ང་ཚོ་ལ་ཡ་རྒྱབ་སྐྱོར་དང་འདི་གནང་རོགས་གནང་ཟེར་ལ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་བློ་བཟང་མཁས་གྲུབ་ལགས། ཨ་ནི་བཞི་པ་དེ་ལ་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ནས་བོད་འདི་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་སྐོར་ནས་གསུང་བཤད་གནང་རྒྱུ། Author Dhondup Lhathar la will now speak about Tibet as an independent nation. ད་དང་པོ་དེ་དེ་རིང་འདི་གཏམ་བཤད་ལ་ཕེབས་མཁན་བོད་རང་བཙན་འཐབ་རྩོད་པ་མཁས་དབང་རྩོམ་པ་པོ་རྒན་འཇམ་དབྱངས་ནོར་བུ་ལགས་རེད། ཨ་ནི་དེ་ག་ནང་བཞིན་རྣམ་པ་ཚོ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་ཐེངས་བདུན་པ་གི་ཚོགས་གཙོ་གཙོས་པའི་གི་གོ་སྒྲིག་གི་རྒྱུན་ལས། དེ་ནས་རྣམ་པ་ཚོགས་བཅར་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ལ་གོ་སྒྲིག་ཚོགས་ཆུང་ངོས་ནས་སྔ་དྲོ་གི་བརྗོད་གཞི་གནང་རྒྱུ་དེ་འདི་རེད་ཤག་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པའི་སྐོར་ལ། ཨ་ནི་བཀའ་མོལ་ཞིག་རེད། ད་དེ་རེད། དེ་བྱེད་དུས་ད་དང་པོ་དེ་ང་ཚོ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཤེས་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་དགོས་པ་འདྲ་བོ་དེ་དོན་དག་གཉིས་རེད་དྲན་འདུག་དང་པོ་དེ་དགྲ་བོ་རྒྱ་ནག་གིས་ང་ཚོ་གི་རྒྱལ་རབས་ལོ་རྒྱུས་ལ་རྫུན་བཟོ་འཁྱོག་བརྗོད་བྱས་ནས་བོད་རྒྱ་ཁོངས་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ལ་ཅིག་ལན་འདེབས་དང་རྒོལ་ལན་གྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་བདེན་དོན་འདྲ་བོ་དེ་རྒྱལ་སྤྱིའི་ཐོག་ལ་གསལ་སྟོན་དགོས་ཡ་དང་རྒྱ་ནག་ལ་ངོ་རྒོལ་དགོས་ཡ་དེ་ད་ང་ཚོའི་བོད་རང་བཙན་གྱི་ལོ་རྒྱུས་ཤེས་དགོས་པའི་དགོས་པ་དང་པོ་དེ་དེ་རེད་དྲན་འདུག་དེ་ནས་གཉིས་པ་དེ་ང་ཚོ་བོད་པ་ནང་ཁུལ་ལ་ཅིག་རང་བཙན་གྱི་ལོ་རྒྱུས་སྐོར་ལ་གོ་རྟོགས་ངེས་པ་རྙེད་པ་ཅིག་ཡོང་ཡ་ཆེད་དུ་རེད། ད་ལོ་རྒྱུས་ལ་དགའ་བསུ་གི་ངེས་ཤེས་ཡོད་པ་དེ་ཚོ་གིས་སོ་སོའི་རང་བཙན་སླར་གསོ་ལ་བརྩེ་བ་ལབ་དགོས་ན་འདྲ། སྤྱི་སེམས་ལབ་དགོས་ན་འདྲ། གདེང་ཚོད་ལབ་དགོས་ན། ད་སྤོབས་པ་ཡིན་ན་དེ་ཚོ་ཅིག་ཆེ་རུ་འགྲོ་ཡ་དེ་ད་ཁོ་རང་བཞིན་ཅིག་རེད། དེ་ནས་ཡིན་པའི་ཆ་ནས་ད་མཐར་ཐུག་ང་ཚོ་གི་དམིགས་ཡུལ་འདྲ་བོ་དེ་བོད་རྒྱལ་ཁབ་དེ་རང་བཙན་སླར་གསོ་བྱེད་ཡ་དེ་ད་ང་ཚོ་གི་དེ་རིང་དེ་ལ་འཛོམས་ཡ་གི་དམིགས་ཡུལ་ཨ་མ་འདྲ་བོ་དེ་དེ་རེད། དེ་ནས་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱས་ནས་བོད་རང་བཙན་མ་རེད། རྒྱ་མི་ཁོངས་གཏོགས་རེད་བཤད་ཡ་དེ་ང་ཚོ་གི་གྲོས་མཐུན་དོན་ཚན་17ཟེར་ཡ་གི་51ལ་བཞག་ནས་དེ་ནས་བཟུང་སྟེ་བོད་རྒྱ་ཁོངས་ཆགས་པ་ཡིན་དེ་ལབ་དགོས་མ་རེད། རྒྱ་ནག་གིས་རྦད་དེ་དེ་ལས་རིང་བ་གི་ལོ་རྒྱུས་བྱས་ནས་འཁྱོག་བརྗོད་བྱས་ནས་ཨ་ནི་རྦད་དེ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་མ་ཟད་ཨ་ནི་བོད་ཀྱི་དཔལ་ཡོན་དང་རིག་གནས་མང་ཆེ་དེ་ཧ་ལམ་རྒྱ་ནག་ནས་ཡར་དར་ཡོང་བ། བོད་དེ་སྔོན་མ་ཀླ་ཀློ་དང་རྗེས་ལུས་དང་མུན་ནག་གི་སྤྱི་ཚོགས་དང་མུན་ནག་གི་མི་རིགས་ཡིན་པ། ད་དེ་འདྲའི་གི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་ཀྱི་ཡོད་པའི་ཆ་ནས་དེ་ཚོ་ཚང་མ་ལ་ང་ཚོ་གིས་ད་ལན་འདེབས་དགོས་པ་ཅིག་གི་ཆེད་དུ། དེ་ནི་ང་ཚོ་གིས་ད་རྒྱལ་རབས་ལ་སྦྱང་དགོས་ལབ་ན་ད་ཤེས་དགོས་ལབ་ན་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ང་ཚོ་གིས་སྤྱིར་བཏང་རྒྱ་ནག་དང་མཉམ་དུ་འཐབ་རྩོད་བྱེད་ཡ་དེ། ད་ལྟ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་གིས་འཐབ་རྩོད་བྱེད་པ་དང་། ཨ་ནི་ཅིག་སྤྱི་ཚོགས་ནང་ཁུལ་ལ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་པ་དེ་དང་འདྲ་གི་ཡོད་མ་རེད། ང་ཚོ་གི་འཐབ་རྩོད་དེ་རྒྱལ་ཁབ་ཀྱི་བདག་དབང་གི་འཐབ་རྩོད་ཅིག་ཆགས་བསྡད་ཀྱི་ཡོད་དུས་དེའི་གི་ཐུག་ས་དེ་ཡང་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་ནི་ང་ཚོ་བོད་པ་གི་ནམ་རྒྱུན་བཤད་ཡ་ལ་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད་ཟེར་རང་བོད་པའི་འཐབ་རྩོད་དེ་ང་ཚོ་གི་མགོ་མཐོ་ས་ནས་དམའ་ས་བར་ལ་བཤད་ཀྱི་ཡོད་རེད། དེ་བདེན་པའི་སྟོབས་ཤུགས་ཡོད་ལབ་ཡ་དེ་ལོ་རྒྱུས་ཀྱི་བདེན་དོན་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་ལོ་རྒྱུས་སྦྱོང་དགོས་ཡ་གི་གནད་འགག་འདྲ་བོ་དེ་དེ་ཚོ་རེད་དྲན་འདུག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟའི་ཆ་ལ་ང་ཚོ་གི་རྒྱལ་ཁབ་དེ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ཤོར་བསྡད་པ་མ་ཟད། བོད་པ་གི་ལོ་རྒྱུས་སྤྱི་ཡོངས་ནས་བོད་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ལ་འཁྱོག་བརྗོད་བཟོས་པ་མ་ཟད། ང་ཚོ་མི་སྒེར་རེ་རེ་གི་ལོ་རྒྱུས་དེ་ཡང་འཛམ་བུ་གླིང་གི་གང་ལྟར་ཡིག་ཚགས་ཀྱི་ནང་ལོགས་ལ་འཁོད་ཐུབ་ཀྱི་ཡོད་མ་རེད། ངས་དེ་དཔེ་མཚོན་ཞུས་པ་ཡིན་ན། ང་ཚོ་རྣམ་པ་ཚོ་དེ་ལ་ཁེ་ན་ཌ་གི་མི་སེར་ཞུ་གི་ཡོད་རེད། ང་ཚོ་ཨ་རི་གི་མི་སེར་ཞུ་གི་ཡོད་རེད། ཡོ་རོབ་ལ་བསྡད་མཁན་ཡོ་རོབ་ལ་བསྡད་མཁན་གི་མི་སེར་ཅིག་ཞུ་གི་ཡོད་རེད། ང་ཚོ་གདམ་ག་མེད་ཡོད་རེད་བ། དེ་ཞུ་བའི་གི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་ལ་ཉམས་མྱོང་དང་བློ་ཕམ་ཤོས་དེ་ག་རེ་བྱུང་ཡོད་རེད་ལབ་ན། ང་ཚོ་རྒྱལ་ཁབ་གཉིས་པ་ཅིག་གི་མི་སེར་ཞུ་བའི་སྐབས་ལ་ང་ཚོ་གི་ཁོངས་དེ་བོད་ཡིན་པ། ང་ཚོ་བོད་མི་རིགས་ཡིན་པ་དེ་བཀོད་ས་ཡོད་མ་རེད་ཡིག་ཚགས་ནང་ལོགས། ཡང་མིན་ན་ང་ཚོ་བལ་ཡུལ་གྱི་མི་སེར་ཡིན་པ། ཡང་མིན་ན་རྒྱ་གར་གྱི་མི་སེར་ཡིན་པ། ཡང་མིན་ན་དགྲ་བོ་རྒྱ་ནག་གི་ད་ཁྱབ་ཁོངས་ཡིན་པ་ཅིག་བཀོད་བྱས་ནས་ང་ཚོ་མི་སེར་ཞུ་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད། ད་ཧ་ལས་པའི་གི་ཐབས་སྐྱོ་བོ། ང་ཚོ་མི་སྒེར་རེ་རེ་གི་ཁྱད་ནོར་ལ་བསམ་བློ་གཏོང་བ་ན་དེ་ངོ་ཚ་ཅིག་དང་བློ་ཕམ་དགོས་ཀྱི་གནས་སྟངས་ཅིག་ཆགས་ཡོད་དུས། དེའི་ཐུག་ས་དེ་ཡང་རྒྱ་མིའི་ལོ་རྒྱུས་འཁྱོག་བསྒྱུར་བྱེད་པའི་རྒྱུ་མཚན་གྱིས། འཛམ་གླིང་གི་ས་ཆེན་པོ་འདིའི་ཐོག་ལ་རྒྱ་ནག་གིས་རྒྱལ་ཁབ་གཞན་དག་ལ་ཕྱི་འབྲེལ་གྱི་འབྲེལ་བ་བཟོ་བའི་སྐབས་ཀྱི་ཆ་རྐྱེན་དེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་པའི་ཆ་རྐྱེན་ཅིག་བཞག་ཡོད་པའི་རྒྱུ་མཚན་གྱིས་རྒྱལ་ཁབ་གཞན་དག་གི་ཡིག་ཚགས་ཀྱི་ནང་ལོགས་ལ་བོད་མི་རིགས་དང་བོད་ལབ་ཡ་དེ་འཁོད་ས་མེད་རྒྱུ་བཟོས་ཡོད། དེ་ང་ཚོ་གིས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད། དེ་ང་ཚོའི་ངོ་ཚ་ཞིག་ཡིན་པ། ང་ཚོའི་གནས་བབ་དེ་འདྲ་ཅིག་མ་གཏོགས་མེད་པ། སྟོབས་ཆེན་རྒྱལ་ཁབ་ཨ་རིའི་མི་སེར་ཆགས་ཀྱི་ཡོད་ན་འདྲ། ཁེ་ན་ཌ་གི་མི་སེར་ཆགས་ཀྱི་ཡོད་ན་འདྲ། ཡོ་རོབ་ཀྱི་མི་སེར་ཆགས་ཀྱི་ཡོད་ན་འདྲ། རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལ་ང་ཚོ་གི་གནས་བབ་དང་ལོ་རྒྱུས་ངོ་མ་དེ་ངོས་ལེན་ཡོད་མ་རེད། ད་ལྟ་རྒྱལ་སྤྱིའི་ཐོག་ལ་རྒྱུ་ཆེན་པོ་ཡིན་ན་འདྲ། རྒྱུ་ཆུང་ཆུང་ཡིན་ན་འདྲ། གང་ལྟར་ང་ཚོའི་གནས་བབ་དེ་ཐབས་སྐྱོ་བོ་དེ་འདྲ་ཅིག་ལ་བསྡད་ཡོད་དུས། དེའི་ཐབས་སྐྱོ་བོ་གི་གནས་སྟངས་འདྲ་བོ་དེ་ངོ་ཤེས་དགོས་ཡ་རེད་བ། དེ་གལ་ཆེན་པོ་ཞེ་པོ་རེད། དེ་ངོ་ཤེས་ནས་ཐབས་སྐྱོ་བོ་དེ་ངོ་ཤེས་དུས་ཙམ་པ་ལ་བློ་ཕམ་གཉའ་ཞུམ་མ་ཡིན་པ་རེད་བ། ང་ཚོ་ལ་ལོ་རྒྱུས་ཅིག་ཡོད་རེད། བོད་བཙན་པོ་ནས་མར་བཟུང་སྟེ་ང་ཚོ་ལ་གཟི་བརྗིད་ལྡན་པའི་གི་ལོ་རྒྱུས་ཅིག་ཡོད་རེད། དེ་ལོ་རྒྱུས་དེ་ལ་སློབ་སྦྱོང་བྱས་པ་ཡིན་ན་ང་ཚོ་གཉའ་ཆག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ། ང་ཚོ་མི་སྒེར་རེ་རེ་སྤྱི་ཚོགས་ཧྲིལ་པོ་མི་རིགས་ཀྱི་ངོས་ནས་ང་ཚོ་གི་འབྱུང་ཁུངས་དང་ལོ་རྒྱུས་དེ་ལ་སློབ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་བྱེད་དུས་ད་ཁོ་ད་ལྟའི་ཆ་ལ་སྐར་མ་30གི་དུས་ཡུན་རེད་བཞག་གཏམ་བཤད་དེ། དེ་བྱེད་དུས་དེའི་ནང་ལོགས་ལ་ཅིག་རྒྱལ་རབས་དེ་ད་ཆ་ཚང་བ་ཅིག་ཤེས་ཐུབ་ཀྱི་མ་རེད། ཡིན་ན་ལས་ད་ངས་ད་ལྟ་ང་རང་གི་བསམ་བློ་གི་ནང་ལོགས་ལ་ས་བཅད་བཞི་ལྔ་ཅིག་མ་བང་འདྲ་བོ་ཅིག་བསྒྲིགས་ཡོད། དེ་གི་ཅིག་གྲངས་ཀ་འདྲ་བོ་ཅིག་དང་མདོ་མུས་མུས་བྱེད་བྱས་ནས་རྣམ་པ་ཚོ་ལ་ཅིག་ད་ག་རེ་ལབ་དགོས། བསམ་བློ་གི་དཔྱད་གཞི་འདྲ་བོ་ཅིག་ངས་ཕུལ་རོགས། ཨ་ནི་དེ་དང་འབྲེལ་ནས་དུས་ཚོད་ཡོད་པ་ཡིན་ན་ཨ་ནི་བགྲོ་གླེང་དང་དྲི་བ་དྲིས་ལན་བྱས་པ་ཡིན་ན་ཡང་གནས་ཚུལ་ཁ་ཤས་ཁ་གསལ་རུ་འགྲོ་བ་དེ་ཡོང་གི་རེད་དྲན་འདུག་ད་ང་ཚོ་གི་སྤྱིར་བཏང་ངས་ད་གི་སྒྲོམ་གཞི་གི་བཟོ་འདྲ་བོ་དེ་རྒྱ་ནག་གི་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱེད་པའི་སྐབས་ལ། རྒྱལ་ཁབ་ཀྱི་བདག་དབང་གི་གནད་དོན་འཁྱོག་བརྗོད་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ཀྱི་དཔལ་ཡོན་ཁོ་རང་ལ་འཁྱོག་བརྗོད་བྱེད་ཀྱི་ཡོད་དུས། ཨ་ནི་ང་ཚོ་གི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་གི་སྒྲུབ་བྱེད་བཀོད་ཡ་ལ་དང་པོ་དེ་བོད་པའི་དཔལ་ཡོན་གྱི་ལོ་རྒྱུས་དེ་ཤེས་དགོས་པ་དེ་གལ་ཆེན་པོ་ཆགས་ཡོད། དེ་ནས་གཉིས་པ་དེ་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས། གསུམ་པ་དེ་བོད་སིལ་བུར་འཐོར་བའི་རྗེས་ཀྱི་ལོ་རྒྱུས། དེ་ནས་བཞི་པ་དེ་ཉེ་རབས་རྒྱལ་སྤྱིའི་ཐོག་གི་ད་བོད་ཀྱི་ངོས་འཛིན་ག་འདྲ་བྱས་པ་དེ་བྱས། ལྔ་པ་དེ་དེང་རབས་ཀྱི་འགྲོ་ལུགས་ཀྱི་དབང་གིས་རྒྱལ་སྤྱིའི་ཐོག་ལ་བོད་རང་བཙན་གྱི་གནས་བབ་འདྲ་བོ་དེ་ག་འདྲ་བྱས་ཡོད་རེད། ད་དེ་འདྲ་གི་དུམ་མཚམས་ཆེན་པོ་ལྔ་འདྲ་བོ་ཅིག་ང་ཚོ་གི་བསམ་བློ་ནང་ལ་ཅིག་སླེབས་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྡིངས་ཆ་ག་འདྲ་ཅིག་ལ་ང་ཚོས་རང་བཙན་ཁུངས་སྐྱེལ་བྱས་པ་ཡིན་ན་ལས་ཁུངས་སྐྱེལ་བྱེད་ཐུབ་པ་ཅིག་ཡོང་གི་རེད་དྲན་འདུག་དེ་བྱེད་དུས་ངས་ད་གནད་དོན་དེ་ཚོ་གི་ཐོག་ལ་རོབ་ཙམ་རོབ་ཙམ་ཅིག་ཞུ་ཡ་ཡིན་ར། ད་དང་པོ་དཔལ་ཡོན་གྱི་ངོས་ནས་བསམ་བློ་གཏོང་བ་ཡིན་ན། དཔལ་ཡོན་ལབ་དུས་ད་དེང་སང་ནུབ་ཕྱོགས་པ་གི་སི་ཝི་ལ་ཡ་ཛེ་ཤོན་ཡིན་ན་ཅིག་ལབ་འདུག་སྤྱི་ཚོགས་ཀྱི་དཔལ་ཡོན་ལབ་དུས་རྡོག་རྡོག་དེ་སྤྱི་ཚོགས་མཉམ་འདུས་ཀྱི་ད་སྲིད་གཞུང་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། གང་ལྟར་དེ་འདྲའི་གི་བཟོ་རྩལ་ལ་སོགས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལ་ད་སི་ཝི་ལ་ཡ་ཛེ་ཤོན་ལབ་འདུག་ད་དེ་དར་བའི་འཕེལ་རིམ་དེ་ལ་ནི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་འཕེལ་རིམ་ཟེར་ལབ་དགོས། ད་དེ་གལ་ཆེན་པོ་ཞེ་པོ་ཆགས་རེད། དེ་ལབ་དུས་ཙམ་པ་ལ་ད་མི་རིགས་དེ་གི་བསམ་བློ་གི་སྔོན་ཐོན་གྱི་གནས་བབ་འདྲ་བོ། བསམ་བློ་གི་ཚད་གཞི་འདྲ་བོ། རིག་གཞུང་གི་ཚད་གཞི་འདྲ་བོ་དེ་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་ང་ཚོ་གིས། དེ་བྱེད་དུས་ཙམ་པ་ལ་ད་སྤྱིར་བཏང་ང་ཚོ་འགྲོ་བ་མིའི་ལོ་རྒྱུས་བཤད་པའི་སྐབས་ལ་བོད་པ་གིས་སྔོན་མ་ནས་བོད་ཀྱི་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་ཡིན་ཟེར་ང་ཚོ་གིས་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་སྤྲ་དང་སྤྲེའུ་གི་རྒྱུད་པ་ལས་བྱུང་བ་གི་བཤད་སྟངས་དེ་ད་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་མར་བལྟས་པ་ཡིན་ན་ལས། སྤྱིར་བཏང་ད་ལྟ་དབྱིན་ཇིའི་གི་དུས་རབས་19པའི་ནང་ལོགས་ལ་ད་བྱུང་གི་མཁས་པ་སྐད་གྲགས་ཅན་དར་ཝིན་ལབ་ཡ་དེ་གིས་འཕེལ་འགྱུར་རིག་པ་ལབ་ཡ་ཅིག་བཤད་ཡོད་རེད་བ། ཨི་ཝོ་ལུ་ཤན་ལབ་ཡ་དེ་བཤད་པའི་སྐབས་ལ། ད་ཁོ་རང་གི་ལྟ་གྲུབ་ཀྱི་ནང་ནས་སྐད་གྲགས་ཆེ་ཤོས་འདྲ་བོ་དེ་འགྲོ་བ་མི་དེ་སྤྲ་དང་སྤྲེའུ་ལས་བྱུང་བའི་གི་ཁོ་རང་གི་རིག་པ་ཅིག་བཤད་ཡོད་རེད་བ། ད་དེ་ད་ལྟ་ཡོངས་གྲགས་འཛམ་བུ་གླིང་གི་མི་རིགས་རིག་པ་བ་ཚོ་གིས་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་དེ་དུས་རབས་19པའི་ནང་ལོགས་ལ་བྱུང་ཆོག་ཅིག་རེད། 1800ཡིན་ཡོད་རེད་བ། ཁོ་རང་གི་སྐུ་ཚེ་ཧྲིལ་པོ་གི་ད་ཁོ་རང་གི་སྐུ་ལས་སྐྱོང་ཡ་དེ་འཕེལ་འགྱུར་རིག་པ་ཐོག་ལ་སྐུ་ལས་སྐྱོང་ནས་ཁོ་རང་གི་མཐའ་མའི་གྲུབ་དོན་འདྲ་བོ་དེ་འགྲོ་བ་མི་གི་འབྱུང་ཁུངས་དེ་ལ་སྡོམ་དེ་འདྲ་ཅིག་བརྒྱབ་ཡོད་རེད། དེ་ད་ལྟ་ཚན་རིག་གིས་ཁས་ལེན་གྱི་ཡོད་རེད། ཡིན་ན་ལས་བོད་པ་གིས་དེའི་སྔོན་ནས་འགྲེལ་བཤད་བརྒྱབ་ཚར་བ་རེད། བོད་ཀྱི་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་དུས། འཛམ་གླིང་ལ་ད་ལྟ་འཕེལ་འགྱུར་རིག་པ་གི་ལྟ་གྲུབ་ཀྱི་ཐོག་ནས་གྲུབ་དོན་མི་ཡི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་དེ། དར་ཝིན་གྱིས་མ་ཤེས་གོང་ནས་ང་ཚོ་གིས་ཤེས་ཚར་ཡོད་རེད། ང་ཚོ་གིས་ཤེས་ཡ་དེ་ཡང་ད་མ་ཎི་བཀའ་འབུམ་དང་ད་དེ་ཚོ་གི་ནང་ལོགས་ལ་བཤད་ཀྱི་ཡོད་རེད་བ། ད་མ་ཎི་བཀའ་འབུམ་ཁོ་རང་སྤྱིར་བཏང་ད་བཤད་སྟངས་སྣ་གཉིས་རེད། སྔོན་མ་སྔོན་མ་བཤད་སྟངས་བྱས་པ་ན་རྒྱལ་པོ་སྲོང་བཙན་སྒམ་པོ་གིས་བྲིས་ནས་གཏེར་ལས་སྦས་པ་བཤད་ཀྱི་ཡོད་རེད། ཡིན་ན་ལས་ད་ཡོངས་གྲགས་ལ་གང་ལྟར་དུས་རབས་11་12པའི་ནང་ལོགས་ལ་གཏེར་ནས་བཏོན་ནས་མར་ཡོངས་གྲགས་ཆགས་དུས། ད་གང་ལྟར་དུས་རབས་11་12པ་བསམ་བློ་གཏོང་བ་ཡིན་ན་ལས། བོད་པ་གིས་དེ་འདྲ་གི་སྐད་ཆ་བཤད་ཡ་དེ་མ་ཎི་བཀའ་འབུམ་གྱི་སྔོན་ནས་སྔོན་མ་ནས་ངག་རྒྱུན་ནང་ལོགས་ལ་ཁོ་རང་མིའི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་གི་བཤད་སྟངས་དེ་ཡོད་བ། དེའི་བཤད་སྟངས་དེ་དེང་སང་ཚན་རིག་གི་ཐོག་ནས་ཡིན་ན་ཁུངས་དག་པོ་ཅིག་ཡོད་བ་ར་སྤྲོད་བྱེད་ཀྱི་ཡོད་དུས་ཙམ་པ་ལ། བོད་ཀྱི་མི་དེ་ད་གང་ལྟར་ལོ་དེ་འདྲ་གི་དུས་ཡུན་རིང་པོ་ནས་གང་ལྟར་དེ་འདྲ་གི་ད་རྣམ་དཔྱོད་དེ་ཚད་མཐོ་པོ་ཅིག་ཡོད་བ་ཅིག་ད་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ང་ཚོ་གི་བོད་པ་གི་གཏམ་དཔེ་ཅིག་ཡོད་རེད། རྫུན་ཨ་བྲ་གཉིས་དེ། རྫུན་ཨ་བྲ་གཉིས་དེ་རྔ་མ་མེད། བདེན་ལུང་པ་གཉིས་དེ་ཕུ་ཐག་རིང་མེད་ཅོ་ར་གཏམ་དཔེ་རེད། དེ་ནང་བཞིན་གྱི་སྔོན་མ་གི་ལོ་རྒྱུས་མང་པོ་ཅིག་ང་ཚོ་གི་ཆོས་འབྱུང་དང་ལྷ་སྒྲུང་དང་སྤྲེལ་རིགས་གཏོང་བྱས་ནས་ཅིག་ཧ་ལམ་བོད་པ་གི་ཅིག་སྲིད་པ་དང་བོད་པ་གི་མིའི་རིགས་དེ་སངས་རྒྱས་བྱུང་ཚར་བའི་རྗེས་ལ་གཞི་ནས་བྱུང་བ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་དེ། ད་དེང་སང་ཉེ་བའི་ཆ་ལ་གང་ལྟར་བོད་ནང་ལོགས་ནས་གནའ་རྫས་མང་པོ་ཞེ་པོ་ཅིག་གནའ་ཤུལ་མང་པོ་ཅིག་རྙེད་ཡོང་གི་ཡོད་དུས། དེ་ཚོ་ཡང་གང་ལྟར་བདེན་པ་མ་ཡིན་པ་རེད་བ། ཁུངས་སྐྱེལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱ་ནག་གིས་བོད་པའི་སྤྱི་ཚོགས་དང་དཔལ་ཡོན་དེ་རྒྱ་ནག་ནས་ཡར་དར་ཡོད་ལབ་ཡ་དེ་གའི་སྐྱག་རྫུན་དང་འཁྱོག་བརྗོད་དེ་ཚོ་ལ་ད་དེང་སང་བོད་ནང་ལ་གནའ་ཤུལ་དང་གནའ་རྫས་རྙེད་རྒྱུ་མང་པོ་ཅིག་གི་ཐོག་ནས་ཉུང་ཤོས་ལ་ཡང་བོད་པ་གི་དཔལ་ཡོན་དེ་དར་ནས་ལོ་5000ལྷག་གི་ལོ་རྒྱུས་ཡོད་པ། བོད་ཀྱི་དཔལ་ཡོན་དེ་དང་བོད་ཀྱི་མི་རིགས་དེ་སངས་རྒྱས་འཇིག་རྟེན་ལ་མ་བྱུང་བའི་སྔོན་ནས། རྒྱ་ནག་དང་བོད་འབྲེལ་བ་མ་བྱུང་བའི་སྔོན་ནས་བོད་མི་རིགས་བྱུང་ཟིན་པ། བོད་ལ་དཔལ་ཡོན་ཚད་མཐོན་པོ་དར་ཟིན་པ་དེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། དེ་ང་ཚོས་ཤེས་དགོས་ཀྱི་རེད། ད་དེ་ནི་ངས་བསྡུས་སུ་བསྡུས་སུ་བཤད་པ་ཡིན་ན། ང་ཚོ་གི་སྤྱིར་བཏང་དེ་ཚོ་ངས་ཤེས་དགོས་ཡ་དེ་གཅིག་བྱེད་དུས་ཁ་ཐུག་ལ་བོད་རང་བཙན་དང་འབྲེལ་བ་མི་འདུག་དགོངས་སྲིད་ཀྱི་རེད་དེ། རྒྱ་ནག་གིས་བོད་པའི་གི་མི་ཡི་རྣམ་དཔྱོད་དང་དཔལ་ཡོན་ཁོ་རང་ལ་འཁྱོག་བརྗོད་བྱེད་ཀྱི་ཡོད་དུས། ང་ཚོ་གི་བོད་པའི་ཅིག་དཔལ་ཡོན་དང་རིག་གནས་དར་སྟངས་དེ་ཅིག་ཤེས་པ་ཡིན་ན་ང་ཚོ་ལ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་ད་ལྟ་ང་ཚོ་གནས་སྟངས་སྐྱོ་བོ་ཅིག་ཡོད་རེད་དེ། དེ་གཅིག་པོ་ལ་བལྟས་ནས་གཉའ་མ་བཅག་པ་བྱས་ནས་ ང་ཚོ་ལ་ལོ་རྒྱུས་རིང་པོ་ཅིག་ཡོད་པ་དེ་ཧ་གོ་བ་ཡིན་ན་སྤོབས་པ་སྐྱེ་ཡག་གི་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་ཅིག་ནི་ངས་ཞུ་གི་ཡོད་རེད། ད་སྤྱིར་བཏང་ད་ལྟ་དེ། ང་ཚོ་གི་མི་རིགས་དང་ང་ཚོའི་སྤྱི་ཚོགས་དང་ད་དེ་བྱུང་བའི་གི་ལོ་རྒྱུས་དེ་ག་ཚད་རིང་པོ་ཡོད་པ་དེ་འཛམ་བུ་གླིང་གི་དེང་སང་ལོ་རྒྱུས་བཤད་དུས་ག་རེ་བཤད་གི་ཡོད་རེད་ཟེར་ན། འཛམ་བུ་གླིང་དང་པོ་ཆུ་ཡིན་པ་དེ་སྐམ་ས་ལ་ཆགས་ཚར་བའི་གི་རྗེས་ལ་ལོ་ས་ཡ་50་གི་གོང་ལ་ད་ཡོ་རོབ་དང་ཨེ་ཤི་ཡ་མཉམ་དུ་འདྲེས་བསྡད་རྒྱུ་གི་དེ་དུས་ཀྱི་གླིང་ཆེན་དབྱེ་བ་སྤེལ་སྟངས་དེ་ད་ལྟ་ནང་བཞིན་མ་རེད་བ། འདྲེས་བསྡད་རྒྱུ་གི་ཡུ་རེ་ཤི་ཡ་ལབ་ཡག་གི་གླིང་ཆེན་དེ་དང་རྒྱ་གར་གྱི་གླིང་ཆེན་དེ་གཉིས་གདོང་ཁ་བརྒྱབ་ནས། ཁོང་གཉིས་མཉམ་དུ་ཐུག་ཡོང་དུས་དེའི་དཀྱིལ་ལ་ཡོད་རྒྱུ་གི་ལུང་གཤོང་དང་རྒྱུག་ཆུ་དེ་ཡར་འབུར་ཡོང་དུས་ཙམ་པ་ནི་བོད་མཐོ་སྒང་དང་ད་ཧི་མ་ལ་ཡའི་གི་རི་རྒྱུད་དེ་ཆགས་པ་རེད་བཤད་ཀྱི་ཡོད། ད་དེ་འཛམ་བུ་གླིང་ཡོངས་གྲགས་བཤད་ཀྱི་ཡོད། དེའི་དབང་དུ་བཏང་བ་ཡིན་ན་ལས་བོད་ཀྱི་ས་ཆ་དེ་ཆགས་ནས་ལོ་ས་ཡ་50་ད་ཉུང་ཤོས་འགྲོ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ང་ཚོ་ལ་དེ་འདྲའི་གི་ད་ལོ་རྒྱུས་རིང་པོ་ཅིག་ཡོད་རེད། ད་དེ་ག་ནང་བཞིན་གང་ལྟར། བོད་པ་གི་འགྲོ་བ་མི་བྱུང་བ་དེ་ད་ང་ཚོ་གི་ད་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ཡིན་ན་ང་ཚོ་གི་ཡུལ་ཡར་ཀླུང་ནས་སྤྲ་དང་སྤྲེའུ་ལས་བྱུང་བ་ཡིན་བཤད་ཀྱི་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་བཤད་སྟངས་གཅིག་ལ་དེང་དུས་ཀྱི་འགྲོ་བ་མི་ཡི་རིགས་ཡོངས་རྫོགས་ཨ་ཧྥེ་རི་ཀ་ནས་བྱུང་བ་ཡིན་བཤད་དགོས་ར། ལོ་འབུམ་གཉིས་སྔོན། ད་དེ་ཚོ་ག་རེའི་དབང་དུ་བྱས་པ་ཡིན་ན་ལས་གང་ལྟར་བོད་ལ་འགྲོ་བ་མི་དེ་ཉུང་ཤོས་ལ་ཡང་ལོ་20000་གི་སྔོན་ལ་ཡོད་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ད་ང་ཚོ་གི་གནའ་རྫས་རང་གི་ཐོག་ནས་ཁུངས་སྐྱེལ་བྱས་པ་ཡིན་ན་ལས་དཔེར་ན་ཉེ་བའི་ཆར་ལ་ནག་ཆུ་ས་ཁུལ་ནས་རྡོ་ཆས་རྙིང་པ་བཀག་པའི་ཅ་ལག་མང་པོ་ཅིག་ཐོན་ཡོད་རེད། ཅ་ལག་དེ་ཚོ་ལ་བརྟག་དཔྱད་བྱེད་པའི་སྐབས་ལ་ལོ་ཁྲི་གསུམ་ནས་བཞི་བར་གྱི་ལོ་རྒྱུས་ཡོད་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ཚན་རིག་པ་རང་གིས། དེ་བྱེད་དུས་བོད་མཐོ་སྒང་ལ་སྤྱི་ལོ་སྔོན་གྱི་ལོ་ཁྲི་གསུམ་གྱི་གོང་ནས་ད་ཉུང་ཤོས་ལ་གོང་ད་བོད་ཀྱི་དཔལ་ཡོན་དེ་དར་ཟིན་པ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གི་རྡོ་ཆས་རྙིང་པ་གི་དུས་རབས་ལབ་དུས་ཙམ་པ་ལ་སྤྱི་ལོའི་སྔོན་གྱི་ལོ་ཁྲི་བདུན་ནས་ད་ཁྲི་གཅིག་བར་ལ་བཤད་ཀྱི་ཡོད་རེད། དེ་འདྲའི་གི་གོང་ལྟར་ལོ་རྒྱུས་རིང་པོ་དེ་ང་ཚོ་ལ་ཡོད་རེད། ད་རོབ་རོབ་ཞུ་བ་ན་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། ལོ་རྒྱུས་ལ་དོ་སྣང་ཡོད་མཁན་ཚོ་མཁས་དབང་ནམ་མཁའི་ནོར་བུ་གིས་བོད་པའི་དཔལ་ཡོན་ལ་སྡོམ་ཅིག་བརྒྱབ་ཡོད་རེད། དེ་སྡོམ་དེ་ག་རེ་ལབ་ན་ཉུང་ཤོས་ལ་ཡང་བོད་པའི་ཤེས་རིག་དེ་ལ་ལོ་3900་གི་ལོ་3900་ནས་4000་བར་གྱི་ལོ་རྒྱུས་འདུག་ཁོང་གིས་སྡོམ་བརྒྱབ་ཡོད་རེད་བ། ད་ཨེ་ཤི་ཡའི་ནང་ལོགས་ནས་གནའ་བོའི་རྒྱལ་ཁབ་ཀྱི་དཔལ་ཡོན་རྙིང་གྲས་དེ་རྒྱ་དཀར་ནག་གཉིས་བརྩི་གི་ཡོད་རེད་དེ། རྒྱ་དཀར་ནག་གཉིས་ཀྱི་དཔལ་ཡོན་དེ་ལ་ཡང་གོང་ད་ལོ་3000་ནས་4000་ཡས་མས་ཀྱི་ལོ་རྒྱུས་མ་གཏོགས་བཤད་ཡ་མི་འདུག་ཨ་ནི་དེ་དང་བསྡུར་བ་ཡིན་ན་བོད་དེ་རྦད་དེ་གནའ་རྫས་རང་གི་ཐོག་ནས་དཔལ་ཡོན་དར་སྔ་བའི་གི་ལུང་པ་ཅིག་དང་རྒྱལ་ཁབ་ཅིག་ཡིན་པ་དེ་མཁས་དབང་ནམ་མཁའི་ནོར་བུ་གིས་བསྒྲུབས་ཡོད་རེད། ད་དེང་སང་མཁས་དབང་ནམ་མཁའི་ནོར་བུ་ཕེབས་ཚར་བའི་རྗེས་ལ། གནའ་རྫས་གསར་བ་མང་པོ་ཅིག་མཐོང་བ་དེ་ཚོ་ནི་ཡང་བོད་ཀྱི་དཔལ་ཡོན་ལ་ཉུང་ཤོས་ལ་ཡང་ལོ་6000་གི་ལོ་རྒྱུས་ཡོད་པ་དེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་ད་འདི་སྡོམ་འདྲ་བོ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། བོད་ཀྱི་དཔལ་ཡོན་དེ་འཛམ་བུ་གླིང་གི་གནའ་བོའི་རྒྱལ་ཁབ་ཀྱི་ནང་ནས་དཔལ་ཡོན་དར་སྔ་བའི་གྲས་གཅིག་དང་རང་རྐྱ་འཕེར་བའི་དཔལ་ཡོན་གཅིག་དཔལ་ཡོན་དེ་ཡང་རྒྱ་ནག་ནས་ཡར་ཐོན་པར་དར་ཡོང་བ་མ་ཡིན་པ། བོད་རང་ས་ནས་ས་སྐྱེས་རྡོ་སྐྱེས་ཀྱི་དཔལ་ཡོན་གཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་གིས་ཤེས་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནང་བཞིན་ད་ང་ཚོ་གི་དཔེར་ན་བོད་བཙན་པོ་ལབ་ཡ་ཅིག་ང་ཚོ་གིས་བཤད་ཀྱི་ཡོད་རེད། ཚང་མ་གིས་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་ལབ་དུས་ང་ཚོ་ལ་ད་ལྟ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད། དེའི་སྤོབས་པ་སྐྱེ་ཡ་གི་ལོ་རྒྱུས་ཀྱི་སྲིད་འཛིན་གྱི་སྒྲོམ་བུ་ཁག་གི་ལོ་རྒྱུས་དེ་རེད། ད་རྒྱ་ནག་གིས་སྔོན་མ་བཤད་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་བཟའ་ཀོང་ཇོ་སྲོང་བཙན་སྒམ་པོ་གི་མནའ་མ་ལ་སྤྲད་པ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་རེད་ལབ་དུས་སྔོན་མ་རྒྱ་མིས་དེ་བཤད་ཀྱི་ཡོད་རེད། སྐྱག་རྫུན་ཧམ་པ་རེད་བ། ད་དེའི་གནད་དོན་འདྲ་བོ་དེ་དེ་ཚོ་ཁུངས་འཁྱོལ་གྱི་ཡོད་མ་རེད། ཁུངས་མ་འཁྱོལ་ཡག་གི་རྒྱུ་མཚན་གཅིག་དེ་ག་རེ་ལབ་ན། འཛམ་བུ་གླིང་ནང་ལོགས་ལ་དེ་འདྲ་བ་གི་ལོ་རྒྱུས་མང་པོ་ཡོད་རེད། ང་ཚོ་གཅིག་པུ་མ་རེད། དཔེར་ན་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ལས་སྲོང་བཙན་སྒམ་པོ་གིས་རྒྱ་བཟའ་ཀོང་ཇོ་མནའ་མ་མ་ལེན་གོང་ནས་བལ་བཟའ་ཁྲི་བཙུན་བལ་པོ་རྒྱལ་པོ་གི་སྲས་མོ་མནའ་མ་བླངས་ཚར་རེད། བལ་པོ་གི་སྲས་མོ་མནའ་མ་བླངས་རྒྱུ་མཚན་དེ་བོད་དེ་བལ་ཡུལ་ཁོངས་གཏོགས་ཆགས་ཡོད་མ་རེད་བ། དེ་ག་ནང་བཞིན་ང་ཚོ་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་སྐད་གྲགས་ཆེ་གཅིག་དེ་དུས་རབས་18་པའི་ནང་ལོགས་ལ་1770་གི་ནང་ལོགས་ལ་ད་ལྟ་ཨོ་སི་ཁྲུ་རི་ཡ་གི་རྒྱལ་པོ་གི་སྲས་མོ་མེ་རི་ཨན་ཐོ་ནི་ལ་དེ། ད་ལྟ་ཧྥ་རན་སི་གི་རྒྱལ་པོ་གི་སྲས་པོ་ལ། སྲས་པོ་རྒྱལ་སྲས་ལ་མནའ་མ་སྤྲད་པ་རེད་བ། མནའ་མ་བླངས་པ་རེད་བ། ད་དེ་འཛམ་བུ་གླིང་གི་ལོ་རྒྱུས་གལ་ཆེ་དེ་རེད་བ། ཡིན་ན་ཧྥ་རན་སི་དེ་ཨོ་སི་ཁྲུ་རི་ཡ་གི་ཆ་ཤས་ཆགས་ཡོད་མ་རེད་བ། ད་དེ་འདྲ་གི་དཔེ་མཚོན་མང་པོ་ཡོད་རེད། ཨ་ནི་ད་རྒྱ་ནག་གི་སྐྱག་རྫུན་དེ་ཁོ་སྐྱག་རྫུན་རང་ཆགས་བསྡད་ཡོད་རེད། ཧམ་པ་རང་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་བཙན་པོའི་སྐབས་ལ་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པའི་ཁུངས་སྐྱེལ་ཡག་ཤོས་དེ་ག་རེ་ལབ་ན། རྒྱ་ནག་ཁོ་རང་གི་ཐང་ཡིག་གསར་མ་དང་རྙིང་མ། ལྷག་པར་དུ་ཐང་ཡིག་རྙིང་མ་གི་ནང་ལོགས་ལ་གང་ལྟར་སྐབས་དེ་དུས་བོད་དེ་རྒྱ་ནག་དང་ཐ་དད་ཀྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། བོད་དེ་ཧ་ལས་པའི་གི་མངའ་ཐང་ཆེན་པོ་གི་རྒྱལ་ཁབ་ཅིག་ཡིན་པ་དེ། རྒྱ་ནག་ཁོ་རང་གི་སྐབས་དེ་དུས་ཀྱི་དུས་རབས་བདུན་པ་བརྒྱད་པ་གི་ཡིག་ཆ་ནང་ལོགས་ལ་ཡང་གསལ་པོ་གོ་བདེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་སྲོང་བཙན་དང་ཁྲི་སྲོང་གི་སྐབས་ལ་ད་བོད་ཀྱི་སྟོབས་དང་མངའ་ཐང་འདྲ་བོ་དེ་སེན་ཊར་ཨེ་ཤི་ཡའི་ནང་ལོགས་ལ་ད་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་དེ་ཆགས་བསྡད་ཡོད་རེད། དེང་སང་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཀྱི་གོ་ས་ཨ་རི་གིས་ཟིན་ཡོད་པ་ནང་བཞིན། སྐབས་དེ་དུས་ཨེ་ཤི་ཡའི་ནང་ལོགས་ཀྱི་སྟོབས་ཆེན་རྒྱལ་ཁབ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ང་ཚོ་བོད་ཀྱིས་ཟིན་ནས་བསྡད་ཡོད་རེད། དེའི་དཔེ་མཚོན་འདྲ་བོ་དེ་ག་རེ་ལབ་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་དཔེར་ན། རྒྱ་ནག་གི་རྒྱལ་ས་ཡིན་ཆོག་བོད་ཀྱི་ས་ཆ་ནི་རྒྱ་ནག་གི་གོང་མ་ཁྲི་ལས་མར་ཕབ་བྱས་ནས་གོང་མ་གསར་བ་བསྐོས་པ་གི་ལོ་རྒྱུས་བྱུང་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ཆུ་མོ་གངྒཱ་བར་ལ་ལྕགས་ཀྱི་ཆུ་མོ་གངྒཱ་རང་ལ་ལྕགས་ཀྱི་ཀ་བ་བཙུགས་བྱས་ནས་ལྕགས་ཀྱི་རྡོ་རིང་ལངས་བྱས་ནས་ཆུ་མོ་གངྒཱ་བར་ལ་བོད་བཙན་པོ་གི་རྟ་དམག་སླེབས་པ་གི་ལོ་རྒྱུས། ལོ་རྒྱུས་རང་རེད། ད་དེ་ང་ཚོ་སྒྲུང་མ་རེད། ད་ཁོ་ལོ་རྒྱུས་ཡིག་ཚང་རྙིང་པ་ནས་ཡོད་དེ་ཡོད་རེད། དེ་ག་ནང་བཞིན་ཨབ་གྷ་ནི་སི་ཐན་རེད། སོག་པོ་རེད། པ་ཀི་སི་ཐན་དང་འབྲེལ་བའི་གི་ད་ད་ལྟ་རི་བོ་ཀ་རི་ཀོ་རམ་ལབ་ཡ་དང་དེ་ནས་ཨེ་ཤི་ཡ་ནུབ་ཕྱོགས་ཀྱི་ཏ་རིམ་ལུང་གཤོང་ད་དེ་སོགས་ལ་གང་ལྟར་བོད་ཀྱི་བཙན་པོ་གི་དབང་ཤུགས་དང་དམག་དཔུང་སླེབས་བྱས་ནས་ད་ང་ཚོ་གི་སྐད་གྲགས་ཆེ་ཅིག་དེ་ཏུན་ཧོང་ཡིག་ཆ་ལབ་ཡ་ཅིག་ང་ཚོ་བཤད་ཀྱི་ཡོད་རེད་བ། ཏུན་ཧོང་ཡིག་ཆ་མཐོང་ས་གི་ད་དེང་སང་ཡིན་ན་ཤར་ཏུར་ཀི་སི་ཐན་ད་ལྟ་རྒྱ་ནག་ལ་རང་བཙན་འཐབ་རྩོད་བྱེད་མཁན་རྒྱལ་ཁབ་ཅིག་ཡོད་རེད་བ། དེའི་ལུང་པ་དེ་ད་སྐབས་དེ་དུས་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བོད་ཀྱི་ལོ་100་ཟེར་གང་ལྟར་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ཏུན་ཧོང་བྲག་ཕུག་ཡོད་ས་གི་གཡས་གཡོན་གྱི་ལུང་པ་དེ་བོད་ཀྱི་བཙན་པོ་གི་ལོ་100་ལྷག་ཙམ་བོད་ཀྱི་བཙན་པོ་གི་འོག་ལ་དབང་སྒྱུར་བྱས་པ། བོད་ཀྱི་རྒྱལ་པོ་གླང་དར་མ་མ་བཀྲོངས་བར་དུ་གང་ལྟར་བོད་ཀྱི་དབང་སྒྱུར་བྱས། གླང་དར་མ་བཀྲོངས་ཚར་བའི་རྗེས་ལ་ཡང་ཁོ་རང་ཚོ་ལུང་པ་དེ་གི་གཞུང་འབྲེལ་ཡིག་ཆ་ཚང་མ་ལོ་100་ཟེར་གང་ལྟར་བོད་ཡིག་རང་བེད་སྤྱོད་གཏོང་བ་གི་ལོ་རྒྱུས་ཡོད་རེད་བ། དེ་བྱས་དུས་ད་དེ་དུས་དཔེ་ཆ་བཞག་ན། འཇམ་དབྱངས་ལགས་ཁོང་ཚོ་གི་མཁྱེན་གི་རེད་མཁྱེན་གི་རེད། སི་ལིག་རོ་ཌི་ལབ་གི་འདུག་ད་ལྟ་ཏུན་ཧོང་བྲག་ཕུག་ཡོད་ས་གི་གཡས་གཡོན་གི་ད་དེའི་ས་ཁུལ་དེ་ལ་གནའ་བོ་གི་དར་ལམ་ད་དེ། དེ་འདྲ་བོ་ཆ་བཞག་ན་དེ་དུས་ཀྱི་ཡོ་རོབ་ནས་ད་ཡོ་རོབ་ཀྱི་རོམ་བར་དུ་ཨེ་ཤི་ཡ་ནས་ཡོ་རོབ་རོམ་བར་གྱི་ཚོང་ལམ་ཆེ་ཤོས་ཅིག་ཆགས་བསྡད་ཡོད། དེའི་ཚོང་ལམ་སྐད་གྲགས་ཆེ་ཤོས་དེ་བོད་ཀྱི་གང་ལྟར་ལོ་100་ལྷག་ཙམ་ལ་བོད་ཀྱིས་དབང་སྒྱུར་བྱས་པ་རེད། དེ་ག་ནང་བཞིན་ངས་ད་གིན་བཤད་པ་ནང་བཞིན་བོད་བཙན་པོ་སྐབས་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཐང་གི་རྒྱལ་ས་ཁྲང་ཨན་བར་དུ་བོད་ཀྱི་དམག་དཔུང་སླེབས་ཡོད་རེད། ཁྲང་ཨན་དེ་འདྲ་བོ་ཆ་བཞག་ན་སྐབས་དེ་དུས་འཛམ་བུ་གླིང་གི་ད་གྲོང་ཁྱེར་ཆེ་ཤོས་དེ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་སི་ཊི་ཆེ་ཤོས་དེ་དེ་དུས་ཐང་གོང་མ་གི་རྒྱལ་ས་ཆགས་བསྡད་ཡོད་རེད། དེ་ཡིན་ཆོག་བོད་ཀྱིས་དབང་སྒྱུར་བྱས་བྱས་ནས་གང་ལྟར་ད་བོད་ལ་དེ་འདྲ་གི་སྟོབས་ཤུགས་ཆེན་པོ་ཅིག་བྱུང་ཡོད་པའི་ཆ་ནས་བོད་བཙན་པོའི་སྐབས་ལ་ད་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ད་ང་ཚོ་སྤོབས་པ་རྙེད་ཀྱི་ཡོད་རེད། ད་དེ་གི་རིམ་པ་ཅིག་རེད། དེའི་རིམ་པ་འདྲ་བོ་དེ་རྒྱ་ནག་གིས་སྔོན་མ་རྒྱ་བཟའ་ཀོང་ཇོ་མནའ་མ་ལེན་པ་ནས་བོད་རྒྱ་མིའི་ཆ་ཤས་ཆགས་ཡིན་ལབ་ཡ་དེ་སྒྲུང་དེ་ལོ་བཅུ་ཕྲག་མང་པོ་ལ་བཤད་བྱས་ནས་ད་དེང་སང་ཁོང་ཆུད་ཀྱི་ཡོད་མ་རེད། དེང་སང་ཁོང་མ་ཆུད་ནས་ད་ཁོང་ཚོ་མར་རྒྱབ་བཤད་རྒྱབ་བྱས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྲོང་བཙན་ལ་རྒྱ་བཟའ་སྤྲད་པ་ནས་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡ་གི་འགོ་བཙུགས་པ་རེད། བཤད་སྟངས་གསར་བ་ཅིག་ཡོད་རེད། ད་འགོ་བཙུགས་པ་རེད་མ་གཏོགས་ཆ་ཤས་ཆགས་རེད་ལབ་ཡ་དེ་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ལོ་རྒྱུས་མང་པོ་ཞིག་གིས་ཁོང་ཚོ་ཁུངས་སྐྱེལ་ཐུབ་ཀྱི་ཡོད་མ་རེད་བ། ད་དེང་སང་ཁོང་ཚོས་ག་རེ་བཤད་ཀྱི་ཡོད་ཟེར་ན། རྒྱ་མི་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་དངོས་སུ་ཆགས་ཡ་དེ་བོད་སིལ་བུའི་དུས། སིལ་བུའི་དུས་ལབ་ན་ང་ཚོ་གི་བོད་ཀྱི་བཙན་པོ་ཐ་མ་འུ་དུམ་བཙན་པོ་གླང་དར་མ་ཟེར་ལབ་ཀྱི་ཡོད་རེད་བ། ཁོང་བཀྲོངས་ནས་1842་ལ་བོད་དེ་བཙན་པོའི་རྒྱལ་ཁབ་དེ་འཐོར་ཞིག་ལ་ཕྱིན་པ་རེད་བ། ད་དེའི་རྗེས་ལ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡིན་ཟེར་ལབ་དགོས་རེད། དེ་ཆགས་སྟངས་དེ་ཁོང་ཚོས་ག་རེ་བཤད་ཀྱི་ཡོད་ཟེར་ན། དུས་རབས་13་པའི་ནང་ལོགས་ལ་ཨ་ནི་ཡོན་རྒྱལ་རབས་ཀྱི་སྐབས་ལ་བོད་དེ་རྒྱ་མིའི་ཆ་ཤས་ཆགས་ཡིན། ད་ཁོང་ཚོས་དེང་སང་དེ་བཤད་ཀྱི་ཡོད་རེད། ད་དེང་སང་གི་བཤད་སྟངས་རེད། ད་སྐར་མ་ག་ཚོད། འདི་ཚོ་གཏམ་དེ་ནང་དུ་སྐར་མ་5་10་ཙམ་ཡོད། ད་ཕལ་ཆེར་ས་བཅད་འགྲོ་མ་སོང་། ཡིན་ན་ཁོ་མ་འགྲོ་ན་ལས་གང་འགྲོ་བ་དེ་ཆ་ཚང་བ་ཆེ་ཆེ་བྱ་དེ་རེད་བ། དེ་བྱས་ནས་ད་བོད་སིལ་བུའི་སྐབས་ཀྱི་ད་རྒྱལ་རབས་ཀྱི་དུམ་མཚམས་ཀྱི་དཀའ་ངལ་ཆེ་ཤོས་འདྲ་བོ་དེ་ང་ཚོ་ལ་དཀའ་ངལ་གཉིས་རེད་བ། ཡིན་ན་དཀའ་ངལ་ཡོད་རེད་ལབ་དུས་ཙམ་པ་ཁུངས་སྐྱེལ་མ་ཐུབ་པའི་དཀའ་ངལ་དེ་བཤད་ཀྱི་ཡོད་མ་རེད། ད་རྒྱ་ནག་གིས་ང་ཚོ་ལ་རྙོག་དྲ་བཟོ་བྱས་ནས་རྒྱལ་སྤྱིའི་མགོ་སྐོར་གཏོང་ཡག་གི་དཀའ་ངལ་གཙོ་བོ་གཉིས་རེད། དཀའ་ངལ་གཙོ་བོ་གཉིས་དེ་དཀའ་ངལ་དང་པོ་དེ་ཡོན་རྒྱལ་རབས་སྐབས་རེད། དུས་རབས་13་པའི་ནང་ལོགས་རེད་བ། ཨ་ནི་གཉིས་པ་དེ་མན་ཇུ་གི་སྐབས་རེད། ད་དེའི་གནས་སྟངས་འདྲ་བོ་དེ་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་རྒྱ་ནག་གི་དེང་སང་སྐྱག་རྫུན་མང་ཤོས་བཤད་ཡག་གི་ལག་ཆ་འདྲ་བོ་ཅིག་རེད། ད་ཡོན་རྒྱལ་རབས་ལབ་དུས་ང་ཚོ་ཚང་མ་གིས་ཧ་གོ་དགོས་ཡ་དེ་རྒྱ་ནག་གིས་བཤད་ཡ་དེ་ཡོན་གྱི་སྐབས་ལ་བོད་དེ་ཨ་ནི་ཡོན་གྱི་དབང་སྒྱུར་འོག་ལ་ཚུད་པ་དང་དེའི་རྒྱུ་མཚན་གྱིས་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡིན་ལབ་ཡ་བྱོས་ར། ད་དེ་སྐྱག་རྫུན་འདྲ་བོ་དེ་ག་འདྲ་ཆགས་ཡོད་ཟེར་ན། ཡོན་རྒྱལ་རབས་ལབ་ཡ་དེ་ཁོ་རང་དང་པོ་དེ་ལ་རྒྱ་ནག་གི་རྒྱལ་རབས་མ་རེད། སོག་པོའི་རྒྱལ་རབས་དེ་ང་ཚོ་ཧ་གོ་དགོས་རེད་བ། ཡོན་རྒྱལ་རབས་ལབ་ཡ། ང་ཚོ་སོག་པོ་གི་འོག་ལ་ཚུད་པ་རེད། ཏན་ཏན་བདེན་པ་རེད། དུས་རབས་13་པའི་ནང་ལོགས་ལ་ང་ཚོ་སོག་པོ་གི་བཙན་འཛུལ་གི་འོག་ལ་ཚུད་པ་རེད། ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད་བ། སོག་པོ་གི་གང་ལྟར་ཇིང་གིར་སེ་ཁཱན་རྒྱལ་རྒྱུད་ཀྱིས་ང་ཚོ་བོད་ཟ་བ་རེད་བ། ཡིན་ན་ལས་ཇིང་གིར་སེ་ཁཱན་རྒྱལ་རྒྱུད་ཀྱིས་བོད་ཟ་སྟངས་དེ་ད་གང་ལྟར་ང་ཚོ་བོད་གཅིག་པུ་ཟ་རྒྱུ་ཆགས་ཡོད་མ་རེད། དེ་དུས་ཇིང་གིར་སེ་ཁཱན་གྱིས་ཤར་ཡོ་རོབ་བར་དུ་ལ་ནུབ་ཧང་ག་རི་བར་དུ་ལ་གང་ལྟར་ཇིང་གིར་སེ་ཁཱན་གྱིས་ཟ་བ་རེད། རེད་བ། རྒྱ་ནག་ཡོངས་རྫོགས་དབང་བསྒྱུར་བྱས་པ་རེད། ད་གང་ལྟར་རྒྱ་གར་ལ་གང་ལྟར་ཇིང་གིར་སེ་ཁཱན་རྒྱལ་རྒྱུད་ཀྱིས་ལོ་200་ལྷག་གང་ལྟར་ཁོ་རང་ཚོ་གི་རྒྱལ་རྒྱུད་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་200་ལྷག་དབང་བསྒྱུར་བྱས་པ་རེད། ད་དེ་འདྲ་གི་བརྒྱུད་རིམ་ཅིག་གི་ཐོག་ནས་བོད་དེ་ལོ་བཅུ་ཕྲག་ཁ་ཤས་ཅིག་ལ་སོག་པོ་གི་དབང་བསྒྱུར་འོག་ལ་ཚུད་པ་རེད། རེད་བ། ཡིན་ན་1253་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཀུབ་ལའི་ཁཱན་གྱི་བླ་མ་ལ་བསྟེན་པ་ནས་བཟུང་སྟེ་1253་ལ་བོད་དེ་རང་བཙན་ཆ་ཚང་སླར་གསོ་བྱུང་བ་རེད། ཧ་གོ་སོང་། རང་བཙན་ཆ་ཚང་སླར་གསོ་བྱུང་བ་རེད། ད་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། དུས་རབས་13པའི་ནང་ལོགས་ལ་བོད་དེ་སོག་པོ་གི་བཙན་འཛུལ་གྱི་འོག་ལ་ཚུད་པ་རེད་དེ། ཡང་གི་བཙན་འཛུལ་འོག་ལ་ཚུད་ཡོད་མ་རེད། ཡང་ལ་དེ་རྒྱ་ནག་དབང་སྒྱུར་བྱེད་མཁན་གྱི་སོག་པོ་རྒྱལ་རབས་དེ་རེད་ར། ང་ཚོ་སོག་པོ་གི་དབང་སྒྱུར་བྱེད་མཁན་གྱི་སོག་པོ་གི་རྒྱལ་རབས་དེ་ལ་མོང་གོལ་རྒྱལ་རབས་ལབ་དགོས་རེད། མོང་གོལ་རྒྱལ་རབས། ང་ཚོ་སོག་པོ་མོང་གོལ་གྱི་འོག་ལ་ཚུད་པ་རེད་མ་གཏོགས་ཡང་གི་འོག་ལ་ཚུད་ཡོད་མ་རེད། ག་རེ་བྱས་ལབ་ན། ཡང་གི་རྒྱལ་རབས་མ་ཚུགས་གོང་ནས་ང་ཚོ་རང་བཙན་སླར་གསོ་བྱུང་ཚར་བ་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས། དེ་བྱེད་དུས་ཙམ་པ་ལ་དེ་རིམ་པ་བྱས་རེད། ད་དེ་ནས་གཉིས་པ་དེ། མན་ཇུ་གི་སྐབས་དེ་རེད་རོ། ད་མན་ཇུ་གི་སྐབས་ལ་ང་ཚོ་གང་ལྟར་མན་ཇུ་དང་ད་སྔ་ཕྱི་མང་པོ་ཞེ་པོ་ཅིག་ལ་རྙོག་དྲ་དང་འབྲེལ་བ་བྱུང་བ་རེད། ཏན་ཏན་མན་ཇུ་གི་ཤུགས་རྐྱེན་ང་ཚོ་གི་ཆབ་སྲིད་ཀྱི་ནང་ལོགས་ལ་སླེབས་པ་རེད། དེ་ང་ཚོ་ཁས་ལེན་བྱེད་དགོས་པ་རེད་རོ། ཡིན་ནའི་བོད་མན་ཇུ་གི་དབང་སྒྱུར་གྱི་འོག་ལ་ཚུད་ཡོད་མ་རེད་རོ། ཤུགས་རྐྱེན་སླེབས་པ་རེད། ཏན་ཏན་རེད། ཡིན་ནའི་མན་ཇུ་གི་རྒྱལ་རབས་དེ་དེང་སང་རྒྱ་ནག་གི་ཧམ་པ་བཤད་བྱས་ནས་རྒྱ་ནག་ཁོ་རང་གི་རྒྱལ་རབས་ཡིན་ལབ་དགོས་རེད་དེ། དངོས་གནས་བྱས་པ་ཡིན་ན་མན་ཇུ་གི་རྒྱལ་རབས་དེ་རྒྱ་ནག་གི་རྒྱལ་རབས་ཁོ་རང་མ་རེད། མི་རིགས་ལོགས་ཀ་རེད། རྒྱལ་རབས་ལོགས་ཀ་རེད། རྒྱ་ནག་ཤར་ཕྱོགས་ཀྱི་རྒྱལ་ཁབ་ཅིག་རེད་རོ། དེ་བྱེད་དུས་ཙམ་པ་ལ་མན་ཇུ་གི་ཤུགས་རྐྱེན་སླེབས་པ་དེ་རྒྱ་ནག་གི་རྒྱལ་རབས་ལ་ད་ཕྱོགས་བསྒྱུར་བྱས་ནས་ང་ཚོ་ལ་དཀའ་ངལ་ཅིག་བཟོ་གི་ཡོད་རེད། དེ་དཀའ་ངལ་དེ་ཚོ་རྣམ་པ་ཚོ་ཡང་དྲི་བ་དེ་འདྲ་ཡོད་ན་ངས་དྲི་བ་ཐོག་ནས་ལན་འབུལ་ཆོག་དེ་རིམ་པ་གཅིག་རེད། ད་སྐར་མ་5་ཕལ་ཆེར་རྫོགས་ཡོད། ད་དུང་སྐར་མ་5། ཨ་ལེ་ལེ་སོ། ང་དེ་དུས་ཚོད་དེ་ལ་ལྟ་ཤེས་དེ་རེད་ད། དེ་རིམ་པ་གཅིག་རེད་རོ། ད་མན་ཇུ་གི་སྐོར་དེ་དེ་རེད། ད་དེ་ནས་དེའི་རྗེས་ལ་མན་ཇུ་གི་རྒྱལ་རབས་དེ་1911་12ནང་ལོགས་ལ་གང་ལྟར་འཐོར་ཞིག་ཕྱིན་པ་རེད་བ། རྒྱ་ནག་མི་སེར་རྒྱལ་ཁབ་བྱུང་བྱས་ནས་མན་ཇུ་གི་སྲིད་དབང་མགོ་རྟིང་སློག་པའི་དུས་ཚོད་ཅིག་བྱུང་བ་རེད་བ། ད་དེའི་སྐབས་ལ་ཆ་མཚོན་ན་གོ་མིན་ཏང་གི་སྐབས་ལ་མི་སེར་རྒྱལ་ཁབ་ཀྱི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན་བོད་ཟ་ཡག་གི་བསམ་བློ་གཏོང་བ་རེད་དེ། གང་ལྟར་བོད་རྩ་བ་ཉིད་ནས་ཁྲིམས་མཐུན་གྱི་ཐོག་ནས་དབང་སྒྱུར་བྱེད་ཐུབ་ཡོད་མ་རེད་བ། ཟ་ཐུབ་ཡོད་མ་རེད། དེ་རིམ་པ་གཅིག་རེད། ཟ་མ་ཐུབ་པ་མ་ཟད། མི་སེར་རྒྱལ་ཁབ་དང་གུང་ཁྲན་ཏང་གཉིས་ཀ་གི་དང་པོ་གི་ངོས་འཛིན་ནང་ལོགས་ལ་བོད་དེ་རྒྱལ་ཁབ་ཐ་དད་ཅིག་ཡིན་པ་རང་གི་ངོས་འཛིན་ཡོད། དེ་ངོས་འཛིན་ཡོད་པ་གི་རྒྱུ་མཚན་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། མི་སེར་རྒྱལ་ཁབ་ཀྱི་དང་པོ་བཙུགས་ཡོང་དུས་ཡོང་ཧྲི་ཀེ་གི་སྲིད་འཛིན་ཡིན་པའི་སྐབས་ལ་བལ་ཡུལ་གཞུང་འདུག་ད་ལྟ་ནེ་པ་ལི། ནེ་པ་ལི་གཞུང་དང་བོད་གཞུང་ལ་ཁོ་རང་ཡི་གེ་ཅིག་བཏང་ཡོད། ཡི་གེ་དེའི་ནང་ལོགས་ལ་ཁོས་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ང་ཚོ་གི་ད་ལྟ་མན་ཇུ་གི་གཞུང་མགོ་རྟིང་སློག་ནས་རྒྱ་ནག་གི་གཞུང་གསར་བ་བཙུགས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་མཉམ་འབྲེལ་བྱས་ནས་རྒྱལ་ཁབ་བཙུགས་དགོས་ལབ་ཡ་གི་ཡི་གེ་དེ། དེ་དུས་མི་སེར་རྒྱལ་ཁབ་ཀྱི་བལ་ཡུལ་ལ་ཡང་བཏང་ཡོད་རེད། བོད་ལ་ཡང་བཏང་ཡོད་རེད་དེ། བོད་དང་བལ་པོ་གཉིས་ཀ་གི་རྩ་བ་ཉིད་ནས་ངོས་ལེན་བྱས་ཡོད་མ་རེད། དེ་བྱེད་དུས་མི་སེར་རྒྱལ་ཁབ་ཀྱི་སྐབས་ལ་བསམ་བློ་གཏོང་བ་ཡིན་ན་ལས་ང་ཚོ་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད་བ། ད་དེའི་རྗེས་ལ་གུང་ཁྲན་ཏང་གི་སྲིད་གཞུང་བྱུང་བ་རེད། གུང་ཁྲན་ཏང་གི་སྲིད་གཞུང་གིས་ད་ལྟ་བོད་བཙན་འཛུལ་བྱེད་དུ་ཡོད་རེད་དེ། གུང་ཁྲན་ཏང་གི་སྲིད་ཚོགས་པ་དང་པོ་བཙུགས་པའི་གི་སྐབས་ལ་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཁོ་རང་ཚོ་གིས་ངོས་འཛིན་ཡོད་མ་རེད་རོ། དེ་མེད་པའི་གི་རྒྱུ་མཚན་དེ་ག་རེ་བྱས་ནས་བཤད་ཀྱི་ཡོད་ཟེར་ན། དཔེར་ན་དམར་དམག་རྒྱང་རྒྱུག་སྐབས། དམར་དམག་རྒྱང་རྒྱུག་གི་སྐབས་ལ་གུང་ཁྲན་ཏང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་དུས་ཙམ་པ་ལ། དེ་དང་འབྲེལ་བའི་ཐོག་ལ་ཨ་རི་གི་གསར་འགོད་པ་ག་རེ་ཟེར་ནོ་ཡོད་རེད། གསར་འགོད་པ་ཞིག་ཨོ། ཁོ་རང་ལ། ཁོ་རང་གིས་མའོ་ཙེ་ཏུང་ལ་བཅར་འདྲི་ཅིག་བྱས་ཡོད་རེད། ད་ལྟ་དམར་དམག་རྒྱང་རྒྱུག་དང་འབྲེལ་བའི་ཐོག་དེའི་དྲི་བ་དྲིས་ལན་གྱི་ལན་ནང་ལོགས་ལ་མའོ་ཙེ་ཏུང་གིས་ག་རེ་ལབ་ཡོད་རེད་ཟེར་ན། དམར་དམག་རྒྱང་རྒྱུག་གི་སྐབས་ལ་ང་ཚོ་གི་ཕྱིའི་རྒྱལ་ཁབ་ལ་བུ་ལོན་དང་པོ་ཟུག་ས་དེ་བོད་ཡིན་ཟེར། ཕྱིའི་རྒྱལ་ཁབ་རང་ངོས་ལེན་བྱེད་དགོས་རེད། ངོས་འཛིན་བྱེད་དགོས་རེད། དང་པོ་མའོ་ཙེ་ཏུང་། དེ་བྱེད་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཁོ་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་ལ་ད་གཏམ་དྲང་པོ་བཤད་ནས་བུ་དང་བུ་ཐོག་ནས་ཅོག་ཙེ་སྒང་ལ་སྐད་ཆ་བཤད་པ་ཡིན་ན། ང་ཚོ་གི་ཁུངས་སྐྱེལ་མ་ཐུབ་ལ་གི་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་རིམ་པ་གཅིག་ད་དེ་ནས་ཉེ་རབས་རྒྱལ་སྤྱིའི་གི་ཐོག་ལ་ད་བོད་ཀྱི་ངོས་འཛིན་དང་གནས་བབ་འདྲ་བོ་དེ་ག་བ་ག་འདྲ་འདྲ་བོ་ཅིག་ཡོད་རེད་ཟེར་ན། ད་དུས་རབས་19 20པའི་འགོ་ཐོག་ལ་ད་ར་ཤི་ཡ་དང་ཨ་ནི་དབྱིན་ཇི་གི་ད་མི་སེར་རྒྱལ་སྤྱིའི་གི་འགྲན་རྩོད་དང་ཁོ་རང་གཉིས་ཀྱི་འགྲན་བསྡུར་གྱི་ནང་ལོགས་ལ་ད་གང་ལྟར་བོད་ཀྱི་གནད་དོན་དེ་ཆབ་སྲིད་ཀྱི་རྩེད་མོ་རྩེ་ས་འདྲ་བོ་ཅིག་བྱས་བྱས་ནས་གང་ལྟར་གཉིས་ཀ་གི་ཐབས་ཤེས་མང་པོ་བྱས་པ་རེད་དེ། སུ་ཙི་རན་ཏི་ལབ་གི་ཡོད་ན་འདྲ། ག་རེ་ལབ་གི་ཡོད་ན་འདྲ། གང་ལྟར་ཁོང་ཚོ་གི་རྩེད་མོ་རྩེ་ཡ་དེ་ཁོ་རང་ཚོ་ཆབ་སྲིད་ཀྱི་དགོས་མཁོ་གི་ཆེད་དུ་རྩེད་མོ་རྩེ་རྒྱུ་ཅིག་རེད་མ་གཏོགས། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ཁོང་ཚོ་གིས་ནག་སུབ་གཏོང་ཐུབ་ཡོད་མ་རེད། དེ་གཏོང་ཐུབ་མེད་པའི་གི་དཔེ་མཚོན་དེ་སིམ་ལ་གི་ཆིངས་ཡིག་དཔེ་མཚོན་གཅིག་རེད། ཤིང་སྟག་སིམ་ལའི་ཆིངས་ལབ་ཡ་ཅིག་ང་ཚོ་གོ་མྱོང་རེད་བ། 1918ལ། ཤིང་སྟག་སིམ་ལའི་ཆིངས་ཡིག་དེ་དང་པོ་གི་བརྒྱུད་རིམ་ལ་རྙོག་དྲ་ཡོད་རེད་དེ། བརྒྱུད་རིམ་ལ་རྙོག་དྲ་ག་ཚོད་ཡོད་མེད་ལ་མ་ལྟོས་པའི་དེ་གི་ངོ་བོ་འདྲ་བོ་དེ་ག་རེ་ལབ་ན། བོད་དང་རྒྱ་ནག་གཉིས་དེ་རྒྱལ་ཁབ་གཉིས་ཀྱི་ངོ་བོ་གི་ཐོག་ནས་རེད་བ། དབྱིན་ཇི་བར་གནས་ལ་བྱེད་བྱས་ནས་ས་མཚམས་ཀྱི་ཐོག་ལ་སྐད་ཆ་བཤད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་བོད་དེ་རྒྱལ་ཁབ་ཀྱི་ངོས་ལེན་བྱས་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་ད་དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ལ་རྙོག་དྲ་དེ་འབྲི་ཆུ་ཕར་འདེབས་ཚུར་འདེབས་ལབ་ཡ་དང་བོད་ཕྱི་མ་ནང་མ་ལབ་ཡ་གི་སྐད་ཆ་ཅིག་བྱུང་བ་རེད་དེ། དེའི་སྐད་ཆ་དེ་ཡང་ཁོ་དེ་དུས་ཀྱི་དམག་འཁྲུག་འགྲོ་བཞིན་པའི་བརྒྱུད་རིམ་གཅིག་དང་། སྔོན་མ་དགྲ་བོ་ཨལ་ཕོང་གི་དམག་ དམག་དང་འབྲེལ་བ་ཡོད་རྒྱུ་གི་ད་ཁོ་རང་གི་འཆར་གཞི་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་ཀྱི་ཡིག་ཚགས་ནང་ལོགས་ལྷག་བསྡད་རྒྱུ་གི་སྐད་ཆ་རྙིང་པ་ཅིག་དང་འབྲེལ་བྱས་ནས། ཨ་ནི་སྐབས་དེ་དུས་གང་ལྟར་ཀོང་པོ་རྒྱ་མདའ་སྲང་ལམ་བཟོ་དགོས་ལབ་ཡ་དང་འབྲི་ཆུ་ཡར་འདབས་མར་འདབས་ཀྱི་སྐད་ཆ་བྱུང་བ་རེད་མ་གཏོགས། དེ་ལོ་རྒྱུས་ཀྱི་ཁུངས་སྐྱེལ་ཡ་ཡོད་རྒྱུ་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བོད་པ་མང་པོ་ཅིག་གི་བསམ་བློ་ནང་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཨོ་བོད་དེ་རང་བཙན་གྱི་ལོ་རྒྱུས་གཙང་མ་མི་འདུག་ཟེར་བ། འབྲི་ཆུ་ཡར་འདབས་མར་འདབས་ཀྱི་སྐད་ཆ་འདུག་བོད་ཕྱི་མ་ནང་མ་གི་སྐད་ཆ་འདུག་དགའ་ལྡན་ཕོ་བྲང་གི་འོག་ལ་བོད་ཆ་ཚང་ཚུད་མི་འདུག་ལབ་ཀྱི་སྐད་ཆ་མང་པོ་བཤད་ཀྱི་འདུག་དེའི་སྐད་ཆ་དེ་ཚོ་ཚང་མ་ལོ་རྒྱུས་ལ་ལྐོག་མགོ་ནས་འཇོག་པར་སོ་སོས་ཞིབ་འཇུག་ཡག་པོ་མ་བྱས་པའི་སྐྱོན་རེད་མ་གཏོགས། ལོ་རྒྱུས་ནང་ལོགས་ལ་དེ་དཀའ་ངལ་དེ་ཡོད་མ་རེད། དེ་མེད་པའི་དཀའ་ངལ་དེ་ག་འདྲས་བྱས་ནས་ར་འཕྲོད་གི་ལབ་ན། ཤིང་སྟག་སིམ་ལའི་ཆིངས་ཡིག་དེ་ཟླ་བ་མང་པོ་གི་གྲོས་བསྡུར་བྱེད་ཆོག་གི་གྲོས་ཆེན་ཅིག་རེད། དེ་ཉི་མ་གཅིག་གཉིས་ནང་གྲོས་ཆེན་བྱེད་ཆོག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། བོད་དང་རྒྱ་བར་ལ་རྩོད་པ་རྒྱབ་རྒྱབ་བྱས་ནས་ཟླ་བ་མང་པོ་ལ་རྩོད་པ་རྒྱབ་བྱས་ནས་མཐའ་མ་དེ་ལ་གང་ལྟར་ཆིངས་ཡིག་བཞག་ཐུབ་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་དེ་བོད་པ་གིས་གླེང་གི་ཡོད་མ་རེད། ཤིང་སྟག་སིམ་ལའི་ཆིངས་ཡིག་གི་རྒྱ་བོད་བར་ལ་བཞག་ཡོད་ཤག་རང་བྱེད་ཀྱི་འདུག་བཞག་ཡོད་མ་རེད། ག་རེ་བྱས་ན། རྒྱ་དང་བོད་བར་ལ་ཤིང་སྟག་སིམ་ལའི་ཆིངས་ཡིག་གི་ཟིན་བྲིས་ཅིག་བཟོས་པ་རེད། དོན་ཚན་10་བྱས་ཀྱང་ཟིན་བྲིས་ཅིག་ཟིན་བྲིས་དེ་ལ་རྒྱ་ནག་གི་སྐུ་ཚབ་ཀྱིས་ཐེལ་ཙེ་བརྒྱབ་བྱས་ནས་ས་ཡིག་མ་བརྒྱབ་ནས་ཕྱིར་འཐེན་བྱས་པ་རེད། དེ་ཕྱིར་འཐེན་བྱས་ཚར་བའི་རྗེས་ལ་ཡང་བསྐྱར་ཆིངས་ཡིག་གསར་བ་ཅིག་སླེབས་པ་རེད། དེ་སུ་མཉམ་དུ་བཞག་པ་ལབ་ན། བོད་དང་དབྱིན་ཇི་བར་དུ། དབྱིན་ཇི་གི་དེ་དུས་ཀྱི་སྐུ་ཚབ་མེག་མ་ཧོན་དང་བོད་ཀྱི་བློན་ཆེན་ཤེས་རབ་པ་མཉམ་དུ་ཟུར་ཆིངས་ཅིག་བཞག་ཡོད། ཟུར་ཆིངས་དེའི་ནང་ལོགས་ལ་རྒྱ་ནག་ཡོད་མ་རེད། རྒྱ་ནག་ཕྱིར་འཐེན་བྱས་ཚར་རེད། རྒྱ་ནག་ཕྱིར་འཐེན་བྱས་ཚར་བའི་རྗེས་ཀྱི་ཟུར་ཆིངས་དེའི་ནང་ལོགས་ལ་ག་ནས་ཡིན་ག་རེ་བཞག་ཡོད་ཟེར་ན། སྔོན་མ་རྒྱ་དང་བོད་དང་དབྱིན་ཇི་གསུམ་བར་ལ་དོན་ཚན་10་ཅན་གྱི་ཆིངས་ཡིག་ནང་ལོགས་ལ་བཀོད་རྒྱུ་གི། དེའི་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་དབང་ཚད་དེ་རྒྱ་ནག་ལ་རྩ་བ་ཉིད་ནས་མེད། ཕྱིར་འཐེན་བྱས་ཚར་ཡིན་ལབ་ཀྱི་ནི་སྐད་ཆ་གཙང་མ་ཅིག་དེ་ནས་ཆགས་དུས་ཙམ་པ་ལ་འབྲི་ཆུ་ཡར་འདབས་མར་འདབས་དང་བོད་ཕྱི་མ་ནང་མ་ལབ་ཡ་གི་སྐད་ཆ་དེ་དེ་ག་རང་ནས་མེད་པ་ཆགས་ཚར་བ་རེད། ཧ་གོ་སོང་། ཟུར་ཆིངས་དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་ཀྱི་འདུག་དེ་ང་ཚོ་གི་རྩ་འཛིན་བྱེད་དགོས་གཙོ་བོ་དེ་དེ་རེད། ང་ཚོ་གི་དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་ཀྱི་བཞག་འདུག་དབྱིན་ཇི་དང་བོད་བར་གྱི་ཟུར་ཆིངས་དེ་བཞག་པའི་སྐབས་ལ་བོད་ཀྱི་དབང་ཚད་དེ་སྲིད་བློན་ཤེས་རབ་པ་རང་གི་སྐུ་དབང་གི་ཐོག་ནས་བཞག་ཡོད་རེད་མ་གཏོགས། དེ་རྒྱ་མིའི་སྐུ་ཚབ་དང་ཐེ་ཇུས་རྩ་བ་ཉིད་ནས་ཡོད་མ་རེད། དེ་ག་རང་ཁོ་རང་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་སྒྲུབ་ཐུབ་ཡ་གཅིག་ཆགས་འདུག་དེ་ང་ཚོ་གི་གནད་འགག་གལ་ཆེ་ཤོས་གཅིག་ཆགས་འདུག་པ། ད་དེ་དེ་འདྲ་གི་ཆིངས་ཡིག་དེ་མ་འོངས་པ་བོད་པའི་འབྱུང་བ་ཡིན་ན་རེད་ད། ཨ་མའི་བུ་ལ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡ་ཅིག་བཤད་ཀྱི་ཡོད་རེད་བ། བོད་པའི་གི་བུ་རྒྱུད་ཚོ་ལ་འཇོན་ཐང་ཡོད་པ་ཡིན་ན། ད་ཤིང་སྟག་སིམ་ལའི་ཆིངས་ཡིག་དེ་འཐབ་རྩོད་ཀྱི་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ག་རེ་བྱས་ནས་མ་རྩ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྒྱ་དཀར་ནག་གཉིས་ས་མཚམས་དང་འབྲེལ་བའི་གི་རྩོད་རྙོག་དེ་བོད་རང་བཙན་སླར་གསོ་མ་བྱུང་བར་དུ་དེ་རྩོད་རྙོག་དེ་སོང་ཐུབ་ཡ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་ཐུག་ས་དེ་ག་བ་ལ་ཐུག་འདུག་རེད་ཟེར་ན། ཤིང་སྟག་སིམ་ལའི་ཆིངས་ཡིག་ལ་ཐུག་འདུག་མེག་མ་ཧོན་གྱི་ས་མཚམས་དང་འབྲེལ་བའི་ད་ལྟ་མོང་རྟ་དབང་བརྒྱུད་ཀྱི་ནས་བོད་དང་རྒྱ་གར་བར་གྱི་ས་མཚམས་གསར་བ་ཅིག་བཟོས་འདུག་དེ་བཟོ་ཡ་དེ་ཆིངས་ཡིག་དེ་དང་འབྲེལ་བ་ཡོད་རེད། ད་ལྟ་རྒྱ་གར་གྱི་ཕྱོགས་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མོང་རྟ་དབང་དེ་དེ་ཚོ་རྒྱ་གར་གྱི་ཁོངས་གཏོགས་ཡིན་ཅེས་བཤད་རེད་བ། ཕྱོགས་གཞན་དག་གཅིག་ནས་ཨ་ནི་བོད་དེ་རང་བཙན་ཡིན་པ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད་བ། མོང་རྟ་དབང་དེ་རྒྱ་གར་གྱི་ཁོངས་གཏོགས་ལ་ཁས་ལེན་བྱེད་བྱས་ནས་རེད་བ། ཤིང་སྟག་སིམ་ལའི་ཆིངས་ཡིག་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན། མེག་མ་ཧོན་ལན་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་ན། ཆ་རྐྱེན་དེ་ག་རེ་ལབ་ན། བོད་དེ་རང་བཙན་ཡིན་པ་ཁས་ལེན་བྱེད་དགོས། ག་རེ་བྱེད་ལབ་ན། མེག་མ་ཧོན་གྱི་ས་མཚམས་ཆུ་མཚམས་དེ་སུ་དང་སུས་བཟོས་པ་རེད་ལབ་ན། བློན་ཆེན་ཤེས་རབ་དང་མེག་མ་ཧོན་བར་གྱི་སྐད་ཆ་ཅིག་རེད་བ། དེ་བློན་ཆེན་ཤེས་རབ་དེ་བོད་རྒྱལ་ཁབ་ཀྱི་སྐུ་ཚབ། བོད་གཞུང་གི་སྐུ་ཚབ་ཆགས་བསྡད་ཡོད་དུས་ཙམ་པ་ལ། རྒྱ་གར་དང་བོད་བར་ལ་ཁྲིམས་མཐུན་གྱི་ས་མཚམས་ཆུ་མཚམས་ཀྱི་བཤད་དགོས་ཀྱི་ཡོད་ན། ཅོག་ཙེ་སྒང་ལ་བཤད་དགོས་ཀྱི་ཡོད་ན། དེ་བོད་རེད་མ་གཏོགས་རྒྱ་མ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་འཐབ་རྩོད་ཀྱི་མ་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ན་ནི་རྒྱ་གར་གྱི་བདེ་འཇགས་དེ་མ་འོངས་པ་དཀའ་ངལ་ཡོང་ས་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་ན། དེའི་བདེ་འཇགས་དེ་ང་ཚོ་བོད་པ་གི་སྲོལ་རྒྱུན་དེ་རེད། སྐད་འབོད་ལ་མགོ་ར་རྒྱག་གི་ཡོད་ར། ག་རེ་ལབ་དགོས་རེད། བོད་རང་བཙན་ནི་རྒྱ་གར་གྱི་བདེ་འཇགས་ཡིན་ལབ་གི་ཡོད་པ། ད་དེ་དངོས་ཡོད་གནས་ཚུལ་དེ་ག་རང་ཆགས་བསྡད་ཡོད་པ། དེ་བྱེད་དུས་ཙམ་པ། འོ་དེ་ཚོ་དཔེ་མཚོན་གཅིག་རེད་ད། ད་དེ་ནས་དེང་རབས་ཀྱི་གཅིག་ད་གནད་དོན་གྱི་ཐོག་ནས་བོད་གནས་སྟངས་འདྲ་བོ་དེ་ག་འདྲ་ཆགས་ཡོད་རེད་ཟེར་ན། ད་བོད་རང་བཙན་ཤོར་ནས་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ། འཛམ་གླིང་གི་ནང་ལོགས་ལ་ད་ཡིག་ཆ་མང་པོ་ཞེ་པོ་ཅིག་མཐོང་ཡོད་རེད། ལོ་རྒྱུས་ཡིག་ཆ་དྲང་བདེན་ཡིན་པ་མ་ཡིན་པ་ད་མང་པོ་ཞིག་མཐོང་ཡོད་རེད་བ། ད་དེའི་ནང་ལོགས་ནས་ང་ཚོ་བོད་དང་ཐད་ཀར་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་གཅིག་དེ། ད་ལྟ་བོད་ཀྱི་གནས་བབ་ལབ་ཡ་དེ་ཡིག་ཆ་གཅིག་རེད། བོད་ཀྱི་གནས་བབ། མེ་ཁར་པར་གྱིས་བྲིས་རྒྱུ་བོད་ཀྱི་གནས་བབ་ལབ་ཡ་དེ་རེད་བ། ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། ཁོ་རང་གིས་བོད་དེ་ཉུང་ཤོས་ལ་ཡང་བྲིས་ཡོད་ད། ཉུང་ཤོས་ལ་ཡང་1912-13་ནས། རེད་བ། 1947་49་བར་དུ་ལོ་རྒྱུས་ཀྱི་ཐོག་ནས་དང་ཁྲིམས་ལུགས་ཀྱི་ཐོག་ནས་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་རེད་འདུག་ལབ་དེ་ནས་སྡོམ་གཏན་བརྒྱབ་རེད། རེད་བ། ད་དེ་ནས་ང་ཚོ་མང་པོ་ཅིག་སེམས་ཤུགས་ག་རེ་ཆག་གི་ཡོད་ཟེར་ན། ང་ཚོ་གི་རང་བཙན་ག་ཚད་མི་འདུག་ག་ཚད་ལབ་པ་ཡིན་ནའི་རྒྱལ་སྤྱིའི་གི་ཡོངས་དང་དབུ་ཁྲིད་ཚང་མ་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཁས་ལེན་བྱེད་ཀྱི་འདུག་ཨོ་བྷ་མ་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་སོང་། བེལ་ཁི་ལིན་ཊོན་གིས་ལབ་སོང་ལབ་ཀྱི་འདུག་ང་ཚོ་མང་པོ་ཅིག་གིས་དེ་ལབ་བསྡད་ཀྱི་ཡོད་རེད་བ། དེ་ལ་ཧ་ལས་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་ལ་དང་པོ་བྱུང་བ་མ་རེད། དེའི་བཟོ་འདྲ་བོ་དེ་སྔོན་མ་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཚང་མ་ལ་བྱུང་བ་རེད། སྔོན་མ་དུས་རབས་19་20་པའི་དུས་རབས་19་18་ནང་ལོགས་ལ་དབྱིན་ཇི་གིས་འཛམ་བུ་གླིང་ལ་མི་སེར་སྤེལ་ཡུལ་བཟོ་བའི་སྐབས་ལ། དབྱིན་ཇི་གིས་མི་སེར་སྤེལ་ཡུལ་དང་བཙན་འཛུལ་བྱེད་ས་གི་རྒྱལ་ཁབ་དེ་ཚོ་རྒྱལ་ཁབ་གཞན་དག་དབྱིན་ཇིའི་མཐུན་ཚོགས་དེ་ཚོ་གིས་ཨོ་དབྱིན་ཇིའི་ཁོངས་གཏོགས་རེད་ལབ་བསྡད་ཀྱི་ཡོད་རེད། རེད་བ། རྒྱ་ནག་ཁོ་རང་ལ་བསམ་བློ་གཏོང་བ་ནི་1936་ལ་ཉ་ཏི་དམག་འཁྲུག་དང་དེའི་གཡས་གཡོན་ལ་རྒྱལ་ཁབ་བརྒྱད་དགོས་ས་གི་རྒྱ་ནག་གི་གྲོང་ཁྱེར་དང་། རྒྱ་ནག་གི་ས་ཆ་དུམ་བུ་བཟོས་ནས་ཟེར་བའི་སྐབས་ལ་ཡང་། ཨོ་གྲོང་ཁྱེར་དེ་ཚོ་ཧྥ་རན་སི་གི་རེད། འཇར་པན་གི་རེད། དབྱིན་ཇིའི་རེད་ལབ་བྱས་ནས་ངོས་ལེན་བྱས་ཏེ་གི་རེད། དེ་ཧང་སང་ཡ་གང་ཡང་ཡོད་མ་རེད། ད་ལྟ་ཨོ་བྷ་མ་གིས་ལབ་ཡོད་ན་འདྲ། བེལ་ཁི་ལིན་ཊོན་གིས་ལབ་ཡོད་ན་འདྲ། ཁོ་དེ་ཁོ་བཙན་འཛུལ་བྱེད་མཁན་ལ་ངན་པ་ཁ་འདོན་བྱེད་བྱས་ནས་ཁོ་རང་ཚོ་གི་ཁེ་ཕན་གཙོ་གཏོང་གི་རེད་མ་གཏོགས་དེ་ལོ་རྒྱུས་ཀྱི་ཐག་གཅོད་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། དེའི་གནད་དོན་དེ་ལ་འགྱུར་བ་ཡོང་གི་ཡོད། འགྱུར་བ་ཡོང་བའི་དཔེ་མཚོན་དེ་ག་རེ་རེད་ལབ་ན། ཨ་རི་གི་ཆབ་སྲིད་ནང་ལོགས་ལ་ལོ་ཁ་ཤས་ནང་ལོགས་ལ་བོད་པའི་ལོ་རྒྱུས་ལ་ལྟ་སྟངས་འགྱུར་བ་ཕྱིན་ཡོད་རེད་བ། ཌོ་ནལ་ཊམ་སྲིད་འཛིན་སླེབས་པའི་གི་གཞུང་འཛིན་གྱི་བརྒྱུད་རིམ་ནང་ལོགས་ལ་རེད་བ། སྐད་ཆ་གསར་བ་ཅིག་ག་རེ་བྱུང་ཡོད་ཟེར་ན། སྔོན་མ་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་ཡག་གི་སྐད་ཆ་རྙིང་པ་དེ་དེ་ནས་བཤད་ཡག་གི་མཚམས་བཞག་ཅིག་ནས་བཤད་ཡོད་མ་རེད་རེད་བ། ད་ད་ལྟའི་སྐབས་ལ་ཨ་རིའི་གཞུང་འཛིན་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་གྲོས་ཚོགས་ནང་ལ་ཁྲིམས་འཆར་གསར་བ་ཅིག་འགྲོ་གི་ཡོད་རེད་བ། བོད་དོན་དང་འབྲེལ་བའི་ཁྲིམས་འཆར་གསར་བ་ཅིག་ཨ་རིའི་ནང་ལོགས་ལ། དེ་ག་རེ་འགྲོ་གི་ཡོད་རེད་ཟེར་ན། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་མིའི་ཆ་ཤས་མ་ཡིན་པ་གི་ཁྲིམས་འཆར་ཅིག་ཨ་རིས་ངོས་ལེན་བྱས་ཀྱི་ཁྲིམས་འཆར་ཅིག་ད་ལྟ་འགྲོ་བཞིན་པ་རེད་བ། ད་དེའི་ནང་ལོགས་ལ་ང་ཚོ་ལ་དེ་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་ཙམ་མ་རེད། ད་དེའི་ཡིག་ཆ་དེ་རྣམ་པ་ཚོ་ཞིབ་ཚགས་པོ་གཟིགས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། བོད་ཀྱི་ཁྱབ་ཁོངས་དེ་ག་རེ་རེད་ལབ་དུས་ཙམ་པ་ལ། བོད་ཀྱི་ཁྱབ་ཁོངས་དེ་ད་ལྟ་ང་ཚོ་གི་བཤད་པ་ནང་བཞིན་གང་ལྟར་སྟོད་མངའ་རིས་སྐོར་གསུམ་ནས་སྨད་མདོ་ཁམས་སྒང་དྲུག་ཡོངས་རྫོགས་ཚུད་པའི་གི་ད་ལྟ་མངའ་སྡེ་དང་ཞིང་ཆེན་ལྔ་དྲུག་ག་ཚོད་བཤད་དགོས་ན་དེ་ཚོ་ཚང་མ་གི་མིང་རེ་རེ་བཞིན་དུ་སྨོས་བྱས་ནས་བོད་ཀྱི་ཁྱབ་ཁོངས་རེད་བཤད་འདུག་བ། དེ་བཤད་དུས་ཙམ་པ་ལ་ལོ་རྒྱུས་དེ་ལ་འགྱུར་བ་ཅིག་འགྲོ་གི་ཡོད། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ལབ་ན་གཞན་དག་གི་ངོས་འཛིན་དེ་མ་རེད། སོ་སོའི་ཡིད་ཆེས་དེ་རེད། གཞན་དག་གིས་ཁྱོད་ལ་ངོས་འཛིན་དེ་རིང་ངོས་འཛིན་སྐྱོ་བོ་ཅིག་ཡོད་ཡིན་ན་ལས་སང་ཉིན་ཁྱོད་རང་གི་ངོས་འཛིན་དེ་ལ་གཞན་དག་གི་འགྱུར་བ་འགྲོ་གི་རེད། དེ་རིང་ཁྱོད་རང་གི་ཚོང་དང་མ་སོང་ན་མ་རྩ་དེ་སླེབས་བཞག་པ་ཡིན་ན། སང་ཉིན་གཞན་པ་ཅིག་གིས་ངོས་འཛིན་བྱས་པ་ཡིན་ན་ལས་ཁྱོད་རང་གི་མ་རྩ་བརླག་ཚར་རེད། ཧ་ལོག་ཚར་རེད་དེ་དུས། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ང་ཚོའི་མ་མཐའ་གི་འགན་འཁྲི་དེ་མ་མཐའི་བཟང་སྤྱོད་དེ་ག་རེ་ལབ་ན། འཐབ་རྩོད་བྱེད་མ་བཅུག་ཡ། ལོ་རྒྱུས་བློས་མ་གཏོང་ཡ་དེ་ད་ང་ཚོ་གི་འགན་ཆེ་ཤོས་དེ་རེད། ད་ལྟའི་ང་ཚོའི་ཁ་སྟབས་སྐྱོ་བོ་འདྲ་བོ་དེ་ག་རེ་ལབ་ན། ང་ཚོ་གི་སེམས་ཤུགས་བཅག་ཡ་གི་དུས་ཚོད་ངན་པ་ཅིག་ནང་ལོགས་ད། དམིགས་བསལ་གྱི་2002་ནས་ད་2012 13་ད་དེ་གཡས་གཡོན་ལ། བཙན་བྱོལ་སྤྱི་ཚོགས་ཁོ་རང་གི་ནང་ལོགས་ལ་བོད་རང་བཙན་གྱི་ལོ་རྒྱུས་གཙང་མ་ཡོད་མ་རེད་ལབ་ཡ་དང་། དགའ་ལྡན་ཕོ་བྲང་གི་འོག་ལ་ཆོལ་ཁ་གསུམ་ཚུད་ཀྱི་ཡོད་མ་རེད་ལབ་ཡ་དང་། དེ་ནས་རྒྱ་ནག་སྟོབས་ཆེན་པོ་རེད། རྒྱ་ནག་གི་དཔལ་འབྱོར་གྱི་ཁེ་ཕན་ལ་ལྟ་བྱས་ནས་རྒྱ་ནག་གི་འོག་ལ་བསྡད་དགོས་ལབ་ཡ་གི་སྐད་ཆ་དེ་ཚོ་བྱུང་བ་རེད་བ། ད་ལྟའི་ང་ཚོ་གི་ཁ་སྟབས་སྐྱོ་བོ་གཅིག་ལ་བསམ་བློ་གཏོང་ནས་ང་ཚོའི་མ་འོངས་པའི་མི་རབས་ལ་ཁ་སྟབས་སྐྱོ་བོ་དེ་འདྲ་གི་གདམ་ག་ཅིག་ཏུ་ཐག་གཅོད་བྱས་པ་ཡིན་ན་དེ་ང་ཚོའི་ལོ་རྒྱུས་ཀྱི་ནག་ཉེས་ཆགས་ཀྱི་རེད། དེའི་ནག་ཉེས་དེ་ང་ཚོས་བསགས་ཡ་ཡོད་མ་རེད་རྩ་བ་ཉིད་ནས། ང་ཚོ་གི་འགན་དངོས་གནས་ཀྱི་འགན་དེ་ག་རེ་ལབ་ན་ང་ཚོའི་སྐབས་ལ་རྒྱལ་ཁབ་སླར་གསོ་བྱེད། ང་ཚོའི་དབུ་ཁྲིད་དང་གཞུང་དེ་ང་ཚོའི་ལུང་པར་ཕར་གདན་འདྲེན་ཞུ་གཞིས་བྱེས་མཉམ་འཛོམས་བཟོ་དེ་ང་ཚོའི་འགན་རེད་བ། དེ་བྱེད་ཡག་གི་ང་ཚོ་ལ་ཁ་སྟབས་མེད་ནུས་པ་མེད་འཇོན་ཐང་མི་འདུག་ན། ད་ང་ཚོ་གི་མཐའ་མའི་འགན་རེད་དེ་ག་རེ་ལབ་ན། ལོ་རྒྱུས་སྲུང་སྐྱོབ་བྱེད། འཐབ་རྩོད་སྲུང་སྐྱོབ་བྱེད། ང་ཚོའི་བུ་རབས་ཚ་རྒྱུད་ལ་ལོ་རྒྱུས་དེ་རྩིས་བྱེད་ཐུབ་པ། འཐབ་རྩོད་དེ་རྩིས་བྱེད་ཐུབ་པ་དེ་ངེས་པར་དུ་དགོས་རེད། འོ་དེ་ག་རེད། རྩོམ་པ་པོ་དོན་གྲུབ་ལྷ་དར་ལ་ཐུགས་རྗེ་ཆེ། ཨ་ནི་ལྔ་པ་དེ་ཨ་ནི་རྩོམ་པ་པོ་མཁས་དབང་འཇམ་དབྱངས་ནོར་བུ་ལགས་ནས་ཨ་ནི་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་དཔེ་དེབ་གསར་པ་ཨ་ནི་བརྗེད་ཟིན་པའི་གངས་རིའི་བྲག་ཆ་ཞེས་པ་དེའི་སྐོར་ནས་གསུང་བཤད་གནང་རྒྱུ། So we will now have novelist and historian Jamyang Norbu la speak about his latest book, Echoes from Forgotten Mountains, Tibet and War and Peace. དེ་ངས་དང་པོ་དེ། དེ་ཡང་ད་ང་ཚོ་རང་བཙན་འཐབ་རྩོད་པ་ཚོས་ ཁུར་བཞེས་བྱས། དེ་སྔོན་འགྲོ་ཚོགས་འདུ་འདི་བསྐོང་གནང་བ་དེ་ལ། དེའི་ཐོག་ཕྱག་ལས་གནང་། ཨ་ནི་རྒྱབ་སྐྱོར་ཞུ་མཁན་ཚོས་གང་གས་རྒྱབ་སྐྱོར་གནང་། ཚོགས་ཆུང་ཁོ་རང་ཚོས་ཕྱག་ལས་གནང་བ་ཚོ་ཧུར་ཐག་པ་ཐག་གནང་བྱས། ཨ་ནི་ཨ་ད་སྔོན་འགྲོ་ཚོགས་འདུ་ཅིག་ཇུ་ལའི་གི་སྔོན་ལ་ད་འདི་ཚོགས་གནང་བ་དེ། ཨ་ནི་སྐུ་ལས་བསྐྱོན་པ་དེ་ཐུགས་རྗེ་གནང་ཞུ་གི་ཡིན། རེད་པ། འདི་ན་ནི་ཕྱག་ལས་གནང་མཁན་གང་ག་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ད་བར་དུ་དེ་རེད་པ། གསོལ་ཇ་བཏང་གནང་མཁན་ད་གང་ག་ཨ་ནི་རྣམ་པ་ཚོ་ཡང་བསྐྱར་མཇལ་ཐུབ་པ་དགའ་པོ་ཞེ་དྲག་བྱུང་། བར་དུ་དེ་ང་ཊོ་རོན་ཊོ་མ་སླེབས་ལོ་མང་པོ་ཕྱིན། མ་ཡོང་ཡ་དེ། རྣམ་པ་ཚོར་ངས་རྒྱུ་མཚན་ཞིབ་འདྲི་ད་ཞུ་ཡ་གལ་མེད། བྱས་ནས་གནད་འགག་ཆེན་པོ་གཅིག་འདི་བར་དུ་དེ་ང་རྦད་ལས་ཀའི་ནང་ཐིམ་བསྡད། དེབ་འདི་བཏོན་ཡ་འདི་གཅིག་བྱས། འདི་གཅིག་པོ་མ་རེད། ང་བར་དུ་གཅིག་ལ་སྔན་མ་ང་ཚོ་རྡ་རམ་ས་ལ་ལ་ཉམས་ཞིབ་ཁང་ཆེན་པོ་ཅིག་ཡོད། ཨ་མ་ནི་མ་ཆེན། བོད་ཀྱི་ཉམས་ཞིབ་ད་དེ་དུས་བོད་པའི་ནང་ཡོད་གནས་མེད་གནས་རེད། བོད་ནང་ལ་དེ་དུས་དེང་སང་ད་ཡག་པོ་ཞིག་འདུག་དེ་དུས་དེ་ག་ཟེ་ཡོད་མ་རེད། ཨ་ནི་མ་ཆེན་ད་ཕལ་ཆེར་ཕྱི་ནང་ནང་ད་སྐད་གྲགས་ཆེ་ཤོས་དེ་ཅིག་རེད། བོད་པའི་ད་ཅིག་Writers Conference ཟེར་བ། རྩོམ་པ་པོ་གི་ཚོགས་འདུ། International Writers Conference དང་པོ་ཚུགས་ཡ་དེ་རྡ་རམ་ས་ལ་ཚུགས། བོད་པའི་རྩོམ་པ་པོ་100ཙམ་ཅིག་བྱས་རྗེས་དེ་ག་ཟེ་ཡོད། འཛམ་བུ་གླིང་གི་ཧ་ད་དེ་པོ་རའི་པེན་ཀོན་ཕ་རེན་སི་དང་འཛམ་བུ་གླིང་འདི་ནས་རྩོམ་པ་པོ་སྐད་གྲགས་ཡོད་མཁན་ནོ་བེལ་གཟེངས་རྟགས་ཐོབ་མཁན་དེ་ཚོ་ཕྱག་བྲིས་བཏང་ན་སྐུ་མདུན་ཕེབས། ད་འདི་ཚོའི་ལས་ཀ་འདི་ཚོ་བྱེད་དུས་འདི་དུས་ཡང་ཁོ་ལ་ག་ཚོད་བར་ཆད་རེད། བོད་པའི་ནང་ཡང་ག་དུས་ན་བར་ཆད་ཟེར་ཡོད་རེད་པ། ལས་ཀ་ཡག་པོ་རེ་རྒྱུགས་བསྡད་དུས་ཡང་བར་དུ་དེ་གནོད་སྐྱེལ་མཁན་མང་པོ་ཞིག་བྱས་རེད་པ། ད་གང་ལྟར་མི་ཡི་ཡིན་འགྲོ་ལྷ་ཡི་ཡིན་འགྲོ་འདྲེ་ཡི་ཡིན་འགྲོ་རེད་པ། འདི་ཚོ་གྲས་གནོད་སྐྱེལ་དུས་ནི་བར་དུ་དེ་ང་ཚོ་བས་འཐོར་རེད། ཐོག་ནས་ང་ཨེ་ནི་འདི་སྔོན་ནས་མ་ཚད་རྡ་རམ་ས་ལ་ང་རྙོག་དྲ་མང་པོ་བྱུང་ཚར། རྣམ་པ་མང་པོ་མཁྱེན་གྱི་རེད་པ། ཐོན་ནས་ཅིག་སྡོད་ཁང་ནས་ང་ལས་ཀ་བྱས་ཡོད། དེ་གཞུག་གུ་དེ་ང་མཐའ་མ་དེ་ད་རྒྱང་རུ་ཕྱིན་ལ་ཨ་མི་རི་ཀར་ཕྱིན་ཡིན་པ། གལ་སྲིད་ང་རའི་མནའ་མ་རང་དེ་འདི་དུས་ཨེ་ནི་ག་སོ་རེད། ཁོ་རང་དེ་གའི་བེད་སེམས་ང་གཞུག་གུ་འགྲོ་རྒྱུ་རེད་པ། ཨེ་སྤུ་གུ་རེ་ཅིག་ཇོ་ཆ་བསྟན་བྱེད་མཁན་རུ་ཅིག་དགོས་ཀྱི་འདུག་ཊེ་ནེ་སི་ཟེར་མཁན་དེ་ལས་ས་དེ་ཡག་པོ་ཅིག་ག་རེ་བྱུང་ས་ཟེར་ན་ང་དུས་ཚོད་ཞེ་པོ་ཞིག་རག་སོང་། དེ་དུས་ནས་ཀྱང་བོད་པའི་ནང་འདི་ངས་ང་རྩོམ་ཞེ་པོ་ཞིག་བྲིས་ཡོད། ད་རྣམ་པ་ཚོ་དེང་སང་ཁིང་མ་རེད། དགུང་ལོ་ཆུང་བ་ཚོ་ག་རེ་ཟེར་ན་དེང་སང་མང་ཆེ་ཨིན་ཊར་ནེཊ་ཟེར་ཞུ་གི་ཡོད་རེད་པ། དེ་དུས་མེ་ག་ཟིན་ཟེར་ཤོག་གུ་པར་རྒྱབ་ནས་ཡོད་རེད། དེ་ཚོའི་ནང་ང་ཚོ་རྩོམ་བྲིས་ཡོད་རེད། Tibetan Review ཟེར་མཁན་སྐད་གྲགས་ཆེ་ཤོས་ཅིག་བོད་པའི་ནང་། རྡ་རམ་ས་ལ་བྷས་སི་ཊེན་ལ་སྒུག་བསྡད་རེད། ག་ཚོད་རེད། Tibetan Review ཡོང་གི་རེད། བསྒྲགས་ནས་ཡོང་གི་རེད་པ། གྲགས་པ་ཚོས་མི་གང་སྒུག་བསྡད། ད་འདིའི་ནང་རྩོད་པ་ཡོད་རེད་པ། བྱས་ཙང་འདི་དུས་འདིའི་ནང་ལ་ཞེ་དྲག་བྲིས་ཡོད། ངས་མ་འདི་བར་དུ་ཅིག་འདི་ཨེ་ཌི་ཊར་དེ་ཁེ་ན་ཌ་ཕེབས་ཤག་དེ་ཚེ་རིང་དབང་རྒྱལ་ལགས། འཁྲུག་ཐག་ཆོད་ཡོད་རེད། ད་འདི་དུས་ཤུགས་ཆེ་བྲིས་མཁན་ཅིག་ང་ཡིན། དེ་ནས་ད་བྱས་ཙང་ང་ཨ་ད་ཊེ་ནེ་སི་སླེབས་དུས་ད་ངའི་བཟའ་ཟླ་ཁོ་རང་ཨེམ་ཆི་རེད། ད་ངས་ཁོ་རང་ཞུས་མེད། ད་ང་ལས་ཀ་འཚོལ་གྱི་མེད་འདུག་རེད་པ། ཁྱེད་རང་གི་དངུལ་བཟོས་རེད་པ། ངས་ནང་ལ་སྤུ་གུར་ཆ་བསྟན་བྱེད་དགོས། ང་རང་བྲིས་ཡ་མང་པོ་ཞིག་ད་ཡོད། ད་བྱས་ནས་འདི་དུས་བོད་པའི་ནང་ལའང་ད་མེ་ག་ཟིན་སྒོ་བརྒྱབ་པའི་མང་པོ་ཅིག་ད་ག་སོ་རེད། ཞེ་དྲག་ནུས་པ་མ་བྱུང་། བྱས་ནས་ཨིན་ཊར་ནེཊ་འདི་འགོ་བཙུགས་རོགས། དྲ་རྒྱ་རེད་པ། འདིའི་རྐྱེན་གྱིས་བོད་ནང་ལ་ནས་ཅིག་ང་ཚོས་བྲིས་པ་དེ་ཚོ་ཕི་ནས་དོ་སྣང་བྱེད་ཀྱི། བོད་ནང་གི་གནས་ཚུལ་དེ་ཚོ་ང་ཚོར་འབྱོར་བ། དེ་དུས་དྲ་རྒྱ་དེ་ཏོག་ཙམ་ཚུགས་པོ་ཡོད། དེང་སང་ནང་བཞིན་མ་རེད་ད། ག་ཚོད་རྒྱ་ནག་ལ་འགོ་བཙུགས་དགོས་པ། བྱས་ཙང་གཞུང་གིས་ཚོད་རེ་ཐིག་གི་ཡོད་མ་རེད། འདི་ཡིན་དུས་ངས་དེ་དུས་རྩོམ་བྲིས་ཡ་འགོ་བཙུགས། དང་པོ་ཕ་ཡུལ་ཟེར་མཁན་ཞིག་འདུག་ཨ། སྔན་མ་ཡོད་པ། དེའི་ནང་ལ་བྲིས། ད་འཁྲུག་ཐག་ཆོད་རེད། ཕ་ཡུལ་ནང་ལ་བྲིས། ང་རས་གཞུག་གུ་ཝེབ་སའིཊ་ཅིག་བཙུགས། འདིའི་ནང་ད་བྲིས་དུས་ད། ངས་རྩོམ་རེ་བྲིས་དུས་ཁོ་ལ་དགག་པ་རྒྱབ་མཁན། སྡུག་ག་བཤད་མཁན་ཕལ་ཆེར་100ཟིན་ནས་ཡོང་གི་རེད། ཡག་ག་བཤད་མཁན་50ཟིན་རེད། འདི་ནང་ལ་ད་སྐལ་བཟང་ལགས་ཅིག་གིས་དེ་བཞུགས་འདུག་ག། ད་འཁྲུག་པོ་ཞེ་དྲག་ཡོད་རེད་ད། སྡུག་ག་བཤད་མཁན་དེ་སྡུག་ཐག་ཆོད་རེད་པ། ངས་མང་ཆེ་བོད་པའི་ནང་ལ་ཅིག་ག་ཚོད་ཆ་ཆེན་སྙན་ངག་མེད་པ་བྱས། ང་ཚོའི་ནང་དཀའ་ངལ་ཡོད་པའི་གནས་ཚུལ་མང་པོ་ཞིག་སྟོན་གྱི་ཡོད་པ། དཔེ་བཞག་ན་ལྷ་དང་འདྲེ་གི་སྐད་ཆ་བཤད་ཡོད་དུས་རེད་པ། འདིའི་ཐོག་ངས་དྲང་པོ་ཞེ་དྲག་བྱས། བོད་པས་ང་ཚོ་ལྷ་ལ་ཡིད་ཆེས་བྱེད་ཡ་དང་རེད་པ། ལྷ་བསྟེན་ཡ་ཟེར་མཁན་འདི་ཚོ་དེ་དངོས་གནས་ནང་ཆོས་ནང་མེད་པ། བོད་ནང་ལ་རྙོག་དྲ་ག་ཚོད་ཡོད་པ། རྒྱལ་བ་སྐུ་ཕྲེང་13གྱིས་བཀག་ཡ་ཞེ་དྲག་ཐབས་ཤེས་གནང་། བཀའ་རྒྱ་ཡོད། རྫོང་མང་པོ་ཅིག་ལྷ་རེ་བསྟེན་ཡ་གང་ག་ཨིན་ཝེ་སི་ཊི་གེ་ཊི་བྱེད་དགོས་ཡོད། དེ་འདི་ག་ཟེར་དུས་ང་རང་ཚོ་དེང་དུས་བསམ་བློ་ཡོད། སྐུ་ཕྲེང་13ཞིག་དང་སྐབས་ལ་རེད་པ། དེ་འདི་ཚོ་ང་བྲིས་དུས་བོད་པའི་ནང་ནི་གནས་ཚུལ་མགོ་ཚོས་མཁན་དེ་ཚོ་དགའ་པོ་ཞེ་དྲག་བྱེད། ཡང་ཁ་ཤས་ཡང་ ཁྱོད་ཆོས་ལ་དད་པ་ཡོད་མ་རེད་ཟེར་མཁན་ད་མི་འདུག་མར་བྱས་ནས་ཡང་འདི་ལ་ན་ཚ་མེད་དེ། སྡུག་ཅག་འབྲི་མཁན་ཡོད་པ་ཁོ་རང་སྐྱིད་པོ་ཞེ་པོ་ཞིག་འདུག་ག་ས་ཀློག་གི་ཡོད་རེད་བ། ཡོད་རེད་བ། བྱས་ཙང་འདི་ལ་དུས་ཚོད་ཞེ་པོ་ཕྱིན་སོང་། འདི་འདྲའི་རྩོམ་ཁོ་རང་ཕལ་ཆེར་དཀོན་མཆོག་གསུམ། 500 600 700 སོང་དེ་མེད་འགྲོ། ཞེ་དྲག་མང་པོ། གང་གའི་ཐོག་རེད། ལོ་གསར་ཁ་ཟས་སྒྲིག་སྟངས་མེད་ཅིག་ནས་ཅིག་ཡོད་རེད་བ། རྩམ་པ་ག་འདྲ་ཟ་དགོས་ཡོད་མེད་བོད་པའི་ནང་ད་ཁ་ཇུས་གཏོགས་རུ་གང་ག་བྱེད་ཡ་གང་ག་ཐོག་ཡོད་རེད། ཆབ་སྲིད་ཐོག་ད་ཤུགས་ཆེན་པོ་བཙུགས་ཡོད་རེད་བ། བྱས་ཙང་འདི་བྲིས་པའི་སྐབས་འདི་དུས་ཚོད་ཞེ་པོ་ཕྱིན་ཟེར་ན་རེད། གཅིག་ཁེ་བཟང་ག་རེ་སོང་འདི་ངས་རི་བིའུ་དང་བྲིས་ཡ་དང་བོད་པའི་མེ་ག་ཟིན་ནང་བྲིས་ཡ་འདི་ང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ནང་ཀློག་གི་རེད་རེད་པ། ཁོ་དབྱིན་ཇི་ཀློག་མཁན་གཅིག་པོ་ཀློག་གི་རེད། ཕྱི་རྒྱལ་ཁ་ཤས་ཀྱིས་ཀློག་གི་ཡོད་རེད། མ་གཏོགས་ཞེ་དྲག་ཡོད་མ་རེད་པ། དྲ་རྒྱ་ནང་བཏང་དུས་རེད་པ་བོད་ནས་ཀློག་གི་འདུག་པ། བོད་ནང་ལ་དབྱིན་ཇི་ཤེས་མཁན་འདུག་པ། ཁ་ཅིག་གིས་བསྒྱུར་གྱིས། ཁ་ཅིག་རྡ་རམ་ས་ལ་ནས་ཕར་ཕྱིན་པ་འདི་རེད་འདུག་ཁོང་ཚོས་བསྒྱུར། ཤིན་ཅང་དུ་བ་ནས་དབྱིན་ཇི་ཤེས་མཁན་དེ་འདྲ་འདུག་དེ་ཚོས་ལན་རྒྱབ་ཀྱི། གཅིག་ད་འདི་རེད། ང་རང་ཚོའི་ག་ཚོད་རེད་ད། ཝི་གར་ད་དེ་ཚོ་གྲས་ནས་ཁ་ཅིག་ཅིག་དགེ་འདུན་ཆོས་འཕེལ་དབྱིན་ཞེ་པོ་ཅིག་མེད་ཞིག་འདུག་ཁོ་བས་ཞེ་པོ་ཞིག་བྲིས་ཡོད། ར་མེད་ད་ད་ཆ་འཁྲུག་ཐག་ཆོད་ཡོད་དེ། རྒྱ་མི་གཅིག་གིས་ཡང་ད་རྒྱ་ནག་གཞུང་ལ་རྒྱུན་མང་ཁོས་ད་ཐེ་ནན་མེན་སྐབས་ལ་མེ་མདའ་འཐེན་མཁན་ཅིག་རེད་ཤག་ཁོ་རང་རང་གི་ཝེབ་སའིཊ་ཅིག་ཆེས་གསང་བའི་ཐོག་ནས། ངའི་རྩོམ་གང་ག་ཁོས་དབྱིན་ཇི་ནས་རྒྱ་ཡིག་བསྒྱུར་བྱས་རྒྱ་མི་གང་ག་བསྒྱུར་ད། ཨ་ནི་ཝེབ་སའིཊ་དེ་འདུག་ཅེས་དེའི་སྐབས་དེ་ང་རང་འདི་བསམ་བྱུང་ད་ག་ཚོད་རེད། རྩོམ་འདི་ཚོ་དྲན་གནད་འགག་ཆེན་པོ་ག་ཚོད་ཡིན་ནའི་གལ་ཆེ་ཤོས་འདི། ང་ཚོ་བོད་པའི་ནང་ལ་ང་རང་འདིའི་བར་དུ་དེ་ཆུ་བཞི་སྒང་དྲུག་ལོ་རྒྱུས་དང་དེ་འདྲ་སོགས་མང་པོ་ཅིག་དེ་ཚོ་ནང་སྟོན་གྱི་ཡོད་རེད་པ། ད་འདི་སྟོན་འདི་འདིའི་ཐོག་རྩོད་པ་རྒྱབ་བཅུག་དཔེ་ཙང་ལོ་རྒྱུས་ཅིག་ག་ཚོད་རྒྱལ་རབས་ནང་བཞིན་སྤུས་དག་པོ་ཞིག་ཐོན་དགོས་འདུག་ཟེར་བ། འདི་བོད་ནང་ལ་ད་ང་རང་ཚོའི་ད་ཁམས་རིགས་དང་གང་ག་ནང་ད་ང་ཚོ་ཆུ་བཞི་སྒང་དྲུག་དཀའ་ལས་རྒྱབ་དུས་ཁྱིམ་ཡོད་དེ་ནས་དབུས་གཙང་མི་གིས་དམག་རྒྱབ་ཡོད། སྡེ་པ་གཞུང་དམག་གིས་རྒྱ་མིར་ཁ་གཏད་བཅག་ཡོད། ཨ་མདོ་འདི་ནང་ནས་ཨ་མདོའི་ནང་ལ་དམག་རྒྱབ་པ་དེ་ཚོ་ད་སུ་གཅིག་ཞེ་དྲག་ཧ་གོ་ཡོད། འདིའི་སྐབས་དེ་ཡང་ང་ཚོ་སྡུག་པ་བྱས་ན་མ་རེད་ད། ཨ་མདོ་ནས་གནས་ཚུལ་རག་ཁག་པོ་ཞེ་པོ་ཅིག་ང་ཚོ་བཙན་བྱོལ་ནང་ཡོད་དུས་རེད་པ། ཨ་མདོ་སུས་ཟེར་གྱི་རེད། གུང་ཐང་ཚུལ་ཁྲིམས་ཀྱི་གཞིས་ཆགས་ནང་མི་ཨ་མདོ་དེ་ཚོགས་ར་ཅིག་ཡོད་རེད་མ་གཏོགས་ཤེས་པ་ད་རྡ་རམ་ས་ལ་བ་ལ་ཞེ་དྲག་དཀོན་པོ་རེད། ཁོ་ཚོའི་ནང་དཀའ་ལས་བརྒྱབ། ཁོ་ཚོའི་ནང་མི་ཞིག་ད་དེང་སང་ཞིབ་གནས་ཚུལ་ཐོན་གྱི་འདུག་ག་མ་ཞིག་ད་གྲ་མ་བརྒྱབ་ཡོད། བྱས་ཙང་འདི་ཚོའི་ལོ་རྒྱུས་འདི་ཚོ་གང་ག་ཅིག་ཕྱོགས་སྒྲིག་རུ་བྱེད་དགོས་འདུག་བསམ་ཚུལ་ལ། བྱས་ཙང་ང་རས་དེ་དུས་ཨིང་ལན་ནས་འདི་ངས་རང་ད་ངའི་དེབ་བར་ད་ནོ་ཝེལ་དེ་འདི་ད་འདི་འདྲ་ཁ་ཁ་ཤས་བཏོན་ཡོད། བྱས་ཙང་གཅིག་དེ་རྒྱ་གར་ལ་བྱ་དགའ་ཞེ་དྲག་རག་རྒྱ་གར་ནང་དུ་ལོ་གཅིག་ནང་ཨིན་ཇིའི་ནང་ལ་ད་ག་ཚོད་རེད། ལི་ཊེ་རེ་ཅར་ནང་ད་དང་པོ་ལེན་མཁན་ཅིག་རེད། རྒྱ་གར་སྲིད་འཛིན་གྱི་བྱ་དགའ་ར་ཞིག་གནང་། དེ་དུས་ཁོ་ད་དེབ་འདི་སྐད་གྲགས་རུ་བྱུང་རྗེས་ང་ལ་ཧ་ད་དེ་ཨིང་ལན་ལ་དེ་ཚོ་ཧེ་རི་པོ་ཊར་དེབ་དེ་ཚོ་སྟོན་མཁན་དེ་པབ་ལི་ཤར་ཁོ་ཚོས། དེབ་འདི་ནང་གནས་ཚུལ་ཡོད་མང་ཆེ་ཁྱེད་རང་ཚོ་མཁྱེན་གྱི་རེད། རོབ་རོབ་རོབ་མཁྱེན་གྱི་རེད། ད་ངས་འདི་ནང་ལ་ཞིབ་ཞིབ་ཕྲ་བྲིས་ཡོད་ལ། མང་པོ་ཞིག་འདི་ནང་ཐེ་བྱུས་ཡོད། ཆུ་བཞི་སྒང་དྲུག་ལོ་རྒྱུས་ཡོད་རེད། ཨ་མི་རི་ཀའི་བོད་པ་མང་པོ་ཅིག་གནམ་གྲུ་ནས་མར་བོད་ནང་གཡུགས་ཡོད་རེད། ཊེ་ནིང་སྤྲད་ཡོད་རེད། ཀོ་ལོ་ར་ཌོ་ནང་རེད་པ། གློ་དམག་སྒར་ནང་ལ་ང་རང་ཚོ་ཡང་ཡི་གེ་དམག་སྒར་བཙུགས་རྒྱ་མིར་ཇ་མ་བརྒྱབ་ཡོད་རེད། འདི་ནང་ང་རའི་ཇུས་གཏོགས་ཡོད། ང་ཡི་གེ་དང་བླངས་དོན་ཆེད་སླེབས་ཡོད་རེད། བོད་རང་ནང་ངས་དང་པོ་ད་རྒྱབ་བཤིག་མ་ད་འདིའི་སྐབས་དེ་ཀྱང་ང་ཚོས་འདི་ནས་རྒྱབ་བཤིག་བརྒྱབ་ཡིན་ན་རེད་པ། ངས་དང་པོ་ཧ་ད་རྒྱ་མིས་ཆབ་མདོ་ལ་ཡོང་དུས་ནས་བཤད་འདུག་པ། སྡེ་པ་གཞུང་གི་དམག་ང་རང་ཚོས་གསན་ཡག་འདི་ལ་ང་ཕོད་མགོ་བཏགས་པ་ཟེར་ཡག་འདི་གང་གས་མཁྱེན་ཡོད་རེད་པ། ང་ཕོད་མགོ་བཏགས་ཡོད་ནས་དམག་སྒར་གཅིག་གཅིག་དང་ཕྱེད་ཀ་སོ་གཅིག་ཁོ་རང་ཁྲིད་མགོ་བཏགས། བོད་དམག་ཤུགས་ཆེ་དེ། མདོ་སྨད་སྤྱི་ཁྱབ་དེ་དུས་གཉིས་ཡོད། ང་ཕོད་དེ་ལྟེ་བ་དེ་རེད། འདིའི་སྔས་ཀྱི་ལྷ་ཀླུ་ཁོ་རང་གི་ལྷ་སར་ཕར་ལོག་ཡོད་མ་རེད། ལྷོ་རྫོང་ཟེར་མཁན་ད་རྣམ་པ་ཚོ་ཁམས་ས་ཆ་ཚོ་ཁྱེར་དུས་ཆབ་མདོ་ནས་ཐག་ཉེ་བོ་རེད། ལྷོ་རྫོང་ལ་བཞུགས་རྗེས་ཕ་གིའི་དམག་སྒར་ཚོ་གྲ་སྒྲིག་བྱས་ནས་ཁོ་རང་གཞི་ནས་རྒྱ་མིས་ང་ཕོད་མགོ་བཏགས་ཡོད་ནས་ཁོ་རང་གི་དམག་ཕ་གིར་ད་ལྷག་མ་དེ་ཚོ་གང་ག་རུབ་རུབ་བྱས་བྱས་རྒྱ་མིར་འཛིང་བྱས་ཁ་གཏད་བཅག་ནས་ག་ལེ་ག་ལེ་རྒྱབ་བཤིག་རྒྱབ་ཀྱིན་རྒྱབ་ཀྱིན་འཛིང་གིན་འཛིང་གིན་འཛིང་གིན་བྱས་རྒྱ་མི་མང་པོ་འཕྲོ་བརླག་བཏང་། མཐའ་མ་དེ་ཀོང་པོ་རྒྱ་མདའ་ལ་ཁོ་རང་གི་འཛིང་རགས་དེ་ཚོ་བཟོས། འདིའི་སྐབས་དེ་ལྷ་ས་ལ་ད་འདི་སྡེ་པ་གཞུང་གི་སྐུ་མདུན་ཁྲིད་བྱས་ད་དེ་གྲོ་མོར་ཕེབས་པ། བྱས་ཙང་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ ང་རང་ཚོ་སྲིད་འཛིན་ཀླུ་ཁང་ཡོད་པ། སྲིད་ཚབ་ཀླུ་ཁང་ང་དང་བློ་བཟང་བཀྲ་ཤིས་ལགས་ལ་འགན་དེ་གནང་། བོད་ཀྱི་ཆབ་སྲིད་འགན་དེ། ཁོ་གཉིས་གཉིས་མི་གྱོང་པོ་རེད་པ། ཀླུ་ཁང་གིས་ངས་གླགས་འཁེལ་ཡ་མིན་པ་རེད། ཁོ་རང་ལམ་སང་ལྷ་སའི་ནང་རྙོག་དྲ་བཤད་མཁན་དེ་ཚོ་གང་ག་ལ་ག་ཚོད་རེད། ཅིག་ད་མི་པེ་ནིག་བྱེད་དགོས་རང་མང་པོ་ཞིག་བཤད། གྲབས་ལ་མ་རུ་སྐད་ཆ་འདྲ་མི་འདྲ་བཀྲམ། ད་ཅིག་ཨེ་ནི་ཅ་ལག་ད་ག་ཚོད་རེད། སྟོབས་ཆེ་ད་བཀའ་འགྱུར་རྒྱབ་ཐུབ་མཁན་དེ་ཚོ་གང་ག་ལ་ཉེས་པ་ཡོད། བཀའ་འགྱུར་མོ་ཅིག་བཤད། ཁྱོད་ས་རུབ་ཚར་ནས་ཕྱི་ལོགས་ཐོན་པ་ཡིན་ནས་ཟིན་གྱི་ཡོད་རེད། མར་ཤལ་ལོ་བཏང་ན་དགོངས། དེ་ནས་ཡང་ད་ཀོག་པོ་རྒྱ་མདའ་ལྷ་ས་ནས་མའིལ་170་ཐོན་ན་ཟེར་བ་རེད། ཀི་ལོ་མི་ཊར་300་ཙམ་མེད་འགྲོ། དེ་ལ་ཨེན་བེད་དམག་མི་བཏང་། སྐུ་ངོ་ལྷ་ཀླུ་དང་ཁོང་ཚོ་བའི་རྒྱ་མི་བཀག་རྒྱ་མི་བཀག་ནས་བོད་པའི་བོད་དམག་ཕ་གིའི་རྒྱ་མི་དེ་ང་ཚོ་འདིར་པ། སྤྱི་ཟླ་10་པ་ཨོག་ཊོ་བར། ཕྱི་ལོ་1950་ཐམ་པ་ལ་སླེབས་པ། ང་ཕོད་ཀྱིས་འགོ་བཏགས་པ་ལ་ཨོག་ཊོ་བར། ལོ་གཅིག་ལྷག་ལོ་གཅིག་མ་ཟིན་ཙམ་སེབ་ཊེམ་བར་1951་བར་དུ་བཀག་པ་ལ་དམག་མི་བོད་པས་མི་གེ། དེ་དུས་སེབ་ཊེམ་བར་ནང་མ་གཏོགས་བཅིངས་འགྲོལ་དམག་མི་ལྷ་ས་ནང་སླེབས་ཡོད་མ་རེད། བྱས་ཙང་འདིའི་ལོ་རྒྱུས་འདི་ང་ཚོ་མཁྱེན་གྱི་ཡོད་མ་རེད་པ། ང་ཚོས་བོད་དམག་ཚོས་ཅིག་ཀོ་ཐག་གློད་པར་བསམ་ཡ་ཅིག་སེམས་ཐག་བཅད་ཀྱི་ཡོད་རེད་པ། འདིའི་ལོ་རྒྱུས་མང་པོ་འདུག་དེ་ཚོས་རུབ་རུབ་བྱས་ངས་ང་ཚོ་དེ་དུས་ང་ཚོས་དབྱིན་ཇིའི་ཏར་བཏང་མཁན་བྱུང་། རྣམ་པ་ཚོ་ཁ་ཤས་མཁྱེན་གྱི་ཡོད། རོ་བར་ཊི་ཕོར་ཌི་ཟེར་རེད་པ། ཆབ་མདོ། ཁོ་རྒྱ་མིའི་ཟིན་བཙོན་ཁང་ནང་ལོ་5་འདུག་ཁོ་རང་དཔེ་ང་ཕོད་མཉམ་དུ་ཡོང་། མི་འདི་ལ་ངས་འབྲེལ་བ་བྱེད་ཁོ་རྒན་གོག་རྒན་གོག་ཆགས་ཤག་ཨིང་ལན་ནས། ཁོ་རང་ཨིན་ཊར་བིའུ་ཞུས། ཁོ་རང་ངས་བྲིས་པ་དེ་ཚོ་ཞུ་དག་བཏང་ནས་ཡག་པོ་ཞེ་པོ་བྱུང་སོང་། འདི་འདྲ་སོང་གནས་ཚུལ་མང་པོ་ད་ངས་ཞིབ་ཅིག་དྲངས་ནས་ངས་ཞུ་གི་མེད་པ། ངོ་བཀའ་འདྲི་གནང་ཡ་ཡོད་ནས་གནང་རོགས་གནང་། བྱས་ན་ངས་གནད་འགག་ཆེ་ཤོས་ག་རེ་ཟེར་ན། དང་པོ་རང་ནས་ང་ཚོ་རྒྱ་མིར་བཀག་ཡ་ལས་རེད་པ། སྡེ་པ་གཞུང་གི་དམག་མི་ག་གེ་ཞབས་འདེགས་ཞུས་ཡོད་མ་རེད། འདི་ན་མི་གཅིག་རེད། ད་ང་ཕོད་རེད་མ་གཏོགས་གཞན་དག་ཚོ་ག་གེ་དམག་རྒྱབ་བྱུང་། དམག་རྒྱབ་མ་ཚར་ཞུ་བོ། ལྷ་སར་ཁོང་ཚོ་དེ་དམག་ཕམ་པ་ཡིན་ནའི་སྡེ་པ་གཞུང་གི་སྡེ་དཔོན་མུ་ཇ་དང་ཟེར་མཁན་འདི་ཚོ་གང་ག་ལ་བྱ་དགའ་གནང་ཞེ་དྲག་གནང་ཡོད་རེད། རྒྱ་མིས་ཞེ་དྲག་བསད། ད་འདི་ནས་གཞུག་གུ་དེ་ཁམས་ལ་ད་ང་ཚོས་ད་ཆུ་བཞི་སྒང་དྲུག་མ་ཚུགས་གོང་ནས་ཁམས་ལ་ཡུ་རོབ་དཔོན་ལི་ཐང་དགོན་པ་བསྐྱབས་པའི་ལོ་རྒྱུས་སྐད་གྲགས་ཆེན་པོ་བྱུང་བ་བོད་པ་ཚོས་སྔས་མ་ངས་འདིའི་སྐོར་ཟློས་གར་ནང་ཡོད་གཏམ་བརྗོད་ཞིག་བྲིས་ཡོད་རེད་པ། འདི་ནས་དབྱིངས་རུ་ཕར་ཆ་ངས་ལི་ཐང་ཡུ་རོབ་དཔོན་ལོ་རྒྱུས་དེ་ཚོ་གང་ག་ཉམས་ཞིབ་བྱེད་དུས་ལི་ཐང་ལ་ནང་ཕྱི་ལོ་1956་ནས་ཅན་གཞི་ནས་ཁམས་ལ་རྒྱ་མི་སླེབས་ཚར་ཡོད་ནས་གཞི་ནས་རྒྱ་མི་ལ་འདི་དང་པོ་ཞིག་རེད། བྱས་ཙང་ད་འདི་ཏོག་ཙམ་ད་ང་འདི་འདྲས་སུ་བྱུང་བ་ཡིན། ཨོ་ཁེ། བྱས་ཙང་འདིའི་ལོ་རྒྱུས་འདི་དཔེ་མ་སྲིད་སྙན་པོ་ཡོད། གློག་བརྙན་བཟོ་བྱུང་། ཡུ་རོབ་པའི་ལོ་ཆུང་ཆུང་རེད་རེད་པ། ཁོ་རང་གི་ཕ་དེ་རྦད་ད་ཆོས་བྱེད་ཀྱི་ཡིན་ཟེར་ཏེ་རྦད་རང་སངས་རྒྱས་ནས་ཆོས་གང་ག་བློས་བཏང་བྱས་རྒྱ་གར་གནས་སྐོར་ཕྱིན། བུ་ལོ་ཆུང་ཆུང་བཞག་ད་འདི་རྒྱ་ལས་ཚར་དུས་ཨེ་ནི་རྦད་ཁོ་རང་ལོ་ད་17 18་ཙམ་ཡིན་དུས་འགན་འཁྱེར་བྱས་ལི་ཐང་དགོན་པ་བསྐྱབ་ཡག་ཁོ་རང་དམ་བཅའ་བཞག་བྱས་གཞུག་གུ་རྒྱ་མིས་དམག་ཞེ་པོ་བརྒྱབ། གནམ་གྲུ་བོམ་བརྒྱབ་རེད། ད་དམག་བརྒྱབ་པ་མ་ཚད་རྦད་ད་འདི་ལོ་རྒྱུས་འདི་ཚོ་རྦད་ཡག་པོ་ཞིག་རྒྱ་མིས་རྦད་ལྕགས་རི་སྒང་ནས་ཡོང་བ་ནས་ས་བྲུས་པ། མི་སྟོང་ཕྲག་མང་པོ་བསད། ཁོ་རང་གི་གཞུག་དེ་མགོ་བཏགས་ཡིན་ཟེར་ག་བྱས། རྒྱ་མི་དམག་དཔོན་ཆེ་ཤོས་ཡོང་བྱས་ཅིག་ག་སོ་ད་ཁོ་རང་ཧི་རོ་རེད་དུང་སྙིང་དུ་བ་དེ་ཡར་ཡོང་དུས་ཨེ་ནི་ཡུ་རོབ་དཔོན་དེ་མ་ཕུ་ཐུང་ནས་མ་ཡིན་ཨམ་བག་ནས་ཡིན་ནས་ཕུ་ཐུང་ནས་ལན་གྲུ་བཏོན་བྱས་བརྒྱབ་བྱས་པ། དམག་དཔོན་གཉིས་རིག་ད་ག་རང་རྒྱ་མི་ཡང་མེ་མདའ་བརྒྱབ། མདེའུ་རྒྱག་ཐལ་བྱས་བཙག་ཤ་བཏང་བྱས་ཤ། བྱས་ཙང་འདིའི་ལོ་རྒྱུས་དེ་ཚོ་ང་ཚོ་རོབ་རོབ་གོ་བ། ད་འདིའི་བར་དུ་དེ་མི་མང་པོ་ཅིག་ལ་སྐད་ཆ་དྲིས་བྱས་ར་ག་མེད་ད། ཨ་ནི་དེ་ཚོ་བྱས་དེ་ནས་ལི་ཐང་ལ་འདུག་བར་དུས་ཉག་རོང་འབའ། སྨར་ཁམས་ག་ས་ག་ལ་ཁམས་ལ་འོན་ཁམས་ལ་དམག་ཆེན་པོ་བསླངས། ཧ་ལས་ཆེན་པོ་བསླངས། ག་ས་ག་ལ་འདི་དུས་ནས་འདི་ནས་རྫོགས་ཡོང་། ཨེ་ཁམས་ལ་དམག་ཆེན་པོ་འདི་ག་ལབ་དུས་ཨེ་ནི་ག་ལེ་བྱས་ནས་དགོན་པ་འདི་ཚོ་གང་ལ་རྒྱ་མིས་བོམ་རྒྱག་ཡ་འགོ་བཙུགས། བོམ་རྒྱབ་ཏག་ཏག་བཟོས་ཆ་འཕྲིན་དང་འདི་ཚོ་གང་ག་མོ། ད་འདི་ནས་ཁམས་པ་མང་པོ་ད་དམག་ཤོར་གི་ཤོར་གི་ཤོར་གི་བྱེད་དུས་ད་མེ་མདའ་མདའ་རྫོགས་གི་ཡོད་ན་སུ་གང་རོགས་པ་བྱེད་མཁན་ཡོད་མ་རེད། མེ་མདའ་དེ་ཚོ་ནང་ནས་ཡིན་ན་ཧ་ལས་ན་རྒྱ་ཚོ་ཡོད་འགྲོ་མ་མདའ། ང་ནི་20་ཟིན་འདི་ཡིན། ཕ་མས་སྤྲད་པ་འདི་འདུག་པ། ཨེ་ནི་ཁོང་ཚོ་མང་པོ་ཨེ་ནི་རེ་ཕིའུ་ཇི་ཡོང་ཡ་འགོ་བཙུགས། ཙང་ང་ཚོ་བཙན་བྱོལ་བ་ཚོ་དང་པོ་དང་རྒྱ་གར་སླེབས་མ་ད། ཁམས་ནས་ལྷ་ས་ལ། ད་ལྷ་སར་རྒྱ་མི་སླེབས་ཚར་ཡོད། ད་བྱས་ནས་བོད་པའི་སེམས་ནང་ད་ལྷ་ས་ཟེར་དུས་སོ་སོའི་རྒྱལ་ས་རེད་པ། འདི་ན་རྒྱལ་བ་རིན་པོ་ཆེ་བཞུགས་ཡོད། ལྷ་སར་སྟོང་ཕྲག་མང་པོ་སླེབས། གླིང་ག་དེ་ཚོ་ནང་གུར་རུམ་འདྲ་བརྒྱབ། ད་བྱས་ནས་ཁ་ཤས་ཡང་སྔས་མ་ནས་ཡང་ད་སེ་འབྲས་དང་དགོན་པ་ནང་འབྲེལ་བ་ཡོད་པ། མང་པོ་ཅིག་གྲྭ་པ་ཚོ་ཕི་ནས་སློབ་སྦྱོང་བྱས་པ། ཕི་ནས་ཕར་ཕྱིན་ཡང་ཨེ་ནི་ག་ཚོད་ཆ་འགྲིག་མི་འདུག་ཚོ་གང་ག་གི་ང་ཚོའི་ཧ་ད་དེ་ཁྲི་བྱང་རིན་པོ་ཆེ་ཁྲི་བྱང་བླ་བྲང་ཕྱིན་བྱས་ཡང་ཁོ་ཚོ་ཁྲི་བྱང་རིན་པོ་ཆེའི་སློབ་མ་རེད་པ། ད་དེ་འདྲ་དུ་སོ་སོ་འབྲེལ་བ་ཡོད་པ་གང་ག་ཅིག་ཕར་ཕར་ཚུར་ཚུར་ད་ལྷ་ས་ཁེངས་ནས་བྱས་ཙང་འདི་ད་དབུས་གཙང་མི་གི་ཧ་གོ་བ་རེད་པ། ད་རྒྱ་མི་ག་རེ་བྱེད་ཀྱི་ཡོད་འདི་ངས་ཧ་གོ་གི་མ་རྒྱང་ཞུ་བྱོས། གཞི་ནས་རྒྱ་མིར་ཁོང་ཁྲོ་ཡང་འགོ་ཚུགས། འདི་སྐུ་མདུན་མཛད་རྣམ་ནང་ལ་ཡོད། ཁྱེད་རེ་ཕིའུ་ཇི་འདི་ཚོ་རང་གི་ལོ་རྒྱུས་ཅིག་འདུག་ན་ཧ་ལས། ད་ང་ཚོ་མང་ཆེ་གང་ལྟར་ཅིག་ཁམས་པའི་ནང་ཡོད་མཁན་མང་པོ་ལྷ་ས་བརྒྱུད་ཡོང་མཁན་ད་ལྟ་རེ་ཕིའུ་ཇི་རེད། འདི་ནས་ཆུ་བཞི་སྒང་དྲུག་འགོ་བཙུགས་ཡ་དེ་འདུག་སེ་འགོ་བཙུགས་པ། འདི་འགོ་བཙུགས་མཁན་ཁམས་ནས་ཡོད་མཁན་ཁམས་པ་ཚོ་མ་རེད། ལྷ་ས་རང་ན་ཡོད་མཁན་ཚོང་པ་ད་ཨ་འབྲུག་སྦྱིན་བདག་རེད། ཁོ་རང་རང་གིས་ད་རིག་པ་བཏང་བྱས། བོད་པ་ཚོར་ངས་ཞུ་གི་ཡོད། ང་རང་ཚོ་ནང་ལ་འདི་ཅིག་བསམ་བློ་ཅིག་ག་རེ་ཡོད་ཟེར་ན། ད་ཁམས་པ་ཟེར་དུས་ཨ་རོ་ཁམས་པ་ཟེར་དུས་ཅིག་ཀྲོག་ཀྲོག་དང་རྒྱང་འདྲེ་ཞིག་དང་དེ་ཅིག་ཡོད་རེད། བློ་ཁོག་ད་དེ་ཏན་ཏན་ཡོད་རེད་པ། བྱས་ན་ཡང་སྲིད་དོན་ཡོད་རེད་ཟེར་ན་གཞན་ཡོད་མ་ཟེར་རེད་པ། དབུས་གཙང་མི་ད་འདི་ནང་ནས་ལྷ་ས་ཚོས་ཅིག་ཁམས་པ་ལ་བལྟས་ཚེ་འདི་སྣང་ཆུང་རང་མ་རེད། ད་འདི་པྲེ་ཇུ་ཌིས་སུ་བྱེད་པ་ད་ང་ཚོ་རང་བཞིན་གྱིས་ཡོད་རེད་བོད་པའི་ནང་། ཨ་འབྲུག་སྦྱིན་བདག་ལ་སྐད་ཆ་དྲང་བལྟས་པ་ཡིན་ན་རྩ་བ་རང་ནས་དེ་འདྲ་མ་རེད། ཁ་འཇམ་པོ། འབོར་ཤོག་མེད་མཁན། དེ་དུས་ཁམས་པའི་ནང་ནས་ལྷ་སར་ག་ཚོད་རེད། ཚོང་པ་ཚོ་གང་དུག་ལོག་ཀྲོག་ཀྲོག་གོན། ཨེན་སན་གྱི་ཡུ་རིན་རྫིག་པོ་འདི་ཚོ་གོན་ཡོད་པ། ཕྱུ་པ་འདི་ཚོ་ལ་གང་གང་ལ་པགས་ས་འདི་ཚོ་བཏང་བྱས་ལྷ་སར་ཀྲོག་ཀྲོག་བྱེད་འགྲོ་མཁན། ཨ་འབྲུག་སྦྱིན་བདག་ཕྱུ་པ་ཆོ་ཡོད་ལ་མ་ཁྱད་མཚར་པོ་ཡོད་ས་རེད་པ། ཅི་འདིང་ལ་ག་ཚོད་རེད། འབྲེལ་བ་བྱེད་དགོས་སར་འབྲེལ་བ་བྱེད་ཐུབ་མཁན། སྐུ་ངོ་ཀླུ་ཁང་དང་གྲོགས་པོ་ཞེ་དྲག་རེད། རྣམ་སྲས་གླིང་དང་གྲོགས་པོ་ཞེ་དྲག་རེད། སྐུ་ངོ་ཕ་ལྷ་དང་བོད་པའི་ནང་གནད་འགག་ཡོད་མཁན་གང་ག་ཁོ་རང་ཀ་ནེག་ཤན་འདུག་ག་རྟག་པར་ཅག་མཉམ་འགྲོ་བྱ་དགོས་མཁན་ཆེ། འཇམ་པོ་རེད། ཨ་འབྲུག་སྦྱིན་བདག་ཁོ་རང་གི་ཧ་ད་ལོ་རྒྱུས་དེ་ཚོ་གང་ག་ཅིག་CIA་ཁོ་ཚོས་ཨིན་ཊར་བིའུ་བྱས། ཨ་འབྲུག་སྦྱིན་བདག་ག་ས་དེ་འཇོག་ཚར་སྟེ་ག་ས་རྡོ་རྗེ་གླིང་། དེ་དུས་ཨིན་ཊར་བིའུ་དེ་ཡིག་ཆ་དེ་ཚོ་ཆ་ཚང་ཁོ་ཚོས་ཊའིབ་ཊ་རན་སི་ལེཊ་བྱས་ཤག་ཊའིབ་དེ་ཨིན་ཇི་ནང་དུ་བོད་ཡིག་ནང་དུ། འདི་ང་ལ་ཆ་ཚང་རག་སོང་། CIA་ཨེ་ཇེན་ལྟེ་བ་གཅིག་གི་བུ་མོ་གཅིག་གིས་འདི་ང་ཌོག་ཊར་འདི་ང་སྤྲད་བྱུང་། མོ་ལ་ངས་ཐུག་རོགས་པ་ཞིག་བྱས། འདི་རང་ནི་ཨ་འབྲུག་སྦྱིན་བདག་དེ་དུས་བོད་གཞུང་དང་དབུས་གཙང་མི་ལ་ཁ་གཅིག་བཏང་མི་འདུག་རྒྱ་མི་གཞུང་ང་ཚོ་རོགས་པ་བྱས་མ་སོང་། ང་ཚོ་མགོ་བཏགས་ལོས་ཟེར་སྐད་ཆ་ཡོད་རེད། འདི་ཚིག་གཅིག་མི་འདུག་ལ། སྤྱང་པོ་རེད་པ། དབུས་གཙང་ནང་བསྡད་དགོས་རེད། དབུས་གཙང་རོགས་པ་དགོས་ཀྱི་ཡོད་རེད། དབུས་གཙང་ལ་སྐྱོན་བརྗོད་བཙུགས་བཙུགས་ཀྱི་བསྡད་ན་སུས་ཅིག་རོགས་པ་བྱེད་ཀྱི་རེད་པ། དེ་དུས་ཁམས་པ་མང་ཆེ་ཁ་ལྟ་ཡོང་མ་ལྟ། རེད་པ། ལྷ་ས་ན་ཡོད་ཚུགས་རོགས་པ་བཙུགས་སྲིད། བྱས་ཙང་ཨ་འབྲུག་སྦྱིན་བདག་དང་པོ་ཚོགས་འདུ་ཚོགས་དུས་ད་མ་ཚད་འདིའི་སྔོན་ལ་ཨ་འབྲུག་སྦྱིན་བདག་གིས་རྒྱལ་བ་རིན་པོ་ཆེ་གསེར་ཁྲི་ཕུལ་བ་ཅིག་ཡོད་རེད་པ། འདི་ཡི་རང་སྲིད་དོན་ཞེ་པོ་ཅིག་ཡང་། ད་འདི་ངས་བྱས་ན་ང་དེ་འདྲ་ཡང་འགོ་བཙུགས་ན་རྫོགས་ཡ་མེད་ཆགས་དགོས་རེད་པ། ཆབ་སྲིད་ད་ག་ཚོད་གནད་འགག་ཞེ་པོ་བརྗོད་མཁན་ཅིག་རྒྱ་མིས་ཧ་གོ་གི་རེད། ཨ་འབྲུག་སྦྱིན་བདག་གིས་ཨ་ད་བོད་ཆོལ་ཁ་གསུམ་ཟེར་ཡ་སྐད་ཆ་ཤོར་བ་ང་རང་ཚོས། འདི་ད་གནའ་སྔ་མོའི་སྐད་ཆ་ད་མ་རེད་ཟེར་ན་པ་རུ་ཅིག་ལ་བེད་སྤྱོད་རེ་བྱས་ནས་བེད་སྤྱོད་བརླག་པས་ཟེར་བྱེད་དུས་ཨ་འབྲུག་སྦྱིན་བདག་གཞི་ནས་བླངས། ལྷ་སའི་ནང་འདི་ངས་རྒྱ་མི་ཡོང་རྒྱ་མིས་སྡུག་པོ་བཏང་ཅིག་བྱེད་དུས་ག་དུས་ང་ཚོ་དབུས་གཙང་བསམ་བློ་སུ་ཞིག་མ་གཏོགས་ཡོང་མ་རེད། དང་པོ་རྒྱ་མི་ལ་ངོ་རྒོལ་བྱེད་ཡ་དང་དེ་ཚོ་གང་ག་ལྷ་ས་ནང་ངོ་རྒོལ་བྱེད་ཡི་གེ་བྱེད་ཡ་དེ་ཚོ་གང་ག་ང་ཚོ་བོད་ཆོལ་ཁ་གསུམ་སྡུག་བཏང་གི་སྐད་ཆ་ཡོང་མ་རེད་ད། རྒྱ་མི་ཡོང་ནས་ང་ཚོའི་ཐད་སྟོབས་ཆེ་གོང་འཕར་གི་འདུག་ང་ཚོའི་མི་ལ་གྱོང་རག་གི་འདུག་མི་མང་འབྲུ་དཀོན་པོ་ཆགས་གི་འདུག་ཟེར་ཡ་ད་འདི་འདྲ་སོ་འདྲ་རེད། ཨ་འབྲུག་སྦྱིན་བདག་ཕེབས་རྗེས་གཞི་ནས་ག་ཚོད་རེད། དང་པོ་སྐུ་མདུན་ལ་ཧང་ད་ག་ཚོད་རེད། ཁོ་ཚོས་དུས་འཁོར་དབང་ཆེན་ཞུས། དེའི་སྔོན་ལ་ཁོ་ད་ཅིག་མང་པོ་བྱེད་དུས་ཆོལ་ཁ་གསུམ་གྱི་རྣམ་པ་སྟོན་ཡོང་གི་འདུག་རེད། དབུས་གཙང་མི་གཅིག་པོ་མ་ཚད་ཁམས་པ་གཅིག་པོ་མ་ཚད་ཨ་མདོའི་ནང་ལས་ད་ཁོ་ཚོ་འཚོལ་བྱས་ཨ་མདོ་ཞེ་དྲག་བདེ་པོ་མེད་ནས་རེད་པ། ལྷ་ས་ནང་དེ་ཚོ་མཉམ་དུ་བཅུག་རྗེས་ཆོལ་ཁ་གསུམ་གྱི་འདི་ཚོ་རྣམ་པ་སྟོན། ཅི་ང་ཚོ་བཙན་བྱོལ་ནང་སླེབས་ཚར་དུས་ཆོལ་ཁ་གསུམ་སྐད་ཆ་དེ་ཚོ་གང་ག་འདི་བྱུང་ས་རུ་འདི་རྩ་བ་དེ་ཨ་འབྲུག་སྦྱིན་བདག་ཁོང་ཚོའི་ཐད་ཀྱི་ཆབ་སྲིད་ཀྱི་རིག་པའི་ཐོག་ནས་མར་བཟོས་གནང་། ད་འདི་ཚོ་གྲས་མང་པོ་ཅིག་ད་ག་ཚོད་རེད། ཉམས་ཞིབ་བྱས་བྱས་རེད་པ། ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་ཁོང་ཕར་ལ་ཞིག་ད། འདིའི་གཞུག་གུ་ད་ང་ཚོ་50ནང་ག་ཚོད་རེད། སྐུ་མདུན་ཚུར་ཕེབས་ཡག་ཟིང་འཁྲུག་གི་ངས་དེ་གནས་ཚུལ་དེ་ཚོ་གང་ལ་ང་ཚོས་ད་ག་རེ་བསམ་དགོས་རེད་པ། ད་སྐུ་མདུན་ཉེན་ཁ་རུ་སྐུ་སྲོག་ཉེན་ཁ་རུ་མཐོང་མི་མང་ཚོ་ཟིང་རྒྱབ་རེད་པ། ནོར་བུ་གླིང་ཁ་ཕྱིན་ཟིང་རྒྱབ་སྐུ་མདུན་དེའི་བར་དུ་དེ་ཟིང་དེ་ནས་ག་ལེ་ག་ལེ་ཆུ་བཞི་སྒང་དྲུག་གི་ལ་ཁ་རུ་བསྟན་བྱས་ཚུར་ཕེབས་རྩ་བ་རང་ནས་མ་རེད། འདི་གང་ག་བཟོས་པ་རེད། མི་མང་ཟིང་རྒྱག་ཡ་དེ་ང་ཚོས་བཟོས་པ་རེད། བཟོ་མཁན་དེ་གང་ག་འདི་འཆར་གཞི་རུ་བཏིང་མཁན་ངན་པ་དེ་ཁོང་ཕ་ལྷ་རེད། རྒྱལ་བ་རིན་པོ་ཆེ་གང་ལྟར་མགྲོན་ཆེན་མོ། ངས་ཞེ་དྲག་ཨིན་ཊར་བིའུ་མང་པོ་ཞུས་ཡོད། ཅིག་ད་ག་ཚོད་ཁོ་རང་ང་ལས་ད་ལོ་རྒན་རྒན་བྱས་ན་ང་སྔོན་མ་སུད་སི་ལ་འདུག་པ་བོད་གཞུང་གི་ལས་ཀ་སོང་པའི་གསང་བའི་ལས་ཀ་དེ་འདྲ་ག་ས་ག་བཏང་ནས་འདུག་ང་སྐུ་ངོ་ཚང་ཆགས་དུས་ངས་བཀའ་མོལ་མཉེས་པོ་ཞིག་བཏང་རེད། དེ་ཚོ་སྐུ་ངོ་ལོ་རྒྱུས་ཆ་ཚང་གསུངས་སོང་། ཁོང་ཚོ་དེ་དཔེ་ངན་པ་བྱས་ཤག་ག་ཡི་སེམས་འདི་འདྲའི་འཆར་གཞི་དེ་དུས་ལྷ་ས་ན་ད་འདིའི་བར་དུ་དེ་གཞུག་གུ་དུ་བ་1958་9དུ་བ་ལ་རྒྱ་མིའི་སོ་པ་ཞིག་དང་ཁེངས་བསྡད། ཇ་འཐུང་ཁང་གང་གའི་ནང་ཆང་ཁང་གང་གའི་ནང་དུ་རྒྱ་མིའི་སོ་པ་ཁེངས་བསྡད། འདི་འདྲའི་དཀྱིལ་ག་འདྲ་ག་ཚོད་རེད། འཆར་གཞི་བཏིང་དགོས་རེད། པ་ལོཊ་ག་འདྲ་བྱེད་དགོས་རེད། མི་འབྲེལ་བ་ག་འདྲ་བྱེད་དགོས་རེད་པ། ངན་པ་ན་ཁྲེ་སང་འདི་གང་འདི་ན་ཡོད་ད་རྣམ་པ་ཚོ་གཟིགས་ཡིན་ན། འདི་ན་ནས་ཚོགས་ཆུང་ཆུང་ཆུང་ནས་མང་པོ་འདུག་ཡང་རུབ་འདི་ནས། མི་10་15ཙམ་ནས་བྱེད་མཁན་འདིར་པ། ཕར་ཚུར་ལས་སྐད་ནས་བྱེད་མཁན་འདི། འགྲིག་ག་ས་མེད། ཙང་ངས། ང་རང་ཡང་དེ་དུས་ནས་དེར་གནས་ཚུལ་མང་པོ་ཞིག་ང་རང་ཏོག་ཙམ་རོབ་ཚ་དགོས་ཡོད་པ། བྱས་ནས་ཞིབ་ཞིབ་དང་འདི་ལྟ་དུས་ཧ་ལས་རེད། དེ་དུས་ཨེ་ནས་ད་ག་ཚོད་རེད། ཆུ་བཞི་སྒང་དྲུག་ཞུ་བ་ཁོ་ཚོ་ཕར་སྡེ་བ་ནང་དེ་ཆུ་བཞི་སྒང་དྲུག་ད་འདི་དེའི་ནང་ནས་ད་སྡེ་བ་ཚང་ཟེར་མཁན་བྱུང་བ་རེད། འདི་ཚང་རེད། ཁོ་རང་དེ་དུས་ཆུ་ཤུལ་ལ་ཆུ་བཞི་སྒང་དྲུག་དམག་དཔོན་བྱས། ཁོ་རང་དམག་མི་ཁྲིད་བྱས་ཨེ་ནས་ར་མ་སྒང་ཡར་ཡོང་བ། བྱས་ནས་དེ་དུས་འདིར་ད་ཡང་ཆུ་བཞི་སྒང་དྲུག་མཚམས་མཚམས་དེ་ག་ཚོད་རེད། དབྱིངས་ཕར་བས་ག་ད་གང་ག་ཁོ་ཚོས་བྱས་པའི་ཟེར་ཆོག་ན་དེ་མ་རེད་པ། ཡིན་ན་ཁོ་ཚོས་they have a role. གནད་འགག་ཆེན་པོ་རེད་པ། དེ་གཞན་དག་ཚོ་བོད་དམག་ཡོད་འདི་ནང་དུ་འདི་ནང་གྲྭ་བཞི་དམག་ཟེར་མཁན་དེ་དངོས་གནས་རྒྱ་མི་ལ་ཞེ་དྲག་ཁ་གཏད་བྱ་མཁན་ཅིག་གནད་འགག་ཆེན་པོ་ཞེ་དྲག་རེད། ཨ་འབྲུག་སྦྱིན་བདག་གི་ལྷ་སའི་ནང་ལ་འདི་འགོ་བཙུགས་གནང་དུས་རེད་པ། ཚོགས་འདུ་ཚོགས་བྱས་ད་ཨ་འབྲུག་སྦྱིན་བདག་མཆོད་ཁང་ནང་ལ། ཨེ་ནི། ཁམས་པའི་དཔོན་དུ་ད་བླ་བྲང་གི་ད་མང་པོ་ཞིག་དེ་གའི་ཡོང་བྱས་ཁོང་ཚོ་དམ་བཅའ་བཞག་ཡིག་ཆ་བཞག་དུས། འདིའི་ནང་ལ་ད་ཡིག་ཆ་འདི་ཚོ་བཟོ་མཁན་དེ་གྲྭ་ཆས་ཀྱི་སྐུ་ངོ་དེ་སྐལ་རྡམ་ལགས་ཟེར་རྒྱ་དཔོན་སྐལ་རྡམ་ལགས་ཟེར་མཁན། ཁོ་ཚོ་དེ་དབུས་གཙང་མི་དེ་ན་ཇུས་གཏོགས་ཡོད་རེད། བྱས་ཙང་འདི་ང་ཚོ་ཁམས་པའི་ཡང་འདི་བྱས་རྗེས་དེ་ཉུང་རུ་བཏང་གི་མེད་ད། ཁོ་ལ་ག་ཚོད་རེད། ཁོ་རའི་ཀོན་ཊེག་སི་ཡོད་རེད་པ། འདི་དུས་གཅིག་དེ་ང་དེ་ཁྱོད་རང་འདི་ལོ་རྒྱུས་ཏོག་ཙམ་ཞུས་དགོས་པ། ད་ངས་སྐར་མ་ཞིག་སྐད་ཆ་དྲིས་ཀྱི་མེད་ད་རེད་པ། འདི་དུས་ད་རེ་ཕུ་ཇི་མང་པོ་ནས་རྒྱ་མི་བུ་ཚོ་ཐུག་པ་རེད། རྒྱ་མི་འདི་དུས་དེ་ག་འཇམ་པོ་ཞེ་པོ་བཟོས་པ་རེད། དབུས་གཙང་རྒྱ་ནག་རང་ནང་ཟིང་འཁོད་ཚར་ཡོད་ད། གང་ཟེར་ན་མོ་གེ་ཟེར་ན་འགོ་ཚུགས་ཚར་ཡོད་རྒྱ་ནག་དེ་ལ་བོད་པ་ཚོས་ཧ་མ་གོ་ཡ་དེ་དབུས་གཙང་ནང་འཇམ་པོ་ཞེ་པོ་བྱས་སྐུ་མདུན་ས་ལ་དཔེ་ལས་ཞེ་པོ་འཁྲབ་དགོས་རེད་པ། ཚེ་རྒྱ་མིའི་སྐུ་མདུན་ད་ཁམས་པ་འདི་ཚོ་གང་ག་དེ་ཏི་ཡག་ཐབས་ཤེས་རེ་བྱེད་བ་བསམ་དགོས་རེད། ཚེ་བཀའ་ཤག་ཞུས་པ་རེད། བཀའ་ཤག་ཞུས་བྱས་ད་ཁམས་པ་གང་ཕྲུ་གུ་དེ་ཚོ་ཕར་ཕ་ཡུལ་བཞག་ཆོག་མེད་ཟེར། དེ་དུས་སྐུ་ཞབས་ཟུར་ཁང་རེ་སོ་ཡ་ཅིག་གིས་ཡ་ཡག་པོ་ཞེ་དྲག་གསུངས་ཤག་འདི་རྩ་བ་རང་ནས་འགྲིག་མ་རེད། གནའ་སྔ་མོ་ནས་ཁམས་པ་དང་ཅིག་ཡོད་ར་ཕར་ཚུར་ཚོང་རྒྱག་ཡར་མར་འགྲོ། འདི་ཐོབ་ཐང་རེད་ཟེར་ཁོང་ཚོ། རྩ་བ་རང་ནས་ཡོང་མ་རེད་གསུངས་ཤག་དེའི་རྒྱུ་མཚན་གཅིག་གང་ལྟར་འབའ་པ་ཕུན་ཚོགས་དབང་རྒྱལ་དེབ་ནང་བྲིས་ཤག་ག་དེ་ལྟ་སོང་། ཟུར་ཁང་ཁོ་རང་གིས་ཁོང་ཚོའི་སྐུ་མཆེད་ཅིག་སྤུན་ཀྱག་ཅིག་སིས་ཊར་ཡིན་ན་ཀ་ཟིན་ཅིག་འདི་འབའ་གི་དཔོན་ཅིག་མཉམ་དུ་འཁྲུངས་ས་སྐྱོན་འདུག་ག་ཆང་ས་བརྒྱབ་འདུག་ག་དེ་དུས་འབའ་ལ་བོམ་བརྒྱབ་འབའ་པ་འདི་ཚོ་མང་པོ་སྡུག་པོ་བཏང་བ་རེད་པ་རྒྱ་མིས། དེ་དུས་ཁོ་རང་གི་འདི་ཚོ་གང་ཁྱེད་ཅིག་ལྷ་སར་བྲོས་ཐུབ་འདུག་རྒྱ་མིའི་ཊ་རག་ཕྱིན་ན། དེ་དུས་ཁོ་རང་གི་ད་སྐུ་ངོ་ཟུར་ཁང་ཆ་ཚང་ཞུས་ཤིག་བྱས་ཟུར་ཁང་དེ་དེ་དུས་གཞི་ནས་ཧོ་ཡོང་རུ་ཐོག་འདུག་ག་བྱས་ཙང་ད་འདི་དགའ་ལྡན་ཕོ་བྲང་གི་རྒྱབ་ལྗོངས་འདི་འདྲ་ཞེ་དྲག་བྱས་ཡོད། དེ་ནི་ཡང་མི་ཧྲ་ཏག་ཏག་ཅིག་ཡག་པོ་བྱས་པ་དེ་ལས་ང་ཚོས་ངོས་ལེན་དགོས་པ། འདི་ཚོས་ངོས་འཛིན་བྱེད་དགོས་པ། དཔེ་བཞག་ན་གཅིག་ད་ངས་བསམ་སྤྱང་པོ་ཞེ་པོ་བྱས་ཤག་ད་རྒྱ་མིས་བོད་དམག་དེ་ཚོ་གང་ག་རེད་པ། ང་ཚོ་དེ་ལྷག་མ་ཡོད་པ་དེ་ཚོ་གང་ག་བཅིངས་འགྲོལ་དམག་མི་བཟོ་གི་ཡོད་རེད་པ། དམག་མི་བཟོས། ཨེ་ནི་ཧ་ད་དེ་ཚོ་གང་ག་ཁམས་ལ་བཏང་དགོས་ཡོད། བོད་པའི་དམག་མི་ཡོད་གང་ག་ཁམས་པ་ཚོ་མཉམ་པོ་འཛིང་ག་ད་ཁོང་ཚོ་གང་ག་འདིར་བ་ང་ཚོ་གང་ག་རང་སྐྱོང་ལྗོངས་ནང་སླེབས་ཚར་ཡོད་རེད་བ། མེད་ལབ་ཡ་དེ་ལམ་སང་ཁག་པོ་བྱས། བྱས་ཙང་སྐུ་ངོ་འདི་ཚོ་མགོ་བདེ་པོ་བཏང་གནང་ཤག་འདི་དངོས་གནས་གསུངས་པ་ནང་བཞིན་ཅིག་བྱེད་དགོས་ཡོད་ན་རྙོག་དྲ་ཡོད་རེད། དང་པོ་དེ་ང་ཚོ་དམག་འདང་ངམ་ཡོད་མ་རེད། བྱས་ཙང་ང་ཚོ་བོད་དམག་མང་རུབ་དགོས་རེད། རེད་བ། བྱས་ཙང་ང་ཚོ་དམག་ཁྲལ་དགོས་ཀྱི་མི་མང་དམག་མི་ལ་བཅུག་གི་ཡིན། དེ་ནས་གོ་ལག་དེ་རྒྱ་མི་རང་གོ་ལག་སྤུས་དག་པ་དེ་ཚོ་གང་ག་ཡིན་གཅིག་མིན་གཅིག་ང་ཚོར་སྤྲད་རོགས་གནང་ལབ་བཤད་པ། རྒྱ་མི་ཚོ་བསམ་བློ་བཏང་ད་འདི་ལྟ་ཀུན་སྤྱོད་ཆོག་ཡོང་ས་མ་རེད་བསམ་ནས་སྐད་ཆ་ཁོ་བཞག་བཞག་རེད་བ། བོད་དམག་འདི་ག་ཚོད་རེད། བོད་དམག་ཚོ་ཁམས་ལ་བཏང་ཡ། དེ་ཚོ་རྒྱུན་རང་བཏང་ཡོང་མ་རེད། དེ་ཚོ་གནས་ཚུལ་དེ་ཚོ་གྲས་དེ་ཚོ་གང་ག་59ལ་ང་ཚོ་དམག་རྒྱབ་པའི་གནས་ཚུལ་དེ་ཚོ་པར་རུ་དེ་འདི་རྒྱ་མི་དེ་འདྲ་ཁ་ཤས་ཀྱིས་བྲིས་བཞག་དེ་ཚོ་གནས་ཚུལ་ཡག་པོ་ཐོན་བཞག་རྒྱ་ནག་རང་གི་ཡིག་ཆ་ནས་ཡིན་པ། བོད་པའི་དངོས་གནས་འཛིན་བྱས་རྗེས་དང་ཀུན་སྤྱོད་ཞེ་དྲག་བཞག་བཞག་ད་ག་ཟེར་ནས་མ་རེད། རྒྱ་མིས་མེ་སྒྱོགས་སྐོར་བརྒྱབ་པ་དེ་ཚོ་ཧང་སང་ཡ་ནང་གི་རེད། ད་འདི་ཨུ་རུ་སུ་ཡུཀ་རེན་རྒྱབ་ཡ་རང་རེད། དེ་ཙང་ང་རང་ཚོས་དེ་མི་འདི་ཁྱི་བྱས་རེད་བ། ཡིན་བྱས་ད་ཁ་ཤས་ད་དང་ད་དེ་དུས་ཁམས་པ་ལྷག་མང་ཆེ་ཚོང་པ་འདུག་རེད། མང་ཆེ་དགུང་ལོ་བགྲེས་པ་རེད་བ། ད་ལྟ་འདི་དཀར་མཛེས་ང་ཚོ་འདི་བསམ་ཚུལ་སང་བློ་དགེ་འདུན་ཟེར་ང་ཁོ་ཚོས་དེ་ནོར་བུ་གླིང་ག་མཆོང་དོན་ཡོད་ཚང་ཟེར་ང་དེ་ཆབ་མདོ་ཡབ་ཚང་གི་པཱ་ལགས་ཟེར་ང་དེ་གང་རྒན་གོག་ནས་རེད། ལན་གྲུ་རུ་ཕྱིན་ཆད་དུ་གང་གི་ནོར་བུ་གླིང་ག་སྐུ་མདུན་སྲུང་སྐྱོབ་ལ་འགྲོ་གི་ཡིན་ཟེར། འགྲིག་ག་འགྲོ། དེ་ནས་ང་ཚོ་གཞུང་ཞབས་འདི་ལ་ཁ་ཤས་ངས་དྲི་བ་དྲིས་ཏེ་སྐུ་མཁྱེན་འཇམ་དབྱངས་ནོར་བུ་ལགས་ངས་རྒྱབ་མདུན་བྱས་ནོ། ལན་གྲུ་རུ་ཕྱིན་འགྲོ། དེ་མིན་མེ་སྒྱོགས་རྒྱག་རེས་གལ་ཆེ་ཡ་མི་འདུག་ཨ། ལྐུགས་པ་རེད་ཟེར། ཡིན་མ་རེད་ཟེར། བྱས་རྗེས་རེད་ཟེར་བ། སོ་སོས་ཕར་གདམ་ས་བྱེད་མ་ཐུབ་ནས་ཕྱིན་པ་ཁོ་རེད་བློ་ཁོག་རེད་པ། དེའི་ལོ་རྒྱུས་དེ་ཚོ་མང་པོ་འདུག་བྱས་ཙང་དེ་དངོས་གནས་ཧ་ལས། དེའི་ནང་ནས་ང་ཚོ་དེ་ཤོག་ཕོ་རིགས་ལ་དམག་མི་200ཙམ་གྱིས་རྒྱ་མི་དམག་སྒར་ནས་མེ་སྒྱོགས་ལྔ་བརྒྱབ་ནས་ཧང་སང་ཡ་མཐའ་མ་དེ་རྒྱ་མིས་མེ་སྒྱོགས་ཁོ་རེ་བརྒྱབ་ནས་མི་དེ་ཚོ་གང་ཏག་ཏག་བཟོས་བྱས། དེའི་ལོ་རྒྱུས་first hand account དེ་འདྲ་ཡོད་རེད། ཆུ་བོ་ཇོ་ཁང་ནང་འཛིང་པ་འདུག་ཟེར། འདི་ནང་བཞིན་ཇོ་ཁང་ནང་འཛིང་པའི་ལོ་རྒྱུས་འདི། འདི་གཞན་དག་ལོ་རྒྱུས་ནང་བཙུགས་གང་ཡོད་མ་རེད། དེབ་འདི་ནང་མ་གཏོགས་ཡོད་མ་རེད། རྣམ་པ་ཚོར་ངས་འདི་ནས་ཅིག་ག་ས་བེ་སྐོབ་མ་ཟེར་བའི་བརྙན་ཅིག་སྤྲད་ཀྱི་རེད་པ། ཕྲུ་གུ་འདི་ཚོ་གང་ག་ཊེ་ལར་ནས་ཁྱོད་ངས་འདི་འདྲ་ཟེར་གྱི། བྱས་ཙང་ད་འདིའི་ལོ་རྒྱུས་འདི་ནས་ད་ངས་མགྱོགས་པོ་མགྱོགས་པོ་ཞུས་ན། ཆུ་བཞི་སྒང་དྲུག་ལོ་རྒྱུས་དེ་ཚོ་གང་ག་ཨེ་ནས་འོ་ཆུ་བཞི་སྒང་དྲུག་འདི། ང་ཚོ་ཆུ་བཞི་སྒང་དྲུག་ལོ་རྒྱུས་དེ་ཚོ་གང་ག་འདི་ཡོད་པ་དེ་ཚོ་ནང་ནས་སྔན་མ་ཨང་ཀི་སྦྱིན་བདག་ཁོ་ཚོ་དེ་ཚོ་ལོ་རྒྱུས་དེ་ཚོ་ཏོག་ཙམ་བཏོན་ཡོད་རེད་པ། རྣམ་པ་ཚོ་གཟིགས་ཡོད་རེད། Four River Six Ranges ཨིན་ཇི་ནང་ནས་ཡོད་པ། དེ་ཚོའི་ནང་ལ་རྩེད་ཐང་འཛིང་པ་དེ་སྐོར་ཡོད་མ་རེད། རྩེད་ཐང་གྲ་མ་འཛིང་ང་ཚོ་རྒྱ་མི་བེད་དམག་སྒར་བོད་པས་བེད་བཀག་ས་བྲུས་བེད་བ་རྫས་མེད་བརྒྱབ། དེ་ཚོ་ལོ་རྒྱུས་ཆ་ཚང་ཡིན། དེ་ནས་ཧ་ད་དེ་མཐའ་མ་དེ་ཁོང་ཚོ་ཚུར་ཕེབས། དེ་ནས་གནམ་གྲུའི་ནང་ནས་མཆོངས་པ་དེ་ཚོ་ལོ་རྒྱུས་ད་དེ་ཚོ་གང་ག་བྱས། དེ་ནས་དེ་རེད། ད་དེའི་གཞུག་གུ་ལ་ཡོད་ད་ད། རིག་གནས་གསར་བརྗེའི་ལོ་རྒྱུས་ཆ་ཚང་ཡོད་པ་མ་ཚད་སྙེ་མོ་ཨ་ནེ་གི་ལོ་རྒྱུས་དེ་ཆ་ཚང་ཡོད། ཞེ་པོ་འཛིང་པར་ད། ཞེད་སྣང་ལངས་ཡག་དེ་འདྲ་རེད། རྒྱ་མིའི་རྒྱུག་ཁྱི་ཐོན་ན་ཁོ་ཚོས་ཚུར་སྐྱེ་དམན་དེ་ལུས་ཡོད་མ་རེད་ད། བྱས་ཙང་ང་དངོས་གནས་རང་ཝིཊ་ནེས་ཞིག་ཡོད་གཞིས་ཀ་རྩེ་ནས། སྙེ་མོ་ཨ་ནེ་གི་མི་སྡུག་བཏང་ཆོག་པ། དེ་ཚོ་འདྲ་ཞུ། རྒྱ་མིས་ཁྲིད་ལས་ཞུ་ས། ཁོ་ཚོ་མི་མང་མདུན་ཚོགས་འདུའི་ནང་ར་ཡི་གེ། ཁོ་ཚོ་བཤད་ཀྱི་སྙེ་མོ་ཨ་ནེ་གི་སི་ད། ང་ལ་སྡུག་བྱས་སོང་། སྙེ་མོ་ཨ་ནེ་ཁོ་ཚོ་རྐང་པ་གཏུབ་འདུག་དེ་ཚོ་ལག་པ་གཏུབ་འདུག་དུམ་དུམ་བཟོས་ཤག་ཟེར། མི་དེ་ཚོ་གང་ག་དཀོན་མཆོག་གསུམ་ཞེད་སྣང་ཡོད་ས། རྒྱ་མིའི་བཅིངས་འགྲོལ་དམག་མི་ཊྲག་ 40 50ཞིག་ཁྲིད། དམག་མི་སྟོང་ཕྲག་མང་པོ་ཁྲིད་བྱས་མཐའ་མ་དེ་བེད་དམག་རང་ཕར་ཚུར་བརྒྱབ་མེད་པ། ཁོ་རང་དང་ཁོ་རང་གི་དཔའ་བོ་འདི་ཚོ་ཁོ་རང་གི་སེམས་ན་འདི་ཡིན། གླིང་གེ་སར་གྱི་ང་ཚོ་སྒྲུང་ནང་འདི་ཡོད་པ། མ་ཎི་གླིང་ཡོད་པ། ཁོ་རང་གླིང་གི་རྒྱལ་པོ་གེ་སར་གྱི་ད་ལྷ་མོ་བཟོ་འདུག་པ། འདིའི་གི་སྤྲུལ་པ་ཡིན། ཁོ་རང་གི་དཔའ་བོ་དེ་ཚོ་གང་ག་གླིང་གི་འདི་ཡིན། དཔའ་བོ་དེ་ཚོ་ཡིན། ཞིག་སྙེ་མོ་གཅིག་པོ་དཀྲུག་པ་གཅིག་པོ་མ་རེད་ད། བོད་རྒྱལ་ཡོངས་ལ་མི་གང་ག་སྙེ་མོ་ཨ་ནེ་གི་ལོ་རྒྱུས་གོ་ཚར་ཡ། མི་གང་ག་ད་ཀུན་ད་བེད་སྙེ་མོ་ནང་ལ་དཔའ་རུ་གཅིག་རང་བཙན་ར་ར། བཅིངས་འགྲོལ་དམག་མི་གང་ག་བསད་རེད། ད་ལྷ་སའི་ནང་ནས་རྔམ་ར་གི་ད་སྙེ་མོ་ཨ་ནེ་ཡོང་གི་རེད་ཟེར་བ། ང་ལྷ་ས་གཅིག་ས། ཁོ་རང་ཚོ་ནང་ཁུལ་སྒྲུང་བཤད་པ། ཉིན་མོ་ཨ་ནི་ཡོང་དུས་ཨེ་ནི་ང་ཚོ་སྐྱིད་ཆུ་ཡོད་པ་ལྷ་སའི་སྐྱིད་ཆུ་ཕར་ཕྱོགས་དེ་ཉིན་མོ་ཨ་ནི་འདུག་ཡོང་བྱས་ཁོ་རང་དཔའ་བོ་འདུག་ཁྲིད་དུས་ཉིན་མོ་ཨ་ནི་གི་ཕུ་ཐུང་ཡར་འཛེགས་པ། ལག་པ་དེ་ཆུའི་སྒང་ལ་ཏག་གཞུ་གི་རེད་ཟེར་བ། དེ་གཞུ་དུས་ཆུ་དེ་ཁ་བྲལ་གི་རེད། ད་ལྟ་འདི་ཉེ་མ་ད་ཕྱི་རྒྱལ་བའི་བལ་ནང་སྒྲུང་འདི་ཡོད་མོ་ཟེས་ཀྱི་འདི་ནང་ཤེས་ས་ཞིག་ཁོ་རང་ད་དཔའ་བོ་ཅིག་འཇོན་ནས་བོད་དུ་བཅིངས་འགྲོལ་གཏོང་གི་རེད་ཟེར་སྒྲུང་ཞིག་འདྲ་འདུག་བྱས་ཙང་འདི་བོད་པའི་བུ་མོ་འདི་ཚོ་ཁ་ཤས་ཀྱིས་ཨིན་ཇི་གོ་ཆ་བུ་མོ་འདི་འདྲ་ཁ་ཤས་ཀྱིས་འདི་ཀ་ལམ་བི་ཡ་ཡོད་མཁན་བུ་མོ་འདི་འདྲ་ཁ་ཤས་ཡུ་ནི་ཝར་སི་ཊི་ནང་ཁོ་རང་ཚོ་འདི་ཡིན། ཇོན་ཨོཕ་ཨརཀ་ཟེར་མཁན་བྱ་བ་ཧྥ་རན་སི་གི་སྔོན་མ་ཡང་དཔའ་མོ་ཅིག་བྱུང་། ཡིན་ཅེ་ཞིང་པའི་བུ་མོ་ཅིག་མོ་དཀོན་མཆོག་ཅིག་ག་ཚོད་རེད་དེ་མཐོང་བྱས་རེད་པ། ཨ་ནི་གཞི་ནས་ཅིག་ཧྥ་རན་སི་གི་རྒྱལ་པོ་རོགས་པ་བྱེད་པ་ཁྲབ་རྨོག་ཞིག་དང་ཁྱི་བྱས་དམག་ཞུ་རྒྱབ། ཧྥ་རན་སི་གི་རང་བཙན་བཟོ་མཁན་དེ་གཅིག་རེད། ད་འདི་ཨིན་ཇི་བ་སྔོན་མ་ཨིན་ཇི་བ་རེད། དེ་འདི་ནང་བཞིན་ཡིན། ང་ཚོའི་དཔའ་མོ་དེ་རེད་པ། ཨ་ནི་ང་ལ་འདི་ཨའི་ཝིཊ་ནེ་སི་རང་ཉིན་མོ་ཨ་ནི་ཞུ་གོ་སོག་སོག་བཏང་བ་མོ་དང་འདི་མོ་རེ་ཨབ་ཕྲུག་དེ་མོ་གུ་ཅིག་འདི་མིས་མཐོང་མྱོང་ང་ཕ་གི་རྩ་ན་ཡོད་མཁན་དེ་མི་ཅིག་གི་ལོ་རྒྱུས་ངས་ཆ་ཚང་རག་ཉིན་མོ་ཨ་ནི་སོག་སོག་བཏང་བའི་པར་དེ་ཚོ་རག་ཤོག་ཁ་ཤས་བརྗོད་འདི་ན། སྔོན་མ་ང་ཚོ་རྡ་རམ་ས་ལ་ང་ཚོ་འགྲེམས་སྟོན་ཆ་ཚང་བྱས། བྱས་ཙང་ལོ་རྒྱུས་འདི་ཚོ་གང་ག་ཅིག་གཞུག་དེ། ཡང་ང་ཚོ་གསང་བའི་ལས་ཀ་མང་པོ་བྱས། བོད་ནང་སོ་པ་བཏང་ཡ་ད་སྐུ་ཞབས་ལྷ་མོ་ཚེ་རིང་ལགས་ད་ཁོང་ཚོ་སྤྲད་ཡོད། ད་ལས་ཀ་རྫོགས་ཡ་ཟེར་ཡོད་མ་རེད། གནམ་གྲུ་ནས་བཏང་གནམ་གྲུ་ནས་གཡུག་གཅིག་པོ་མ་རེད། ད་གནམ་གྲུ་ནས་གཡུག་མི་མང་པོ་འཕྲོ་བརླག་བྱེད། ཏག་ཏག་པོ་རེད། ཊིམ་ཆ་ཚང་ཤི་ཡ། གཞུག་གུ་དེ་ད་ང་ཚོ་ཊིམ་ཆུང་ཆུང་འདྲ་བཏང་བ། བཞི་ལྔ་ས་ཐོག་མེད་པ་བོད་ནང་སོ་པ་རྒྱུག་ཡ། ལོ་མང་པོར་ད། མི་མང་པོ་འཕྲོ་བརླག་ཕྱིན། མི་མང་པོ་བཙོན་ཁང་ནང་ཕྱིན། ཁམས་པ་ཨ་མདོ་དབུས་གཙང་མེད། སྟོད་པ་མངའ་རིས་པ་རེད་པ། བྱས་ན་འདི་ཚོའི་ལོ་རྒྱུས་རེད་ཆ་ཚང་བྱས། ཨེ་ནས་འདི་ངས་བྱས་ན་འདི་གཅིག་སྡོམ་མིན་གཅིག་འདི་ཞུ་གི་ཡོད། འདིའི་ནང་ལྟེ་བ་ཧི་རོ་གཅིག་ཧི་རོ་མང་པོ་རེད། ར་ཕྲུག་ངག་དབང་ལགས་རེད། ད་ང་རང་ཚོའི་དེ་ལི་ཐང་ཨ་ཐར་བ་སྐད་གྲགས་ཡོད་མཁན་ཨ་འབྲུག་སྦྱིན་བདག་ད་ལོས་ཡིན། ད་དུ་སེམས་མིང་བོས་དགོས་མ་རེད་བ། བྱས་ནས་ང་ཚོ་དབུས་གཙང་གི་མི་གཅིག་ཡང་ནི་སྙེ་མོ་ནས་བུ་བཟང་ལགས་ཟེར་ཡོད། རྣམ་པ་ཁ་ཤས་མཁྱེན་གྱི་རེད། ཁོ་རང་སྔོན་མ་ཨ་ད་འདི་རེད། ཐོན་པའི་མི་སེར་འདི་རེད། ཉེ་ཆར་སྦྱིན་བདག་ཡག་པོ་བྱས་མི་འདུག་ཁོ་རང་ཚོ་དེ་སྡུག་པོ་བཏང་ཤག་མེད་ཙང་། བྱས་ནས་གཞུག་གུ་དེ་ལྷ་ས་ལ་ཡོང་དེ་གའི་སྨན་རྩིས་ཁང་ཨེམ་ཆི་ལ་གཞུག་གུ་ལྷ་སའི་པུ་ལིས་ནང་དུ་ཁོ་རང་ལྷ་ས་འདི་འཛིང་དུས་སྐྱིད་དེ་འདུག་ག་ཞོགས་ཁང་ནང་ལོ་རྒྱུས་ཆ་ཚང་ཤེས། འདིའི་གཞུག་གུ་ཨ་མི་རི་ཀའི་དེ་སློབ་སྦྱོང་བྱས་བྱས་གནམ་གྲུ་ནང་མཆོང་མཁན་ལཱ་སི་ཊི་ཊིམ་བྱས་པ་སྨར་ཁམས་ལ་གཡུག་ཡ་མི་དྲུག་གཡུག་ཁོ་རང་རེད། ཁ་ལ་དུག་ཁྱེར་འགྲོ་ཡ། རྒྱ་མིས་ཁོ་ཚོ་ལཱ་སི་ཊི་བེད་ད་གང་ག་རྫོགས་བེད། རེད་པ། ལན་གྲུ་བཏོན་བྱས་ད་ལན་གྲུ་མ་གཏོགས་མེད་དུས་རྒྱ་མི་རྒྱབ་ལོགས་ནས་གོམས་གཤིས་ཞུས་བྱས་མར་རི་བཙོན་ཁང་ནང་ལོ་20་ཕྱིན། ཧ་ལས་པའི་དཔའ་བོ། ཁོ་རང་ལོ་རྒྱུས་དེ་འདི་ནང་རྦད་ཆ་ཚང་རུ་ཞུས་ཡོད། ད་ངས་ཚིག་བོད་པ་རང་ང་རང་ཚོའི་ག་ཚོད་རེད་མོ་ཌེལ་ག་ཚོད་ཁོ་རང་དཔོན་མ་རེད། དབུ་དྲག་མ་རེད་བ། ཞིང་པ་རེད། སྐྱོ་པོ་རེད་བ། དེ་ལོ་རྒྱུས་དཔེ་ཡག་ངས་དང་པོ་ལ། ཁྱེད་རང་ཚོ་སྦྱིན་བདག་འདི་ག་སྡུག་པོ་བཏང་ཡོད་ག་ཆེན་རེད་པ། བོད་གཞུང་དོན་དག་འཛིན་དགོས་རེད། རྒྱ་མི་ཕྱོགས་ད་ག་ཆེན་འགྲུབ་མེད། རྒན་ལགས་སྐྱག་རྫུན་བཤད་ཀྱི་ཡོད་རེད་ས། འདི་འདྲ་རང་ང་ཚོ་ལྐུགས་པ་མ་རེད་པ་ས་རེད་པ། སྦྱིན་བདག་ཚོ་ག་ཚོད་སྡུག་པོ་ཡོད་ནའི་འདི་འདྲ་ང་ཚོ་མི་བསད་ཀྱི་ཡོད་མ་རེད་ས་རེད་པ། བྱས་ཙང་ཁོ་རང་གི་ལོ་རྒྱུས་འདི་ཆ་ཚང་དེ་ཤ་འདི་འདྲའི་སོ་གཅིག་ན་ཕར་ཚུར་སྤྲད་ཡོད། རྣམ་པ་ཚོ། མཁྱེན་པ་ན་རེད་པ། འདི་ནང་ནས་ང་རའི་ཨ་ད་ག་རེ་བྱས་སོང་ཏོག་ཙམ་ཅིག་ང་རའི་ལོ་རྒྱུས་ཏོག་ཙམ་ཅིག་བཤད་དགོས་པ། གལ་ཆེ་ཤོས་ཅིག་རྒྱ་མི་གུང་ཁྲན་གཅིག་པོ་ང་ཚོ་སྡུག་པོ་བཏང་ཡོད་མ་རེད་པ། འདི་ང་ཚོ་དྲན་པ་གནང་དགོས། ང་ཚོའི་རྒྱལ་རབས་ནང་ལ་ཨིམ་པི་རི་ཡ་ལིསི་ཟེར་བྱ་བ། བཙན་དབང་རིང་ལུགས་འདི་ནང་ལ། རྒྱ་ནག་སྔས་མ་གོང་མ་ཁོང་ཚོ་ནས་བཞིན་རེད་པ། གོ་མིན་ཏང་གི་ཟེར། འདི་ལ། ང་རའི་ཧ་ད་སྤོ་གྷི་རེན་ཕ་དར་བཀྲས་མཐོང་འགྱུར་མེད་རྒྱ་མཚོ་ཟེར་ཁོང་ཚོ་དེ་སྤུ་གུ་ལོ་19་ཡིན་དུས་རྒྱལ་བ་སྐུ་ཕྲེང་13་རྡོ་རྗེ་གླིང་ཕེབས་དུས་དང་བླངས་ཐོན་བྱས་བོད་ལ་ཕར་ཕྱིན་བྱས་རྒྱ་དམག་རྒྱབ་ཡིན་ཟེར་མཁན་དེ་ཁོང་ཚོ་ལྔ་ཡོད་ལས་གཞུང་གི་ལས་བྱེད་ཆུང་ལོ་ཆུང་ཞིག་རྒྱལ་ཁབ་པའི་རྒྱལ་རབས་ནང་ཡོད། ཙང་ཁོ་རང་གཞུག་གུ་འདིར་དམག་རྒྱག་འཇབ་དམག་རྒྱག་ག་བྱས། རྒྱ་མིས་ཏག་ཏག་ཁོང་ཚོ་གཏོར། ཁོང་ཚོ་ཚུར་རྡོ་རྗེ་གླིང་བྲོས་ཡོང་། ཡང་བསྐྱར་ཕར་ཕྱིན། བྱས་ཙང་ཁོང་ཚོའི་གྲས་ལ་གཞུག་གུ་མདའ་དཔོན་གོ་ས་རག་ཁམས་ལ་འཛིང་ཞེ་དྲག་འཛིང་། བྱས་ཙང་ཁོ་རང་ལོ་རྒྱུས་འདི་ད་ང་རང་ཚོ་ཕེ་མི་ལི་ལོ་རྒྱུས་དེ་བཤད་ཡོད། འདི་བཤད་དུས་ག་ཅིག་འདུག་ཟེར་ན། དེ་དུས་ཀྱི་རྒྱལ་རབས་དེ་ཐོན་ཡོང་གི་འདུག་ཨ། ང་ཚོས་སྔས་མ་དང་གོང་མ་དང་གོ་མིན་ཏང་དམག་རྒྱབ། ང་རའི་ནང་མིའི་ལོ་རྒྱུས་དེ་ཚོ་མི་ཚོས་སྐད་ཆ་ཚང་མ་བཤད་ན་ནང་མིའི་ལོ་རྒྱུས་བརྗོད་རོགས། མེ་མོ་ཟེར་མཁན་དེ་ཚོ་ཀློག་དགའ་ཅིག་ར། རྒྱལ་རབས་ཀློག་ཟེར་དུས་ག་ག་ཉོབ་གི་རེད། མི་གཅིག་ལོ་རྒྱུས་རུ་བཤད་ན་ཡང་དགའ་པོ་ཡོད་ར། འདི་གཅིག་བྱས། དེ་ནས་ངའི་ཕ་གི་ལོ་རྒྱུས་འདི་ངའི་ཕ་རྒྱུད་ཡོད་ར། ཕ་རྒྱུད་འདི་འབྲས་ལྗོངས་ནས། བྱས་ནས་ཡར་དེད་ན། འདི་འདན་ཁོག་ནས་ཁོང་ཚོ་དུས་རབས་12ལ་ད་འདི་ཡིག་ཆ་ནང་ཡོད་རེད། ད་ཡང་འདི་ངས་ད་བཤད་པ་འདི་མ་རེད། ད་བོད་པའི་དཔེ་ཆ་ནང་ཡོད་རེད། ཨིན་ཇི་རང་གི་གཞུང་གི་ཡིག་ཆ་ནང་ཡོད་རེད། དུས་རབས་12ལ་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱ་ནག་མར་ཕེབས་དུས་ར་གུབ་ལའི་ཁཱན་དེ་ག་ཕེབས་དུས་ཞབས་ཕྱི་ཁྲིད་གནང་འདན་ཁོག་ནས། གཡོག་པོ་རེད་དོ་དེ་གས། དེ་ཚོ་ཁོ་རང་གི་འདི་ལོ་རྒྱུས་འདི། མི་ཚང་གཅིག་ག་ཚོད་རེད། ང་ཚོ་མི་ཐོག་གཅིག་མ་ཆད་པ་ར་ཕེ་མི་ལི་ཧིས་ཊོ་རི་ཡོད། འདིའི་གནད་འགག་ཅིག་ག་རེ་འདུག་ཟེར་ན། ཁོ་ཚོའི་གྲས་དེ་ཨིན་ཇི་མཉམ་པོ་འབྲེལ་བ་བྱས། འབྲས་ལྗོངས་ཤོར་བའི་ལོ་རྒྱུས་ཆ་ཚང་དེ་ནས་ཐོན་ཡོང་གི་རེད། བྱས་ཙང་ང་ཚོ་ཨིན་ཇིའི་བར་ལ་ང་ཚོར་ག་ཚོད་ན་བཙན་དབང་རྒྱལ་ཁབ་གཉིས་ཀྱི་བར་དུ་ར། གཅིག་རྒྱ་ནག་རེད། གཅིག་དེ་ཨིན་ཇི་རེད་བ། དེ་གཉིས་ཀྱི་མགོ་བདེ་པོ་དང་བཙན་དབང་བར་དུ་དེ་ང་རང་ཚོ་དཀའ་ལས་ཡོད་པ་དེ་བྱས་ཙང་ཨིན་ཇི་དེ་བསྟེན་དགོས་རེད་བ། བྱས་ཙང་ཨིན་ཇིས་བོད་པའི་ཐོག་གྱོང་སྟེར་ཡ་གཅིག་འབྲས་ལྗོངས་ཟ་སྟངས་དང་དེ་ཚོ་རེད་བོད་ནང་། བྱས་འདིའི་ལོ་རྒྱུས་དེ་ཆ་ཚང་ངའི་ཕ་རྒྱུད་ཐོག་ནས་ག་ཚོད་རེད་ཐོན་ཡོང་གི་འདུག་པ། བྱས་འདི་ཡོད། དང་པོ་ནས་རྫོགས་ཡག་ཁེ་མེད། དངོས་གནས་ཆུ་ངས་ཆ་ཚང་ཞུས་ན་ཁྱེད་རང་ཚོ་ཞུ་བ་ད་ཁོས་བཤད་ཚར་སོང་། ང་ཉོ་གི་མེད་སོང་མ་སོང་ཨ་ཞུ་བ་དེ་འདི་དོན་ལ། བྱས་ཙང་ད་འདི་ལོ་རྒྱུས་འདི་འདུག་བཞག་རྣམ་པ་ཚོ་ངས་འདི་བསམ་གི་དྲི་བ་འདི་དྲིས་ན་ཡོད་ན་ཞུ་གི་འདུག་ག་དུས་ཡིན་ནའི་རེད་པ། ཆུ་བཞི་སྒང་དྲུག་གནས་ཚུལ་ཡིན་ན་གློག་གི་གནས་ཚུལ་ཡིན་ན་ང་ཡང་གློག་ཏུ་ཕྱིན་ཡོད་ཟེར་ན་ང་རང་ལོ་རྒྱུས་བྲིས་ཡོད་པ་དེ་ན། ཡང་ང་དེ་གི་ངས་སྐད་ཆ་དྲང་པོ་བཤད་ན་རྒྱུན་རང་ང་ཞི་མོ་འདྲ་བྱས་ཀྱི་དཔའ་བོ་དོན་མི་ཟིག་མེད་ད་པ། ཕྱིན་པའི་ནི་འདི་སྐབས་དེ་དམག་ཞི་མོ་འདྲ་རྒྱབ་མཁན་དེ་མི་བྱས་ནས་སྡུག་གུ་དཀའ་ལས་མྱངས་དགོས་ཟེར་ཀུན་སྤྱོད་མྱངས་ཅིག་པ། ང་ཚོ་རྒྱ་གར་ནང་སྤུ་གུ་སོབ་སོབ་པ། ས་མཐོ་པོ་18 19,000 feet དེ་ཁྱི་དེ་དཀོན་མཆོག་གསུམ་མེ་མདའ་འདི་རྒྱལ་ཆང་ཟེར་ན་ལྗིད་པོ་རེད་ད། ཨིན་ཇི་12་pounds མེད་འགྲོ་དཀོན་མཆོག་པ། མདའ་200 300་ཁྱི་hand grenade དེ་འདྲའི་700་ཁྱི། ང་རང་དེ་དུས་དགེ་རྒན་ཡིན་ག་ཟེར་ན་ང་རྒྱ་གར་ནས་སླེབས་པ། གཞོན་ནུ་ལྷན་ཚོགས་སྐུ་ཚབ་རེད་ང་དེ་དུས་རེད་པ། ང་ལ་ལན་གྲུ་བྱས་སྤྲད་བྱུང་། དང་པོ་དེ་ད་སྐྱིད་པོ་ཞུ་ཞུ་ཞུ་བ་ལན་གྲུ་ལས་ལྗིད་ཁོག་ལེན་ཐག་ཏུ་མ་རེད་པ། ཨེ་ནི་འདི་ག་ནས་རྡོག་ཁྲེས་ཁྱི་ལྟོ་ཆས་ཁྱི་རེད་པ། རྩམ་པ་ཁྱི་དཀོན་མཆོག་ཐོར་ཡ་རེད། ལག་ཐོགས་པ་དེ་ཚོར་འདུག་དུས་ད་གོམ་པ་ལྔ་བཅུ་བརྒྱབ་པ་རེད་པ། བཅུ་སྙིང་འདི་ཡོད་རེད། ད་དཀོན་མཆོག་ཚ་སོ་ཡ་རེད། ད་ཁྱེད་ལོ་ཆུང་ཆུང་ཡིན་ག་ཡིན་ན་ཡང་། ག་ཚོད་སྡུག་མྱངས་ནས་སང་ཉིན་གནངས་ཉིན་ཡང་འདི་བྱེད་ཀྱི་འདུག་ཨ། You get better. ན་ད་དེ་དུས་བློ་ལ་ཡོད་མཁན་ཡང་ད་ང་རང་ཚོའི་འདི་དམག་དཔོན་ཆེ་ཤོས་ལོ་ཆུང་ཆུང་སྒང་ལ་བཞག་ཁམས་བེད་ལི་ཐང་ནས་འཛིང་བྱས་དུས་ཞུ་བ་རྒྱུན་རིང་པོ་འཛིང་མི་འདུག་ཧ་ལས་པ་ཊེ་ནིང་ཨ་མི་རི་ཀའི་ཊེ་ནིང་དང་པོའི་གྲས། ཨ་ནི། གཞུག་གུ་ནེ་པ་ལི་སྒོ་བརྒྱབ་ནས་ཡོད་ཟེར་དུས་ད་ནེ་པ་ལི་གི་དེ་དུས་Special Forces དེ་དང་། ཁོ་ཚོས་སྒོ་བརྒྱབ་ཟེར་ཏེ་ང་ཚོ་མི་བཀག་མ་བརྒྱབ་དེ་དུས་ཁོ་རང་གི་རྒན་འོང་དུས་ལྟ་དེ་ཁོ་རང་མེ་མདའ་འབུ་ར་བཅོས། ཁྱེད་ཀྱིས་ཡར་མཆོངས་སོང་ས་དཀོན་མཆོག་གསུམ་ནེ་པ་ལི་ཡོད་ས་ཁོ་རང་ཡར་ལ་ལྟ་དེ་ཡར་བཏང་། ཡིན་ནའི་མེ་མདའ་མང་པོ་བརྒྱབ་ནས་ཁ་ཤས་བཏང་ཡོད་ཁོས་ཕོག་རྒན་ལ་ཕོག་འདུག་མ་ཤག་དཀོན་མཆོག་དཔའ་བོ་ཟེར་མཁན་དེ་ཚོར་དཔའ་བོ་ཟེར་གི་རེད་བ། རྒན་ཡང་རྙོག་དྲ་ཚ་ཚ་ཡོད་རེད་ཟེར་ཡོད་རེད། སྤྲོ་ཐུང་ཐུང་རེད་བ། ཉི་མ་ཨ་མི་རི་ཀ་ཉི་མ་ཁྱོད་ཆེན་མ་ཨ་མི་རི་ཀ་རྒྱབ་རེ་རྒྱག་མཁན་རེད། ང་ཡང་ཉི་ཨོ་ཙི། གང་ཟེར་ང་མཉམ་དུ་རྒན་མཉམ་དུ་ཞེ་དྲག་འགྲོ་དགོས་གང་ཟེར་ན་ནེ་པ་ལི་སྐད་ཨིན་ཇི་སྐད་རྒྱག་མཁན་ང་ཡི་གེ་མ་ང་མ་གཏོགས་ཡོད་མ་ང་ད་བཀྲ་ཤིས་ལགས་ཟེར་མཁན་ཞིག་ཡོད། སྐད་སྒྱུར་ཞིག་དགོས་པ་རེད་བ། རྒན་མཉམ་དུ་ལྟ་བར་འགྲོ་རེད། ད་མི་མཉམ་དུ་འགྲོ་ཕྱིན་ད་ཉང་ཉང་དེ་རེད་ཁོ་རང་འདི་རེད། བརྟན་པོ་ཞེ་པོ་བྱེད་དགོས་ང་རེད། མར་ཆི་མང་ཆེ་ནའིཊ་མར་ཆི་ཞིག་མཚན་ལ་འགྲོ་རེད། ད་མཚན་ལ་འགྲོ་ཡ་འདི་གི་འདུག་གི་ཅང་། ཁོ་རང་བྱས་ན་མི་འདི་འདྲས་ད་ང་ཚོ་ངལ་གསོ་རེ་རྒྱབ་དུས་ཙང་རྒན། ཨ་རག་དགོང་དག་ཏོག་ཙམ་འཐུང་གཉིད་ཁུག་ཡ་ཁག་པོ་འདུག་ཁོ་རང་། ཅིག་འཐུང་ཅིག་རྩ་དེ་ཨ་རག་བཞག་དུག་ལོག་དེ་ཚོ་ག་དུག་ལོག་ཕུད་མ་ད། ངའི་རྐང་པ་འཁྲུད་རེད་བ། ཨུམ་སུ་གསར་པ་ཅིག་གོན། ཡང་བསྐྱར་བུཊ་དེ་གོན། ཨེ་ནི་ཉལ་གི་རེད། ཉལ་ཆས་གྱོན་བྱས་ཆ་ཚང་གོན་བྱས་ལས་འབྲུ་དེ་བཏགས། མེ་མདའ་རིང་མདའ་དེ་ཟུར་དེ་བཞག་ཉལ་ཆས་ག་གཅིག་རྒྱོབ་ན་ལམ་སང་རྒྱབ་ཆོག་ཆོག་འུ་བ། མི་འདི་འདྲས་རེད་དཀོན་མཆོག་ཨེ་ནི་ང་ཚོ་སྐད་ཆ་རེ་བཤད་དུས་ཁོ་རང་ཅིག་ཐ་མག་ད་ཐེངས་མ་བྱས་ན་ང་ཚོས་འཐེན་དུས་དུ་བ་ཅིག་ཡོད་ས་ཅིག་ཁམས་པས་དུ་བ་ཟེར་གི་འདུག་ཐ་མག་ཁོ་རང་དུ་བ་ཅིག་ཁ་རྒྱན་སྤྲད། ཨེ་སྐད་ཆ་ཅིག་རེད། རྡ་རམ་ས་ལ་ལ་ཁྱོད་སྡོད་ཁ་འདི་བུ་མོ་དེ་ཚོ་ག་འདྲ་ཡོད། ཡ་དཔེ་ཡག་པོ་རྒན་དཀོན་མཆོག་ཧ་ལས་རྗེས་མ་ང་ངོ་སྤྲོད་བྱེད་པ་དང་ང་ཡིན་འདི་ཡིན་རྒན་ཁྱེད་རང་མ་ཕེབས་དུས་ཨེ་ཁྱེད་རྒྱལ་བ་རིན་པོ་ཆེ་སྐུ་མདུན་རྗེ་བཙུན་པདྨ་ལགས་ངོ་ཤེས་ཀྱི་ཡོད་རེད་བ། ཨེ་ནི་ངས་ངོ་ཤེས་མི་རྒན་ག་འདྲ་ཡོད། ཞེ་དྲག་ཡག་པོ་རེད་ཟེར། རེད་ཕྲུ་གུ་རེད་པས་ཟེར། འདི་འདྲ་མ་རེད། ད་ག་རང་རེད་མི་རེད་བ་གཉིས་བྱས་རེད་བ། ཁོ་རང་ཡིན་ན་ཆང་ས་རེ་རྒྱབ་འདི་ག་གེ་བྱུང་ཡོད་མ་རེད། ལའིཕ་ནང་རེད་བ། ཨོ་པོར་ཅུ་ནི་ཊི། དེ་ད་ངས་ཡང་དེ་ཚོ་ལོ་རྒྱུས་དེ་ཚོ་གང་ག་དཔའ་བོ་ཟེར་དུས་སངས་རྒྱས་སུ་གཟིགས་མེད་ད་རེད་བ། ང་ཚོ་གཅིག་པ་རེད། བྱས་ནས་ཁོ་ཚོ་ང་ཚོ་ཁྱད་པར་ག་རེ་ཡོད་ཟེར་ན་ཁོ་ཚོ་ཐག་བཅད་ནས་ལས་ཀ་ཅིག་དུས་ཚོད་ཅིག་སླེབས་དུས་བི་ཌི་སའིཌ་བྱས་ནས་བྱེད་ཐུབ་དགོས། དེ་དང་དེ་ཁོ་ཚོའི་དོན་དག་ལ་ངས་དེ་ཚོ་མི་ཚོ་གཅིག་བརྗེད་པ་ཡིན་ན་ཕངས་ཡག་ལ། དེ་འདྲའི་དཔའ་བོ་དེ་འདྲ་མང་པོ་མི་མང་པོའི་ལོ་རྒྱུས་རྒྱལ་རབས་ནང་ཡོད་མ་རེད་བ། བྱས་ཙང་ང་ཚོའི་ནང་ཡོད་པ་དེ་ང་ཚོ་སྤོབས་པ་བྱེད་དགོས་ཡ་རེད་བ། རྩ་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེབ་འདིའི་ནང་ལ་ཁོང་ཚོའི་ལོ་རྒྱུས་དེ་གང་ཐུབ་ཐུབ་ཅིག་ངས་པར་མང་པོ་ཅིག་རུབ་ཡོད་རེད་བ། འདི་ནམ་རྒྱུན་ཡིན་ན་འདི་འདྲའི་དེབ་དེ་ཚོ་མང་ཆེ་བོད་ཀྱི་དེབ་དེ་ཚོ་ནང་ལ་མི་གནད་འགག་ཆེ་ཆེ་གཅིག་པོ་པར་ཡོད་རེད་བ། ཁ་གསལ་ཡོང་བ་མང་ཆེ་པར་རག་ཡོད་མ་རེད་བ། འདི་ནང་ཡང་ངས་གནད་འགག་ཆེན་པོ་གཅིག་པོ་མེད་པ་བྱས་རེད་བ། འདི་ལྟར་གཡུ་རུ་བོད་དང་སྨར་ཁམས་ཕུར་པ་བོད་ཟེར་མཁན་དེ་གཅིག་པོ་མེད་པ་བྱས། ཁོ་ཚོ་ཆུང་བ་དེ་ཚོ་ག་གེ་པར་ཡོད་རེད་བ། ཁམས་པའི་ནང་ལ་ཡིན་ནའི་ཆུ་བཞི་སྒང་དྲུག་དམག་དཔོན་དེ་ཚོ་ཆུ་བཞི་སྒང་དྲུག་ནང་ལ་དེ་གནད་འགག་ཆེ་དེ་ཚོ་ག་གེ་བྱས་ཙང་འདི་ཚོའི་ནང་འདི་ཆ་ཚང་རུ་བརྗོད། དེ་རྣམ་པ་ཚོ་ལ་ད་ང་ཚོ་རྙོག་དྲ་ཅིག་ག་རེ་ཡོད་ཟེར་ན། ཁ་སང་ཁོ་ཚོས་དེབ་ཡར་བསྣམས་ཐུབ་ཀྱི་རེད་གསུངས་ཀྱི་ཡོད་རེད་བ། ང་ལ་དེ་སྐད་ཆ་དྲང་པོ་བཤད་ན་དེ་དུས་རྫོགས་ཤག་ནིའུ་ཡོག་དང་ག་ས་ག་ནས་ཡིན། ཁྱེད་གཞུག་གུ་ང་ཚོ་ཡང་བསྐྱར་ཅིག་ང་ཚོ་རེ་ཌི་བྱེད་ཀྱི་ཡིན། ཡང་བྱས་འདི་ངས་འདི་གཞུག་གུ་ལ་འདི་ངས་ནས་ཡང་འདི་སྐད་ཆ་བཤད་བྱས་ད་ཨིན་གྷི་ལོ་བལ་རའིཊ་སི་དེ་ཁོ་ཚོ་བྱས་ཙང་འཛམ་བུ་གླིང་ལ་བཀྲམ་ཡག་དེ་ད་འགོ་བཙུགས་པ་ཡིན་རེད་བ། འདི་ངས་ཏོག་ཙམ་རྙོག་དྲ་བྱུང་ང་དང་པབ་ལི་ཤར་ཁོ་ཚོ་བར་དུ་རེད། བྱས་ཙང་ཁོ་ཚོས་དང་པོ་དེ་དྲིལ་བསྒྲགས་ལུགས་ཨེ་མ་ཛོན་ཅིག་དང་ཨ་ནི་དེབ་བཏོན་ལམ་སང་ཐུག་ཡོད་རེད། བྱས་ཙང་ང་ཚོ་རྒྱ་གར་ནང་པར་བརྒྱབ་ཡོད་རེད། བྱས་ཙང་གཞུག་གུ་དེ་འདི་ཆ་ཚང་བཏོན་ཡག་ཅིག་གི་རེ་བ་བཅོལ། རྣམ་པ་ཚོ་གང་ག་དེ་དུས་ཅིག་གཟིགས་པ་ཡིན་ན། ད་ལྟ་ཅིག་བོད་པའི་ནང་ལ་རྒྱ་གར་ནང་ལ་ད་ཞེ་དྲག་འགྲོ་གི། བོད་པ་ཚོས་ཞེ་དྲག་ཉོ་གི། མ་ཇུ་ཊི་ལ་ད་ག་ལས་ཉོས་རྗེས་ཚུར་ཁོང་ཚོ་སོ་སོ་པར་འདི་དེབ་མཉམ་ལ་པར་བརྒྱབ་ནས་ང་ཚོ་བསྐུར་ཡོང་ངས་ཞེ་དྲག་འདུག་ཉོས་ཡོད་ད་ཟེར་རེད་བ། ཁོ་རང་འདི་ཐོག་ཚོགས་འདུ་ཚོགས་གྲོས་གླེང་བྱས་ཞེ་དྲག་བྱས་ཤག་མང་པོ་ལོ་ཆུང་བ་དེ་ཚོ་ཡིན་ན་རེད། ད་འདི་ང་སེམས་པ་འདི་དགའ་པོ་ཞེ་དྲག་བྱུང་། ད་འདུག་བྱས་འདི་ཨིན་ཇིའི་ནང་ཡོད། བྱས་ན་འདི་པྲོ་ཇེཀ་བཙུགས་བྱས་འདི་ག་སོ་ཡ། བོད་སྐད་ནང་བསྒྱུར་ཡ་དེ་ང་ཚོ་གང་མགྱོགས་མགྱོགས་ཤིག་ང་ཚོ་བཀའ་མོལ་ཅིག་བྱུང་ཁ་སང་། དེ་འདི་འདྲའི་ཅིག་ཡོད། བྱས་འདིའི་གཞུག་གུ་འདི་ཚོའི་ཐོག་ལ་བཀའ་འདྲི་གནང་ཡ་འདི་ཡོད་ན་འདིའི་ནང་ལ་ཡང་འདི་ལོ་རྒྱུས་འདུག་བྱས་ཙང་འདི་གཞུག་གུ་གནང་རོགས་གནང་རེད་པ། ཨེ་ཐུགས་རྗེ་ཆེ་གནང་། མཁན་འཇམ་དབྱངས་ནོར་བུ་ལགས་ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་ང་ཚོ་སྐར་མ་10་དང་15་བར་གསེང་བྱས། འདི་ན་བག་ལེབ་དང་ཇ་དང་ཟ་ཡ་ཙག་གི་ཙིག་གི་ཡོད་རེད། འདི་བྱས་ནས་འདི་རྗེས་ལ་དྲི་བ་དྲིས་ལན་གྱི་ལས་རིམ་དེ་ཡིན། Thank you so much, Jamyang Norbu la. Next, we will have a 20-minute break and treat yourself to refreshments.